ཡིན་གཅིག་ཅིག་ཕུལ་བ་ཆ་བཞག་ཨ་ནི་ཡིན་གཅིག་ཕུལ་ཚར་དུས་དུའང་ང་ཚོ་དགའ་ཚོར་ཞེ་པོ་ཅིག་ད་དེ་རིང་ཡག་པོ་ཞེ་པོ་བྱུང་སོང་། ཡིན་གཅིག་ཡག་པོ་ཞེ་པོ་ཅིག་ཕུལ་ཡག་རག་སོང་བསམ་བསམ། ཏིང་དེ་ཚོ་ཕར་གཙང་མ་ཡག་པོ་ཅིག་ཕར་བཟོས། གཙང་ཀོག་རེ་བྱས། ཆུ་དེ་དཔེ་ཅིག་བཙོག་པ་དེ་འདྲ་མ་འདྲེས་པ་བྱས། ཁ་ཕྲུ་ལག་བཤེར་དེ་གས་བྱས་རྗེས་ཡིན་གཅིག་གཙང་མ་ཡག་པོ་ཞེ་པོ་ཅིག་ཕུལ་ཡག་རག་སོང་། སང་ཉིན་དེ་འདྲ་ཞིག་ཕུལ་ཡག་ཡོང་ཤོག་བསམ། ཡིན་གཅིག་ཕུལ་བའི་སྒང་ལ་སེམས་ཀྱི་ནང་ལ་ཡང་དགའ་ཚོར་དེ་ཤུགས་ཆེན་པོ་ཞེ་པོ་ཅིག་འཁྱེར་ནས། དེ་འདྲ་ཅིག་གི་ཐོག་ནས་ང་ཚོས་དགེ་བ་ཅིག་བསགས་པ་ཡིན་ན། ད་གིན་ཡིན་གཅིག་ཕུལ་བའི་དགེ་ཚོགས་སྒང་ལ་ཡང་ད་དུང་དགའ་ཚོར་སྒོམ་ཙང་དགེ་བ་ཡང་རླབས་ཆེར་ཕྱིན་པ་རེད། ད་གིན་ཞོགས་པའི་དགའ་ཚོར་སྒོམ་པ་ཙམ་དུ་མ་ཟད་པར་དོ་དགོང་མར་ཉལ་ཁ་ལ་མའི་ཁ་ཐུག་ལ་དགའ་ཚོར་སྒོམ་བསྡད་པ་ཡིན་ན་དགེ་བ་དེ་ཡང་རླབས་ཆེར་ཆེར་ཆེར་འགྲོ་གི་ཡོད་རེད། ད་དེ་ང་ཚོ་གང་ག་ལ་འདུག་བཤད་ཆོག་གི་ཡོད་ད། དཔེར་ན་ཡག་སོང་ངོས་ནས་ཆ་མཚོན་པ་ཡིན་ན་ལས། ང་ཚོས་ཡག་པོ་བྱས་ཤོད་དེ་ལ་ཡང་དགའ་ཚོར་སྒོམ་པ་ཡིན་ན་ཡག་པོ་དེ་ཡང་རླབས་ཆེར་གཏོང་ཐུབ་ཡ་གཅིག་དང་གྲ་རྒྱས་གཏོང་ཐུབ་ཡ་གཅིག་ཡོང་གི་འདུག་ག། སྡུག་སོང་ངོས་ནས་བསམ་བློ་བཏང་པ་ཡིན་ན་ལས་ང་ཚོས་དགའ་ཚོར་སྒོམ་གྱི་དེ་སྟོབས་ཆེར་འགྲོ་གི་ཡོད་ད། དཔེར་ན་ད་རང་ཞོགས་པས་མི་ལ་ཡང་དཔེ་དོན་ཞིག་བརྒྱབ་པ་ཆ་བཞག་ཁ་ངན་ཞིག་བརྒྱབ་པ་ཆ་བཞག་ཁ་ངན་རྒྱབ་ཤོད་དེ་ངས་ནོར་སོང་དགོངས་དག་ཐུགས་བདེན་བསམ་བསམ་གྱི་བསམ་བློ་གཏོང་རྒྱུ་ཕར་བཞག་རྗེས། དེ་རིང་ཡག་པོ་ཞེ་པོ་ཅིག་ཕན་པོ་ཅིག་ལབ་ཡ་རག་བྱུང་སོང་ས། དེ་འདྲའི་གི་ཐོག་ནས་སེམས་ནང་ལ་དགའ་ཚོར་ཞེ་པོ་ཅིག་སྒོམ་གྱི་བསྡད་པ་ཡིན་ན། སྡིག་པ་འདི་ལྡབ་རེ་རེ་རེ་བྱས་ནས་ཡར་ཡར་ཡར་འཕར་འགྲོ་གི་ཡོད་རེད། སྡིག་པ་ལས་ད་ག་ནང་བཞིན་དང་འཕེལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་ཁ་སང་ང་ཚོ་བཤད་སོང་ང་། དེ་རིང་ཉི་མའི་གུང་ལ་ཡང་སྡིག་པ་ཅིག་ང་ཚོས་བསགས་ཤོད་ན་ད་དོ་ག་རེ་ཡིན་ནའི་འགྲིག་གི་རེད། དཔེར་ན་མི་ལ་དཔེ་དོན་རྒྱབ་ཤོད་ཀྱི་སྡིག་པ་ཡིན་ནའི་འགྲིག་གི་འདུག་མིའི་སེམས་དཀྲུག་ཤོད་ཀྱི་སྡིག་པ་ཡིན་ནའི་འགྲིག་གི་འདུག་ཡང་ན་ནམ་རྒྱུན་ངན་པ་ཅིག་བྱས་བྱས་དེ་འདྲའི་གི་ཐོག་ནས་སྡིག་པ་ཡིན་ནའི་འགྲིག་གི་འདུག་ཡང་ན་དོ་བ་མི་ལ་ཁ་བཏང་ནས་ཞབས་ཞོ་བཟོས། མིང་ཆད་བཟོས། ཅིག་ལབ་རྒྱུ་གླེང་རྒྱུ་རུ་ཅིག་བཟོས་བྱས། དེ་འདྲའི་གི་ཐོག་ནས་བསགས་ཤོད་ཀྱི་སྡིག་པ་ཡིན་ན་ཡང་། དོ་དགོང་དག་མར་ཉལ་ཁ་ལ་མའི་ཁ་ཐུག་ལ་ཕྱག་21གི་སུ་འདྲ་འདྲ། མ་ཎི་དམིགས་བརྩེ་མའི་སུ་འདྲ་དང་ལྟུང་བཤགས་སུ་འདྲ། དེ་འདྲའི་ག་གེ་ཅིག་མེད་པ་བྱས་བྱས་ང་ཚོས་མར་ཉལ་གྱི་བསྡད་པ་ཡིན་ན། ཉི་མ་གཅིག་ཕར་ཕྱིན་རྗེས་སང་ཉིན་ཉི་མ་ཚུར་ཤར་ཡོང་པའི་ཁ་ཐུག་སླེབས་དུས་དུ་ཁྱེད་རང་ཁ་སང་བསགས་ཤོད་ཀྱི་སྡིག་པ་གཅིག་འདི་ག་ཚད་ཆགས་འདུག་ཟེར་གཉིས་ཆགས་འདུག་རེད། ཞག་པོ་ཕྱིན་པ་ནི་ཆེར་ཆེར་འགྲོ་གི་ཡོད་ད། ད་དེ་ནས་ད་དུང་བཤགས་སྡོམ་མ་བྱས་པ་བྱས་རྗེས་ཞག་པོ་གཅིག་ཕྱིན་སོང་ན་བཞི་ཆགས་པ་རེད། དེ་ནས་བཤགས་སྡོམ་མ་བྱས་པ་བྱས་ཞག་པོ་གཅིག་ཕྱིན་པ་ནི་བརྒྱད་ཆགས་པ། ད་དུ་ལྡབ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 ་ཡར་འཕར་འགྲོ་གི་ཡོད་རེད། ད་དེ་ང་ཚོ་ཡིད་མ་ཆེས་པ་རྩ་བ་ཉིད་ནས་བྱེད་ཡག་ཁོ་རང་ཡོད་མ་རེད། ད་ང་ཚོ་ཡིད་ཆེས་དགོས་ཅིག་རེད། ཡིད་མ་ཆེས་པ་བྱེད་ཡག་རྩ་བ་ཉིད་ནས་ཡོད་མ། དཔེར་ན་ཕྱིའི་རྒྱུ་འབྲས་ཅིག་ངས་ད་གིན་ཞུས་ཡིན་པ། ཞིང་ཁ་བཏབ་ཡག་ད་ཅིག་དུ་བ་ལས་འཕེལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེར་ན་བེའུ་ཨ་མ་གཅིག་གིས་ཁོའི་སྒམ་ཚང་དེ་བེའུ་ཁོག་ལྔ་ཙམ་དྲུག་ཙམ་བདུན་བརྒྱད་བཞག་དེ་འདྲ་ཡོང་གི་འདུག་ག། བེའུ་ཨ་མ་དེ་ཡག་པོ་ཞེ་པོ་ཅིག་ཡོད། དེའི་བེའུ་ཁོག་བདུན་ཙམ་བཞག་རེད་བྱས་བྱས། དེའི་བེའུ་ཁོག་བདུན་བཞག་ཤོག་ད་བྱས་བྱས། སྒམ་ཚང་བདུན་ཙམ་ཡོད་ཟེར་ནས་ང་ཚོ་ནམ་རྒྱུན་བཤད་སྡོད་ཡག་འདྲ་ཡོང་བསྡད་ཀྱི་ཡོད་རེད་པ། ཁོ་རྒྱུ་གཅིག་ལས་ཡོད་མ་རེད། འབྲས་བུ་མང་པོ་ཞེ་དྲག་སྐྱེ་ཆོག་གི་རེད། རྒྱུ་གཅིག་གིས་འབྲས་བུ་མང་པོ་ཞེ་དྲག་སྐྱེ་ཆོག་གི་རེད། འོ་དེ་འདྲ་རེད། དེ་སོང་ད་དེ་ལས་འཕེལ་ཆེ་བ་ཟེར། དེ་དོན་ཚན་གཉིས་པ་དེ་ཡིན་ད། དེ་ཁྱེད་རྣམ་པས་དཔྱད་ཡིག་ངེས་པ་གནང་རྒྱུ་བྱས། ལས་འཕེལ་ཆེ་བ་ཟེར་དེ་དེ་བྱས། དེ་ནས་ང་ཚོ་དོན་ཚན་གསུམ་པ་དེ་ག་རེ་ཟེར་དུས་དུའང་ལས་མ་བྱས་པ་དང་མི་བྱེད་པ་ཟེར་དེ་རེད། ད་ང་ཚོ་དོན་དག་ཡག་གི་ངོས་ནས་སྐད་ཆ་བཤད་བྱས་ཤོད་མཁན་ཡིན་ན་ཡང་འདྲ། སྡུག་སུ་ངོས་ནས་སྐད་ཆ་བཤད་མཁན་ཡིན་ན་ཡང་འདྲ། ལས་མ་བྱས་པ་ལ་ཡང་རྩ་བ་ཉིད་ནས་ཐུག་ཡག་པོ་ཡོད་མ་རེད། ཡིན་གཅིག་མིན་གཅིག་གི་སྔར་བསགས་ཤོད་ཀྱི་ལས་དེ་དང་ཐུག་པ་ཞིག་དགོས་བསྡད་ཀྱི་ཡོད། ལས་མ་བསགས་པ་ལ་ཡང་འབྲས་བུ་བཟང་པོ་ཞིག་སྨིན་ཡག་ཅིག་ང་ཚོ་རྩ་བ་ཉིད་ནས་ཡོད་མ་རེད། ད་ལྟོས་ཨ་འདུག་ཟིན་ད། ལས་མ་བྱས་པ་དང་མི་བྱེད་པ་ཟེར་གཅིག་ཡོད་རེད། ཡག་ས་ངོས་ནས་ཆ་མཚོན་པ་ཡིན་ན་ལས་སོ་སོ་ལ་ཡང་བདེ་སྐྱིད་སྙན་གསུམ་གྱི་སུ་དང་ག་འདྲས་ཅིག་ཡོང་གི་ཡོད་ན་ལས་སྐྱེ་བ་སྔ་མ་བསགས་ཤོད་ཀྱི་ལས་ཅིག་གི་འབྲས་བུ་ཆགས་བསྡད་ཀྱི་ཡོད་རེད། སྡུག་སུ་ངོས་ནས་ཆ་མཚོན་པ་ཡིན་ན་ལས་སོ་སོ་ལ་ཡང་བཀྲ་མ་ཤིས་པ། ནད་ན་ཚ། ཁ་ཆག་སྣ་རལ། མི་ཤི་རྐྱེན་ཆག་དགེ་བ་བར་ཆད། ཁྱིམ་ཚང་ནང་ལམ་འགྲོ་མ་རྒྱུག་པའི་སུ་དང་ག་འདྲས་ཅིག་འཕྲད་ཀྱི་འདུག་ན་ལས་ཡང་མིན་ན་སྐྱེ་བ་སྔ་མ་བསགས་ཤོད་རེད། ཡང་མིན་ན་ཚེ་སྟོད་བསགས་ཤོད་རེད། ཡང་མིན་ན་ད་ཉིན་ཤི་ཉིན་བསགས་འགྱོ་རེད། གང་ལྟར་ལས་མ་བྱས་པ་གཅིག་ལ་ཡང་འབྲས་བུ་འདི་སྨིན་པ་རེད་ཟེར་འདྲ་དེ་འདྲ་རྩ་བ་ཉིད་ནས་བཤད་ཤེས་ཀྱི་མ་རེད། དེ་སོགས་ད་ང་ཚོའི་དོན་ཚན་གསུམ་པ་དེ་ས་བཅད་དེ་མིང་ལ་ཡང་ག་རེ་བཤད་བསྡད་ཡོད་ཟེར་ན། ལས་མ་བྱས་པ་དང་མི་འཕྲད་པ་ཟེར། སོ་སོ་ཁྱིམ་ཚང་ནང་ལ་ཡང་ཡག་པོ་ཞེ་པོ་ཅིག་དཔེ་ད་ད་ལོ་དཔེ་ཅིག་ལོ་ལེགས་ཡག་པོ་བྱུང་། སེམས་ཅན་ཁ་དག་པོ་བྱུང་། མི་ཤི་རྐྱེན་ཆག་མ་བྱུང་བ་བྱས། ཁྱིམ་ཚང་ནང་ལ་ཡོང་འབབ་ཅིག་ཨོ་ཙམ་ཅིག་བྱུང་། ཨ་ནི་སྤུ་གུ་སློབ་སྦྱོང་རེད་གང་ས་གང་ནས་ཡག་པོ་ཅིག་ཡོང་གི་འདུག་ན་དེ་སྐྱེ་བ་སྔ་མ་བསགས་ཤོད་ཀྱི་ལས་དགེ་བའི་འབྲས་བུ་ཆགས་བསྡད་ཀྱི་རེད། ཡང་མིན་ན་ང་ཚོ་ཆུང་དུས་བར་དུ་ལ་ཆགས་བསྡད་ཀྱི་ལས་དགེ་བའི་འབྲས་བུ། ཡང་མིན་ན་ད་ཉིན་ཤི་བསགས་ཤོད་ཀྱི་ལས་དགེ་བའི་འབྲས་བུ་ཆགས་བསྡད་ཀྱི་རེད། གང་ལྟར་ཁོའི་རྒྱུ་ཅིག་ང་ཚོས་བསགས་ཤོད། ད་ཁོ་ད་ལྟ་འབྲས་བུ་ཡག་པོ་སྨིན་སྟངས་དེ་ལ་བལྟས་ཡོང་དུས་དོ་རྒྱུ་སྡུག་ཅག་ཅིག་མེད་པ་དེ་ཁོ་ཐག་གཙང་མ་བཅད་ཆོག་གི་ཡོད་རེད་པ། རྒྱུ་ཡག་པོ་ཅིག་བསགས་ཤེས་ཀྱི་ཡིན་པ་དེ་གསལ་པོ་ཞེ་དྲག་ཆགས་ཚར། དེ་སོང་ཙང་འབྲས་བུ་ཡག་ག་ཕུན་སུམ་ཚོགས་པ་བཀྲ་ཤིས་པ་ལོ་ལེགས་པ་དཔེ་ཡག་པོ་ཡིན་ཚད་ལོ་གང་ག་རྒྱུ་དགེ་བ་བསགས་པ་ལ་བརྟེན་ནས་བྱུང་གི་ཡོད་ཅིག་ཆགས་བསྡད་ཀྱི་ཡོད་རེད། རྒྱུ་དགེ་བ་མ་བསགས་པ་ཅིག་ལ་ཡང་འབྲས་བུ་ཡག་པོ་དེ་འཕྲད་ཡ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་ལྟར་དེ་གཅིག་རེད། ད་སྐབས་རེ་སྐབས་རེ་ང་ཚོ་ཁྱིམ་ཚང་ནང་ལ་ཡང་ཟ་རྒྱུ་འཐུང་རྒྱུ་ཐོག་ནས་འདང་ལ་མ་འདང་གི་གནས་ཚུལ་གྱི་སུ་འདྲ་ད། གང་ལ་ཞིག་ཁྱིམ་ཚང་ནང་ལ་ཡང་འཆམ་ལ་མ་འཆམ་གྱི་གནས་ཚུལ་གྱི་སུ་འདྲ་ད། ཡང་ཁྱིམ་ཚང་ནང་ལ་ཡང་ཟ་རྒྱུ་འཐུང་རྒྱུ་འདང་ལ་མ་འདང་གི་གནས་ཚུལ་ཡོད་མ་རེད། འཆམ་མ་འཆམ་གྱི་གནས་ཚུལ་ཡོད་མ་རེད་དེ། ཡང་ན་ཚ་གི་དཀའ་ངལ་དེ་འདྲ་འཕྲད་ཡོང་གི་སུ་བྱས་ནས། ཡང་ན་ཚ་དཀའ་ངལ་སུ་ནས་འདྲ་མ་འདྲ་ཡོད་མ་རེད་དེ། སྤུ་གུ་དེ་སློབ་སྦྱོང་རེད། ཁ་ལ་ཉན་ལ་མ་ཉན་རེད། ལས་ཀ་ལ་ལོ་འགྲོ་མ་འགྲོ་དེ་འདྲའི་གི་ཐོག་ནས་ཅིག་རྙོག་དྲ་ཅིག་བཟོས་ཡོང་གི་དེ་ནས། གང་ལྟར་ང་ཚོས་རེ་བ་བརྒྱབ་པ་ནང་བཞིན་བྱས་ནས་མ་བྱུང་བ་བྱས། རེ་བ་མ་བརྒྱབ་པ་དེ་འོ་ད་ཏག་ཏག་ཞིག་ཅིག་སྐོར་ཏག་ཏག་འཁོར་ཞིག་དེ་འདྲ་སླེབས་ཡག་སོང་སྟེ། སྐབས་རེ་སྐབས་རེ་ང་ཚོ་ལ་ཡང་སྡུག་བསྔལ་དང་དཀའ་ངལ་ཡིན་ཟེར་སྐད་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་དེ་གའི་གང་ག་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། རྒྱུ་མེད་རྐྱེན་མེད་ཀྱི་འབྲས་བུ་འབྱུང་ཡ་རྩ་བ་ཉིད་ནས་བསྡད་ཤོག་མ་རེད། དེ་ལ་རྒྱུ་ཅིག་དགོས་བསྡད་ཀྱི་ཡོད་རེད། རྐྱེན་ཅིག་དགོས་བསྡད་ཀྱི་ཡོད་རེད། རྒྱུ་རྐྱེན་ཅིག་ངེས་པར་དུ་100%་དགོས་བསྡད་ཀྱི་ཡོད་རེད་ད། རྒྱུ་རྐྱེན་དཔེ་100%་ཡོད་བསྡད་ཀྱི་ཡོད། དེ་སོང་ད་ང་ཚོ་རྒྱུ་རྐྱེན་ག་འདྲས་བྱུང་དགོས་རེད་ཟེར་ལབ་ཡོང་དུས་ད། ཡང་མིན་ན་སྐྱེ་བ་སྔ་མ་ལ་ཡང་སྡུག་ཅག་བྱས་ཤོག་རེད། ཡང་མིན་ན་ཚེ་སྟོད་ལ་སྡུག་ཅག་བྱས་ཤོག་རེད། ཡང་མིན་ན་ད་ཡིན་ཤི་ཉིན། ཡང་མིན་ན་ཁ་སང་ཁ་ཉིན་ང་ཚོས་སྡུག་ཅག་བྱས་ཡོད་ཀྱི་རེད། འོ་ད་དེ་འདྲས་ཀྱི་གནས་སྟངས་ཅིག་གི་སྟེང་ནས་ཨ་ནི་ང་ཚོ་ད་ལྟ་འབྲས་བུ་དེ་དང་དེ་ལྟ་བུ་ཞིག་སྨིན་ཡོང་དུས། བདེ་དང་སྡུག་སྐྱིད་དང་མ་སྐྱིད་ཟེར་ཡག་གི་འབྲས་བུ་ག་འདྲས་ཅིག་སྨིན་པ་ཆ་བཞག་པ་ཡིན་ནའི་ལས། ལས་ཅིག་བསགས་པའི་འབྲས་བུ་ཆགས་བསྡད་ཀྱི་རེད་མ་གཏོགས་གཅིག་གིས་ལས་རྩ་བ་ཉིད་ནས་མ་བསགས་པ་ཅིག་ལ་ཡང་འབྲས་བུ་དེ་དང་དེ་ལྟ་བུ་ཅིག་རྩ་བ་ཉིད་ནས་སྨིན་ཡག་ཡོད་མ་རེད་གསུངས་པ་ལྟར། དེ་སོང་ད་ང་ཚོས་ས་བཅད་གསུམ་པ་དེ་མིང་ལ་ཡང་ལས་མ་བྱས་པ་དང་མི་འཕྲད་པ་ཟེར་ཏེ། ང་ཚོ་བདེ་སྡུག་བཟང་གི་གནས་ཚུལ་ག་འདྲས་ཅིག་འཕྲད་ཀྱི་ཡོད་ནའི་འདྲ། ག་འདྲས་ཅིག་ཐུག་གི་ཡོད་ནའི་ལས་དེ་ལས་བསགས་ཤུལ་གྱི་འབྲས་བུ་ཆགས་བསྡད་ཀྱི་རེད། ད་ལས་བསགས་ད་ངས་ད་གིན་ཞུས་ཡིན་པ། གོ་ཁག་པོ་ཅིག་ཞེ་པོ་ཅིག་དང་ཅིག་མོ་ར་ཅིག་རྒྱབ་ལྷ་རེ་ཞུ་ཀླུ་རེ་ཞུ་ནི་མ་གཏོགས་གོ་གི་མེད་པའི་བཟོ་དེ་འདྲ་བསམ་སྟངས་ཡོད་མ་རེད། ལས་བསགས་པ་སུ་དང་རྒྱུ་སྒྲུབ་ཤོར་རེད། རྒྱུ་བསགས་ཤོར་རེད། ད་རྒྱུ་དེ་འདྲས་ཞིག་བསགས་ཤོར་རེད། རྒྱུ་ཕི་འདྲས་ཞིག་བསགས་ཤོར་རེད། རྒྱུ་སྣ་མིན་སྣ་ཚོགས་མང་པོ་ཞིག་ད་བསགས་ནས། ཐ་ན་གཞན་པ་ཕར་བཞག་ནས་ང་ཚོའི་གཟུགས་པོ་ལ་ཡང་ལྷགས་པ་བསིལ་པོ་ཏོག་ཙམ་རྒྱབ་ཤོར་ཡོད་དེ། སྐྱེ་བ་སྔ་མ་ང་ཚོས་ལས་བསགས་ཤོར་གྱི་འབྲས་བུ་ཆགས་བསྡད་ཀྱི་རེད། ཐམས་ཅད་ལས་ལ་ལྟོས་པའི་སྐབས་འདི་རེད། ད་ང་ཚོ་ལས་ལ་རྩ་བ་ཉིད་ནས་ལྟོས་མ་དགོས་པའི་སྐབས་ཅིག་ཡོད་རེད་པས་ཟེར་ན། ང་ཚོ་ལས་ལ་རྩ་བ་ཉིད་ནས་ལྟོས་མ་དགོས་པའི་སྐབས་ཅིག་ཡོད་རེད། རེད་དེ། ད་ལྟའི་ང་ཚོའི་གནས་སྐབས་འདི་ལས་ལ་རྩ་བ་ཉིད་ནས་ལྟོས་མ་དགོས་པའི་སྐབས་འདི་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར་རེད། ད་ལྟའི་ང་ཚོའི་ཆོས་ཀྱི་ཆུ་ཚད། བསམ་བློའི་གནས་སྟངས། ཉམས་ལེན་གྱི་འགྲོ་སྟངས། རྟོགས་པ་ཡོན་ཏན། དེའི་ཆ་ནས་བསམ་བློ་བཏང་དུས་ད་ལས་ལ་ལྟོས་མ་དགོས་པའི་སྐབས་ཅུང་ཟད་ཙམ་ཡང་མེད་པ་ཅིག་ཆགས་ཀྱི་ཡོད་རེད། ད་མ་འོངས་པ་ན་མི་བྱང་ཆུབ་ཀྱི་སེམས་དེ་ཚོ་རྒྱུད་ལ་སྐྱེས། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཚོ་རྒྱུད་ལ་སྐྱེས། ཨ་ནི་རིམ་པས་རིམ་པས་ཉམས་ལེན་ལ་སྐྱེས་ནས། ཨ་ནི་ཉམས་ལེན་སྤུས་དག་པོ་ཞེ་པོ་ཅིག་ཡོང་བསྡད་པའི་ཁ་ཐུག་ལ་ཡང་ཨ་ནི་ལས་ལ་རྩ་བ་ཉིད་ནས་ལྟོས་མ་དགོས་པའི་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད་ད། ལས་ཀྱི་གཞན་དབང་ཅན་དུ་འགྲོ་མ་དགོས་པའི་སྐབས་ཅིག་ཡོང་ཆོག་གི་ཡོད་རེད། ད་ལྟ་ང་ཚོ་ལས་ཀྱི་གཞན་དབང་ཅན་དུ་གྱུར། ལས་དེ་སུའི་གཞན་དབང་ཅན་དུ་གྱུར་འདུག་ཟེར་ན་ཉོན་མོངས་གཞན་དབང་ཅན་དུ་ཆགས་བསྡད་རེད། ང་ཚོ་ལས་དང་ཉོན་མོངས་ཀྱིས་ག་རེ་བཟོ་བཟོ་འདྲ་བ་རེ་ཆགས་བསྡད་ཀྱི་ཡོད་རེད་པ། ད་ལྟའི་གནས་སྐབས་ལ་ཆ་མཚོན་ན་འོ་ད་ལས་དང་ཉོན་མོངས་ཀྱིས་རིལ་རིལ་བཟོ་རྒྱུ་ནས་ལས་དང་ཉོན་མོངས་ཀྱི་ལག་པ་རེད། དུང་དུང་བཟོ་རྒྱུ་ནས་ལས་དང་ཉོན་མོངས་ཀྱི་ལག་པ་རེད། དཔེ་ལེགས་ལེགས་ཡག་པོ་བཟོ་ཞུ་རྒྱུ་ནས་ལས་དང་ཉོན་མོངས་ཀྱི་ལག་པ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་རང་ཚོ་ལ་འོ་ད་ཁ་ཐབས་ནུས་པ་སྤོ་ལོ་ས་དེ་ག་གེ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ག་རེ་རེད་ཟེར་ན་ད་དུང་ང་ཚོས་ཆུ་ཚོད་24འི་རིང་ག་མི་ཚེ་ག་འདྲ་ཅིག་སྐྱེལ་བ་ཡིན་ནའི་ལས་སྡུག་བསྔལ་གྱི་རང་བཞིན་ཅིག་གི་མི་ཚེ་ཞིག་སྐྱེལ་བསྡད་ཀྱི་ཡོད་རེད། གང་ལྟར་ཉལ་བའི་གཉིད་ལམ་ཡིན་བཤད་ནས་ཅེས་སྡུག་བསྔལ་མྱངས་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་མར་ཉལ་ཡིན་པའི་ཁ་ཐུག་ལེན་དུས་དང་གཉིད་ཡག་པོ་ཁུག་ཁུག་ཡོད་མ་རེད། ཕར་ཨ་ལོག་རྒྱག་གི་ཡོད་རེད། ཚུར་ཨ་ལོག་རྒྱག་གི་ཡོད་རེད། སང་ཞོགས་ཞོགས་པ་ཡར་ལངས་སྡོད་པའི་ཁ་ཐུག་ལ་དང་སྟོད་འགན་ན་གི་ཡོད་རེད། མཇིང་པ་ན་གི་ཡོད་རེད། སེམས་མ་སྐྱིད་པ་ཆགས་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་གཉིད་དེ་དཔེ་ཡག་པོ་མ་ཆུག་པ་བྱས་གཉིད་ལམ་སང་ངེ་སང་ངེ་དེ་ནས་དངངས་སྐྲག་ཚ་པོ་དེ་ནས་བཏང་ཡོང་བྱས། ཨ་ནི་སེམས་ནང་ལ་ཞེད་སྣང་དངངས་སྐྲག་སླེབས་སྡོད་ཡག་བཟོ་བྱས། གང་ལྟར་གཉིད་ཡན་ཆད་ནས་བྱས་སྡུག་བསྔལ་མྱངས་བྱས་སྡོད་ཡག་གི་རང་བཞིན་ཅན་ག་ལ་ང་ཚོ་སླེབས་བསྡད་ཡོད་རེད། ད་མ་འོངས་པ་ན་དགྲ་བཅོམ་པའི་གོ་འཕང་ཟེར་ཅིག་ཅིག་ཡོང་བསྡད་ཡོད་རེད་པ། དགྲ་བཅོམ་པ་ཟེར། ད་འདི་འདྲའི་གི་གོ་འཕང་ཞིག་ཐོབ་ཐུབ་སོང་ན་ང་ཚོས་ང་རང་ཚོ་རྒྱུད་ལ་ཡོད་དུ་འཇོག་གི་ཉོན་མོངས་ཟེར། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ཟེར། ཉོན་མོངས་ཉོན་མོངས་ཟེར་ཅིག་ཅིག་ཡོང་བསྡད་ཀྱི་འདུག་ག། འདོད་ཆགས་ཟེར་མཁན་ཅིག། ཞེ་སྡང་ཟེར་མཁན་ཅིག། གཏི་མུག་ཟེར་མཁན་ཅིག། དེ་དཔེ་ལྷག་མ་མེད་པ་གཙང་མར་ཅིག་ཕར་ཤུལ་མེད་བཟོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་ལས་ལ་ལྟོས་དགོས་མ་རེད། ཉོན་མོངས་ལ་ལྟོས་དགོས་མ་རེད། ལས་དང་ཉོན་མོངས་ལ་མགོ་སྒུར་སྒུར་བྱེད་དགོས་མ་རེད། དཔེར་ན་ང་ཚོ་མི་ཚེ་རེ་ཅིག་ཆ་མཚོན་པ་ཡིན་ན་ལས་སོ་སོའི་འདོད་པ་རེད། སོ་སོ་གཅིག་གི་སངས་རྒྱས་ཀྱི་བསྟན་པ་རེད། མི་རིགས་ཀྱི་དོན་དག་རེད། དེ་འདྲའི་གི་ཐོག་ནས་ཕན་ཐོགས་ག་ལ་གང་འཚམ་ཞིག་ཡོང་ས་རེད་བསམ་བསམ་གི་བསམ་བློ་ཅིག་ཡོད་ན་ནི། ཨ་འདི་ནས་ཕར་ལོ་100་ཐམ་པ་བསྡད་ན་ལས་སོ་སོའི་འདོད་པ་རེད། ད་ཧ་ལམ་ངས་ཕན་ཞེ་པོ་ཐོགས་ས་མ་རེད། ཡོང་ས་མ་རེད་བསམ་བསམ་བྱས་བྱས་ད་ལྟ་ད་ལ་དགོངས་པ་བཞག་ཙང་ན་ལས་སོ་སོའི་འདོད་པ་རེད། ད་ལྟ་ང་ཚོ་སོ་སོའི་འདོད་པ་རྩ་བ་ཉིད་ནས་ཡོད་མ་རེད་ད། སོ་སོའི་འདོད་པ་བྱས་ན་ད་ཤི་འདོད་ཡོད་དུ་ཉོ་གི་མི་འཛམ་བུ་གླིང་ལ་མི་སུ་གང་ཡོད་མ་རེད་དེ། གང་ག་ཤི་འདོད་མེད་བཞིན་དུ་ཤི་སྡོད་ཡ་དེ་དང་། ན་འདོད་མེད་བཞིན་དུ་ན་སྡོད་ཡ་དེ། ད་ན་ཡག་དང་ཤི་ཡག་ཟེར་དེ་ང་ཚོའི་ལག་པར་མེད་པའི་རྟགས་དེ་བསྟན་གྱི་འདུག་ག། དཔེར་ན་ང་ཚོ་དགོངས་པ་ཡག་པོ་བཞེས་ཨ། ནམ་རྒྱུན་དུས་རྒྱུན་དུ་ང་རང་ཚོ་ག་རེ་བཤད་རེས་བྱེད་ཀྱི་ཡོད་ཟེར་དུས་ཚོད། གྲོགས་པོ་ནང་ཚགས་སུ་དང་རོགས་པ་ནང་ཚགས་འདྲ་ཕར་ཚུར་ཐུག་ཡིན་པ་ཁུ་ཐུག་ལ་ཡ། ང་ལ་ག་རེ་བྱེད་མེད་ང་རའི་ལག་པ་ཡིན་ཞེས་བྱས་ང་ཚོ་དེ་འདྲའི་ཟེར་ག་བྱེད་ཀྱི་འདུག་པ། ཁ་ནས་དེ་འདྲའི་ཟེར་ག་བྱེད་ཀྱི་རེད་ལ། སེམས་ནང་ལ་ཡང་ད་ག་རེ་བྱེད་བསམ་བྱས་ད་ང་ར་ག་རེ་བྱེད་མེད་ང་རའི་ལག་པ་ཡིན་བསམ་ས་རེད་བྱས། ང་རའི་རང་དབང་ཡིན་བསམ་ས་རེད། ག་རེ་བྱེད་མེད་ང་རའི་ལག་པ་ཡིན་བསམ་ས། བསམ་ག་བྱེད་ཀྱི་དེ། དངོས་གནས་བྱས་ཡག་པོ་ཞིག་བསམ་བློ་བཏང་མཁན་ཡིན་ན། ག་རེ་བྱེད་མེད་ཁྱེད་རའི་ལག་པ་ཡོད་མ་རེད་ད། ཁྱེད་ར་ན་མ་ན་ཡ་ཁྱེད་རའི་ལག་པ་འདུག་གས། ཤི་མ་ཤི་ཡ་ཁྱེད་རའི་ལག་པ་འདུག་གས། དགའ་མ་དགའ་ཡ་ཁྱེད་རའི་ལག་པ་འདུག་གས། མེད་བ། ཨ་ནི་ཤི་ཡག་འདི་ནང་ལ་ཤི་གི་རེད། སྨན་ཁང་ནང་ལ་ཤི་གི་རེད། མོ་ཊ་ནང་ལ་ཡར་མར་འགྲོ་ཚུལ་པུ་རུ་ལ་མོ་ཊ་བརྡབས་བྱས་ཤི་བསྡད་ཀྱི་རེད། ག་པར་ཤི་གི་རེད་ཟེར་ན། ང་རའི་ནང་ལ་ཤི་གི་ཡིན་ད་ཟེར་ནས་དེ་འདྲའི་ཟེར་ཡ་མེད་བ། ཉི་མ་གཅིག་གཅིག་བྱས་ན་གློ་བུར་ཐོལ་རྒྱག་ལ་མོ་ཊ་རེ་ཅིག་བརྡབས་བྱས་ཤི་དུས་ཡང་སྐད་ཅིག་ད་གོ་བྱས་སྐད་ག་པར་ཡོད་མེད་ཧ་གོ་གོ་ཡ་མི་འདུག་ཟེར་ནས་སྐུ་ཕུང་ཞིག་ད་མ་ལྷག་པ་བྱས་སྡོད་ཡག་གི་གནས་ཚུལ་ལྷག་སྲིད་པ་རེད། དངོས་གནས་བྱས་ན་ང་ཚོ་ག་འདྲས་བྱེད་མིན་ང་ཚོའི་ལག་པ་རྩ་བ་ཉིད་ནས་ཡོད་མ་རེད། རེད་དེ་ད་ང་རང་ཚོ་ནམ་རྒྱུན་དུས་རྒྱུན་དུ་གཅིག་ང་རྒྱལ་གཅིག་དང་སྤོབས་པ་གཅིག་གི་ཐོག་ནས་ང་རང་ག་རེ་བྱེད་མིན་ང་རའི་ལག་པ་ཡིན། སུ་གཅིག་ལ་བྱེད་ཐུབ་ཡོད་མ་རེད་ཟེར་ནས་སྐབས་རེ་སྐབས་རེ་ང་ཚོའི་པཱ་ལགས་དང་ཨ་མ་ལགས་ལ་དཔེ་འདུག་སེ་ལབ་གི་ཤི་ག་ཅིག་རེད་བ། རྐུབ་བཙུམ་བྱས་སྡོད་ཟེར་ནས་ང་ལ་ག་རེ་བྱེད་མིན་ང་རའི་ལག་པ་རེད་ཟེར་བྱས། སྡུག་ཅག་ཞེ་པོ་ལབ་དུས། དངོས་གནས་བྱས་ན་ཁྱེད་རང་ག་རེ་བྱེད་མིན་ཁྱེད་རའི་ལག་པ་རྩ་བ་ཉིད་ནས་མ་རེད། དཔེར་ན་ང་ཚོས་ཆ་མཚོན་པ་ན་དོ་དགོང་མར་ཉལ་བྱས་སང་ཞོགས་ཡར་ལངས་ཡག་དབང་ཆ་ཁྱེད་རའི་ལག་པ་ཡོད་མ་རེད། གཅིག་བྱས་ན་སང་ཞོགས་ཡར་གཉིད་སད་གྲོང་པ་དང་གཅིག་ནང་མི་གཞན་དག་དེ་ག་ལས་ཡིན་པའི་ཁ་ཐུག་ལས་དུས་ཁྱེད་རང་གྲོས་བསྡུར་གང་ག་བྱས་ཚར་ཡོད་ཀྱི་རེད། མདང་དགོང་ག་དུས་ཤི་ཡིན་མིན་ཞིག་ད་ཧ་རྩ་བ་ཉིད་ནས་མ་གོ་བ་བྱས་སྡོད་ཡ་འདྲ། ཨ་ནི་རྩིས་རྩིས་ཁ་བྱེད་དུས་དུ་ཚོད་ཚོད་ཚོད་ལ་ལབ་ཡ། ད་ཕལ་ཆེར་མར་ཉལ་དུས་ཆུ་ཚོད་10་པ་ཙམ་དུ་ཉལ་བ་རེད། 12་ཙམ་དུ་ཤི་མེད་འགྲོ་ཟེར་སོང་རེད། དེ་དངོས་གནས་བྱས་ན་ད་ལྟ་ང་ཚོ་ཁ་ཐུག་ཏུ་དངོས་གནས་སྐྱོ་པོ་ཤུགས་ཆེ་ངང་བསྡད་ཤོར་ད། ང་ཚོ་མི་གང་གས་དཔེ་རྒྱུན་ནས་སྐྱོ་པོ་རྩ་བ་ཉིད་ནས་མེད་བསམ་སོང་། ང་ཚོའི་ལུང་པའི་ནང་ནས་དཔེར་ན་སྣང་རྫོང་གི་ལུང་པའི་ནང་ནས་ཆ་མཚོན་པ་ནས་ལས་རྐང་སྐྱོགས་ཁ་སྐྱོགས་སྣ་སྐྱོགས་མིག་སྐྱོགས་ཞེ་པོ་ཅིག་ལུང་པའི་ནང་གི་དཔེ་ཞབས་འདྲེན་ཞུ་མཁན་གྱི་སུ་ཞིག་ཡོད་དེ། ཁོ་རང་ཁོ་རའི་ངོས་ནས་ང་དགའ་རོགས་ཅིག་ཡིན་བསམ་བསམ་ཞིག་ཡོད་རེད། གོས་ཐུང་སྟོད་ཐུང་རུ་ཞིག་གོན་བྱས་དཔེ་སྐྱིད་སྐྱིད་ཞིག་འགྲོ་ག་ཞིག་རེད་པ། བྲང་ཁོག་ད་བྱ་དེའི་བྲང་ཁོག་སུ་བསྟན་བྱས་ཕར་གྱོན་ནས་ཞེ་པོ་འགྲོ་ག་ཞིག་རེད། དངོས་གནས་བྱས་ན་ལུང་པའི་ནང་མི་གང་ག་བལྟས་འདུག་ད་མདོག་རེད། གཟུགས་པོ་རེད། གོན་པ་རྒྱག་སྟངས་རེད། ག་པར་བལྟས་ན་ལས་ད་རྒྱུན་ནས་འདི་ཞབས་འདྲེན་ཞུ་མཁན་གྱི་སུ་ཞིག་རེད། རེད་དེ་ཁོ་རང་ཁོ་རའི་བསམ་བློ་ལ་དཀའ་སྤྱད་ཅིག་ཡོད་བསམ་བསམ་ཞིག་རེད། ཁྱེད་རང་ཚོ་ཕོ་གསར་ཚོ་ལོ་གསར་ལ་ཡང་གཟབ་མཆོར་གོན་དུས་བྱེད་ཀྱི་འདུག་གོ། སྣམ་བུ་རུ་བྱས་བྱས་ཚུར་ཕྱུ་པ་རུ་ཅིག་གོན་བྱས་དྲོ་སོབ་སོབ་རུ་བྱས་སྡོད་ན་ཡག་པོ་ཡོད་རེད། དེ་མིན་པ་བྱས་གོས་ཐུང་ཕར་བོ་རུ་ཅིག་གོན། སྟོད་ཐུང་ཤི་ཀྲང་རུ་ཅིག་གོན། སྤྲོ་པོ་སྤྲོ་པོ་བྱས་དེ་གང་ཚོད་ནས་ཁྱོན་བུ་ཟིང་གང་ག་འཁྱག་ནས་ནི་དཔེ་དེ་རྒྱུན་ནས་ཟ་གོ་ལ་ལ་དཔེ་སྤུ་ལངས་འདུག་དེ་ད་དུང་དཔེ་ཀྲོང་ཀྲོང་བྱས་སྡོད་ག་ཞིག་རེད་པ། ཕར་བོ་ཕར་བོ་རུ་བྱས། དངོས་གནས་བྱས་ན་རྒན་གོག་ཚོ་བལྟས་འདི་ད་སྙིང་རྗེ་ཡག་སོ་ཞིག་ད་འདི་ནམ་མོ་ངས་བསམ་ས་རེད། རེད་དེ་ཡང་སུ་སུ་བསམ་ན་ལ་འོ་དེ་འདྲ་ཞིག་ད་དེ་རིང་འདི་ངས་དངོས་གནས་ང་ཚོ་ལུང་པའི་ནང་ལ་ང་ཞེ་ཞོར་ཤག་ས་ཟེར། ཕར་ཕྱིན་པའི་ཤེལ་སྒོའི་འཁྲིས་དེ་ཕྱིན་ཞིང་ས་ལོག་བྱས་བལྟས་པས་འདུག་བལྟས་བྱས་པས་རྒྱུན་ནས་ཞེ་པོ་བཞག་ཡོད་རེད་པ། དེ་ལས་ཕར་སྣམ་བུ་རང་གོན་ཆོག་སོ་སོ་བྱས་བསྡད་བྱས་ན་ག་གེ་ཅི་ཡོད་མ་པས་རྒྱུན་ནས་ཁབ་ཀྱིས་ད་དེ་པས་མ་ལྐོག་རུ་ཁྱེར་བྱས་ད་ཁོ་ཁ་ཁྱི་ལ་ལྟོས་ད་དེ་ཕལ་ཆེར་ཁ་སང་ལ་ཁྱེར་བ་འདྲ་སེ་སྙིང་སོར་བྱས་བྱས་ཁྲོ་རྒྱུན་ནས་ཡོང་། ད་རེད་དེ་ཡིན་ནའི་ང་ཚོ་མི་སུ་བསམ་བློ་ནང་ལ་ཡག་པོ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ད་ང་ཚོ་ད་ལྟའི་གནས་སྐབས་ལ་བཤད་འདོད་དུ་ང་ཚོ་གསོན་པོ་སྡོད་ཡག་གི་རང་དབང་ང་ཚོ་ཡོད་མ། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ལྷ་ས་ལ་སྨན་ཁང་གཏོར་ན་ད་ག་རུ་མི་ཤོར་རེད། རྩེད་ཐང་ལ་སྨན་ཁང་གཏོར་ན་ད་ག་རུ་མི་ཤོར། འདི་སྣང་རྫོང་ལ་སྨན་ཁང་ཡོད་རེད། རྫོང་སྨན་ཁང་ཡོད་རེད། ཤང་སྨན་ཁང་ཡོད་རེད། དེའི་ནང་གི་ནད་པ་དེ་གའི་གང་ག་ན་འདོད་ལངས་ནས་དཔེ་ཅན་ལངས་བྱས་ན་སྙིང་འདོད་བྱས་ན་འགྱོད་མེད་པ། དེ་ནང་ནད་པ་དེ་གའི་གང་ག་ན་སྙིང་མ་འདོད་དུ་འགྱོད་རྐྱང་རྐྱང་རེད། ན་སྙིང་མ་འདོད་བཞིན་དུ་ན་དགོས་ཡ་གཅིག་དང་ཚ་སྙིང་མ་འདོད་བཞིན་དུ་ཚ་དགོས་ཡ། ཤི་སྙིང་མ་འདོད་བཞིན་དུ་ཤི་དགོས་ཡ་དེ་ན་ཡག་ཚ་ཡག་ཤི་ཡག་ཟེར་དེ་ཁྱེད་རའི་ལག་པར་མེད་པའི་རྟགས་དེ་བསྟན་གྱི་ཡོད་རེད། ག་དུས་ན་འགྲོ་ཡོད་མེད། ག་དུས་ཤི་འགྲོ་ཡོད་མེད། ག་དུས་ཚ་འགྲོ་ཡོད་མེད། ང་ཚོ་ཆུ་ཚོད་སྐར་མ་ཞིག་དང་བཅས་ཤོད་ཤེས་ཡག་ཁོ་རང་མེད་པ། རྩ་བ་ཉིད་ནས་ཤོད་ཤེས་ཡག་མེད་པ། དེ་སོང་ད་ང་ཚོ་ཡག་པོ་བྱས་ནས་བསམ་བློ་བཏང་མཁན་ནི་སྐྱོ་པོ་ཅིག་རེད། ཁ་སྟབས་སྐྱོ་པོ་ཆགས་འདུག་ད། ད་ད་ལྟའི་གནས་སྐབས་དེ་ང་ཚོ་ལས་ལ་མ་ལྟོས་པའི་སྐབས་ཟེར་ཡ་དེ་རྩ་བ་ཉིད་ནས་མི་སྲིད་པ་འདྲ་བ་ཞིག་རེད། ང་ཚོ་ལས་ལ་ཡ་ཆ་100%་ལྟོས་དགོས་ཀྱི་ཡོད་རེད། ད་ལས་ཀྱི་བཟོ་ལྟ་ག་འདྲ་ཅིག་བཟོས་ན་ལས་དེའི་རྐུབ་ལ་རྒྱུག་རྒྱུ་རེད་མ་གཏོགས་ཅིག་གཞན་དག་ཁ་སྐད་ཅིག་བྱས་བསྡད་ཤོག་མ་རེད། ད་མ་འོངས་པ་ན་ང་ཚོ་དཔེ་ཆ་ཡག་པོ་ཞིག་བལྟས། ཉམས་ལེན་ཡག་པོ་ཞིག་བསྐྱལ། ང་ཚོ་འདི་ནས་མར་བཤད་ཤོག་གི་སྐད་ཆ་དེ་གས་མར་ཨ་མཆོག་ནང་ལ་ཡག་པོ་ཞིག་ཉན། ཨ་ནི་ཉམས་ལེན་ཡག་པོ་བསྐྱལ། མ་ཎི་དམིགས་བརྩེ་མ་ཧུར་ཐག་པ་ཐག་བསགས་བསགས་བསགས་བྱས་ནས་རིག་པ་སྒྲིམ་མཁན་ཡིན་ན། གང་ཚང་ཅིག་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད། སྐྱེས་བུ་དམ་པའི་གོ་འཕང་ཐོབ་པ་རེད་བཤད་བྱས། ཨ་ནི་ལས་དང་ཉོན་མོངས་ལ་རྩ་བ་ཉིད་ནས་ལྟོས་མ་དགོས་པའི་སྐབས་ཅིག་ཡོད་རེད། དེ་དུས་ན་དགོས་པ་མ་རེད། ཚ་དགོས་པ་མ་རེད། ཤི་དགོས་པ་མ་རེད། འདོད་པ་གང་ཡིན་ཤར། དཔེར་ན་ལོ་100་སྡོད་མཁན་ནི་སུ་འདོད་པ་རེད། ལོ་1000་སྡོད་མཁན་ནི་སུ་སུ་འདོད་པ་རེད། སངས་རྒྱས་ཀྱི་བསྟན་པ་ཕན་ཐོགས་ཡག་ཅིག་དང་སེམས་ཅན་གྱི་བདེ་སྐྱིད་ལ་ཡང་ནུས་པ་སྟོན་ཐུབ་ཡག་ཅིག་འདུག་ན་ལོ་100་200་ཀྱི་ཕར་བསྡད། ད་ཕན་ཐོགས་ས་མ་རེད་བསམ་ས་འདུག་ན་ཨ་ནི་ལོ་30་40་གི་དུས་ཐོག་ནས་ད་ཡང་ཞིང་ཁམས་གཞན་དག་ཅིག་ལ་ཕར་ཕྱིན། དེ་ནས་ཕར་དགོངས་པ་རྫོགས་འགྲོ་གི་ཡོད་པའི་བཟོ་ཅིག་ལ་ཡང་ལུང་པ་གཞན་དག་ཅིག་ལ་ཕར་ཕེབས་ཕྱིན་བྱས་འདོད་པ་གང་ཡིན་ཤར་ཡོད་རེད། ད་ད་ལྟ་ང་ཚོ་འདི་བྱེད་ཡག་བསྡད་ཤོག་མ་ད། རྩ་བ་ཉིད་ནས་འདི་བྱེད་ཡག་བསྡད་ཤོག་མ་རེད། ད་ལྟའི་ང་ཚོའི་ཆུ་ཚད་དེ་ཁ་སྟབས་སྐྱོ་པོ་ཞེ་པོ་ཅིག་སྒང་ལ་ཡང་སླེབས་བསྡད་འཇོག་གི་ཆུ་ཚད་དེ་འདྲ་ཞིག་རེད། དེ་སོང་ཙང་ད་ང་ཚོ་ག་རེ་ཆགས་བསྡད་རེད་ཟེར་ན་ཡོང་དུས་དུ། ལས་ངེས་པ་ཟེར་ནས་གཅིག་བྱས། ལས་མ་བྱས་པ་དང་མི་འཕྲད་པ་ཟེར་ནས་གཉིས་བྱས། ད་ལས་གསུམ་པ་དེ་ག་རེ་ཟེར་ན་ལས་བྱས་པ་ཆུད་མི་ཟ་བ་ཟེར་བ་རེད། ད་ལས་གཅིག་བསགས་ཤིང་ཡོད་དེ་འཕྲོ་བརླག་རྩ་བ་ཉིད་ནས་འགྲོ་གི་མ་རེད་ཟེར་ནས། ད་དེ་ད་ལས་བྱས་པ་ཆུད་མི་ཟ་བ། ད་འདི་ཁྱེད་རང་རྣམ་པས་གཅིག་ངེས་ཤོག་ཨ། ང་ཚོས་ལས་སྡུག་ཅག་བསགས་ཤིང་ན་ཡང་འདྲ། ཡག་པོ་ཞིག་བསགས་ཤིང་ན་ཡང་འདྲ། ཁོ་རང་ལ་ཆེད་དུ་གཉེར་ནས་གཉེན་པོ་མ་བསྟེན་པའམ་ཁོའི་འགལ་ཟླ་མ་སྤྲད་པ་དེ་ཚོའི་བར་དུ་ང་ཚོ་ཆུད་ཟོས་འགྲོ་ཡ་ཡོད་མ་རེད། འཕྲོ་བརླག་འགྲོ་ཡ་རྩ་བ་ཉིད་ནས་ཡོད་མ། དཔེར་ན་ང་ཚོ་ཆུང་ཆུང་སྒང་ལ་ཡང་ཨ་མ་ལ་ཡང་བསྟེན་ཚུལ་ཡག་པོ་ཞིག་མ་བྱུང་བ་བྱས། ཡང་མིན་ན་ཨ་མ་ལ་ཁ་ལོག་རྒྱབ་ཤོག་སུ་འདྲ། ཨ་མ་ལ་སྡུག་སྟངས་བྱས་ཤོག་སུ་འདྲ། པ་ཕ་ལ་ཁ་ལོག་རྒྱབ་ཤོག་སུ་འདྲ། པ་ཕ་ལ་སྡུག་སྟངས་བྱས་ཤོག་སུ་འདྲ། དེ་འདྲས་ཀྱི་ལས་ཅིག་བསགས་ཤོག་བྱས། ད་ང་ཚོ་བཤགས་སྡོམ་གྱི་སུ་འདྲ་གང་གལ་ཆེ་བྱེད་ཐུབ་ཐུབ་མེད་པ་བྱས། ད་ལྟུང་བཤགས་རེད། གཉེན་པོ་སྟོབས་བཞི་རེད། དེ་འདྲས་ཀྱི་ཐོག་ནས་བཤགས་སྡོམ་གང་ཡང་རྩ་བ་ཉིད་ནས་ང་ཚོ་གང་གལ་ཆེ་བྱེད་ཐུབ་ཐུབ་མེད་པ་བྱས། ད་འདུག་བསྡད་ཤོག་ན་དེ་འདྲའི་ལས་འདི་འཕྲོ་བརླག་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད་ད། ང་ཚོ་ལྟོ་ཆས་ཀྱི་སུ་འདྲ་ཡིན་ན་ང་ཚོ་ཁ་ཐུག་ཁ་ཐུག་འཕྲོ་བརླག་འགྲོ་བསྡད་ཀྱི་འདུག་ག། དཔེར་ན་དེ་རིང་ང་ཚོ་ཁ་ལག་ཟོས། ཆ་ཚང་ཟ་མ་ཐུབ་པ་བྱས་རྗེས་ཧ་ཡང་ཕྱེད་ཀ་ཙམ་ཅིག་ལས་བསྡད་ན། སང་ཉིན་གནངས་ཉིན་ང་ཚོ་ལུང་པ་གཞན་དག་ལ་ཅིག་ཕྱིན་པ་དང་ལས་ཀ་ཅིག་ལ་མགོ་འཁོར་བྱས་ཁོ་ཧ་ཡང་ནང་བླུགས་བྱས་པ་ཡིན་ན། ཁོ་རང་རང་བཞིན་གྱིས་དྲོད་རྒྱབ། ཨ་ནི་གང་ཚ་གང་ཚ་ནས་ཧམ་བུ་འདྲ་རྒྱབ། སྐྱུར་ཁོག་དེ་བྱས་ཁོ་འཕྲོ་བརླག་འགྲོ་བསྡད་ཀྱི་འདུག་ག། ད་ང་ཚོས་བསགས་ཤོག་གི་ལས་ངན་པ་བྱས་རུང་ང་ཚོས་བསགས་ཤོག་གི་ལས་ངན་པ་འདི་བཤགས་སྡོམ་མ་བྱས་པ་དེ་སྲིད་བར་དུ་འཕྲོ་བརླག་རྩ་བ་ཉིད་ནས་འགྲོ་ཡ་ཡོད་མ་རེད་ད། བསྐལ་པ་བརྒྱ་ཕྲག་འབུམ་ཕྲག་མང་པོ་ཕྱིན་དུས་ནས་ལས་འཕྲོ་བརླག་རྩ་བ་ཉིད་ནས། ལས་བྱས་པ་ཆུད་མི་ཟ་བ་ཟེར་གྱི་འདུག་ག། ལས་གཅིག་བསགས་ཚར་རྒྱུ་འདི་ད་འཕྲོ་བརླག་རྩ་བ་ཉིད་ནས་འགྲོ་གི་མ་རེད་གསུངས་པ་རེད། དཔེར་ན་ང་ཚོ་དེ་རིང་ཁ་སང་ང་ཚོ་འཕྲད་ཡོང་གི་དཀའ་ངལ་ཁག་ཅིག་འདིའི་སྐྱེ་བ་སྔ་མ་ལ་བསགས་ཤོག་གི་ལས་ཀྱི་འབྲས་བུ་ཡིན་གྱི་རེད། ད་དཀའ་ངལ་ཁག་ཅིག་ང་ཚོས་འདི་ནས་ཡང་རྩིས་ཤོག་གི་ལོ་སྟོང་ཕྲག་མང་པོ་སྔ་རོལ་ལ་བསགས་ཤོག་གི་ལས་ཡིན་གྱི་རེད། དཀའ་ངལ་ཁག་ཅིག་ང་ཚོ་དེ་འདྲའི་ད་ལྟའི་ཚེ་འདི་ནས་ཡང་རྩིས་ཤོག་གི་སྐྱེ་བ་འབུམ་ཕྲག་མང་པོ་སྔ་རོལ་ལ་བསགས་ཤོག་གི་ལས་ཡིན་གྱི་རེད། སྐྱེ་བ་འབུམ་ཕྲག་མང་པོ་སྔ་རོལ་ལ་བསགས་ཤོག་གི་ལས་དེ་འདྲས་ང་ཚོའི་རྒྱུད་ལ་ཡ་ད་འདྲ་བསྡད་ཤོག་ད་ངས་ཁ་སང་ང་ཚོ་ཞུས་ཡིན་པ། ལས་འདིའི་བག་ཆགས་དེ་རྐང་པའི་སྟེང་ལ་དགོས་ཀྱི་མ་རེད། ལས་ཀྱི་བག་ཆགས་དེ་ལག་པའི་སྟེང་ལ་དགོས་ཀྱི་མ་རེད། མགོའི་སྟེང་ལ་དགོས་ཀྱི་མ་རེད། ལས་ཀྱི་བག་ཆགས་དེ་སུའི་སྟེང་ལ་འགོ་འགྲོ་གི་རེད་ཟེར་ན་འདི་དང་ལས་ཀྱི་བག་ཆགས་འདི་མཚན་གཞི་གི་རྣམ་ཤེས་ཟེར། རྣམ་ཤེས་ཟེར་དེའི་སྟེང་དུ་འགོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཇི་སྲིད་རྣམ་ཤེས་ཀྱི་རྒྱུན་དེ་མ་འགགས་པ་དེ་ཚོའི་བར་དུ་ལས་ཀྱི་བག་ཆགས་དེ་བསྡད་ཤེས་ཀྱི་ཡོད་རེད། དཔེར་ན་ཚེ་འདི་ལ་ང་ཚོས་བསགས་ཤོག་གི་ལས་ཀྱི་བག་ཆགས་ཁག་ཅིག་ལས་ཁག་ཅིག་ད་རེས་ང་ཚོའི་རྣམ་ཤེས་དེ་སྒང་ལ་བཞག་བྱས། ད་དེ་ནས་མར་སྐྱེ་བ་100། སྐྱེ་བ་200། སྐྱེ་བ་10000། སྐྱེ་བ་100000། དེ་འདྲའི་གི་རྗེས་སུ་འབྲས་བུ་མ་སྨིན་པ་བྱས་བསྡད་རྗེས་ཨ་ནི་གང་ཚང་ཕྱི་ནས་འབྲས་བུ་སྨིན་ཡོང་དེ་དེ་འདྲ་ཡོང་ཆོག་གི་རེད། དཔེར་ན་ང་ཚོ་དེ་འདྲ་ཡོང་གི་འདུག་ཨ། ན་ཚ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ན་ཚ་དེ་ཕོག་ཡག་འདི་སྤུ་གུ་ཆུང་ཆུང་ལོ་ལྔ་དྲུག་ཁ་ཐུག་ནས་ཕོག་ད་ན་ཚ་དེ་ཚུར་སྨིན་མ་ཐུབ་པ་བྱས་སྨིན་ཡག་འདི་གཞུག་གུ་འདུག་ཨ། ལོ་60་70་ཁ་ཐུག་འདུག་ཨ། གཞི་ནས་སྨིན་ཡག་འདྲ་བྱས་བྱས། ད་དེ་ཕོག་ཡག་དེ་ཁོ་ཆུང་ཆུང་སྒང་ནས་ཕོག་ཤག་བྱས་བྱས། ལོ་ལྔའི་ཁ་ཐུག་ལ་ཕོག་ཤག་ལོ་དྲུག་ཁ་ཐུག་ལ་ཕོག་ཤག་བྱས་བྱས། ཁོ་དེའི་བར་དུ་བསྡད་ཁོ་ག་བསྡད་པའི་བཟོ་བྱས་བྱས། ཚུར་མངོན་མ་ཐུབ་པ་བྱས་བྱས་ཡག་འདི་ང་ཚོ་ན་ཚ་ལ་ཤོག་ཏུ་ཡོང་བསྡད་ཀྱི་འདུག་ག་ད་ག་ནང་བཞིན་ང་ཚོ་ལས་ཟེར་དུས་འོ་དེ་དེ་དང་གང་ལྟར་ཆུད་རྩ་བ་ཉིད་ནས་ཟ་གི་མ། འཕྲོ་བརླག་རྩ་བ་ཉིད་ནས་འགྲོ་གི་མ་རེད་གསུངས་པ་རེད། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ང་ཚོས་ཚེ་སྟོད་ལ་ཡང་ལས་མང་པོ་ཞེ་དྲག་བསགས་ཤོག་རེད། ད་ལྟ་ང་ཚོ་མི་ཁག་ཅིག་གིས་དེ་རིང་ཟེར་མཁན་འདྲ་འདུག་ཨ། ལོ་ག་ལ་གང་ཚོད་ཅིག་སླེབས་ཚར་རེད། ཆོས་ཏོག་ཙམ་བྱིན་རླབས་ཟེར་དུས་འདུག་ང་སྡིག་པ་མེད་ད་ཟེར་མཁན་འདྲ་འདུག་ཨ། ང་སྡིག་པ་མེད་ད་ཟེར། ངས་རྒྱལ་ཁབ་ཀྱི་སྲིད་བྱུས་དང་ནི་འགལ་རྒྱུ་མ་བྱུང་། མི་ནི་བསད་མེད། ག་གེ་རྒྱ་མཚོ་ལ་དུག་ནི་བརྒྱབ་མེད། རི་ལ་མེ་ནི་ལས་མེད། ང་སྡིག་པ་ག་འདྲས་སེ་ཡོང་གི་རེད། ང་རའི་འཚོ་བ་ང་རས་སྐྱེལ། ཨ་ནི་ད་ག་མ་རེད་པས། སྡིག་པ་ག་འདྲས་སེ་ཡོད་རེད་ཟེར་ནས་དེ་འདྲས་ཟེར་ནས་ཡིན་དེ་འདྲས་འདུག་ཨ། དེ་ཡག་པོ་ཅིག་བསམ་བློ་བཏང་དུས་སྡིག་པའི་གནས་ཚུལ་རྩ་བ་ཉིད་ནས་མགོ་མ་ཚོས་པའི་སྐད་ཆ་རེད། ད་དངོས་གནས་བྱས་ན་ལྐུགས་པའི་སྐད་ཆ་རེད། འཛམ་བུ་གླིང་འདིའི་སྒང་ལ་ཡང་སྡིག་པ་རྩ་བ་ཉིད་ནས་མེད་དུ་འཇོག་གི་མི་ཅིག་ཆགས་སོང་ན་འོ་དེ་མིང་ལ་སངས་རྒྱས་ཟེར། སྡིག་པ་ཅང་མེད་པ་ཆགས་སོང་ན་སངས་རྒྱས་པ་རེད་ད། སངས་རྒྱས་སངས་རྒྱས་ཟེར་དུས་ལུང་པ་གཞན་དག་ཅིག་ལ་འགྲོ་དགོས་མ་རེད། ཡང་སངས་རྒྱས་ཟེར་དུས་གཟུགས་པོ་ལ་གཤོག་པ་སྐྱེས་བྱས་འཕུར་དགོས་འདྲ་ཡོད་མ་རེད། སངས་རྒྱས་ཟེར་དུས་དགོངས་པ་རྫོགས་དགོས་ཡོད་མ་རེད། སྡིག་པ་རྩ་བ་ཉིད་ནས་མེད་པ་ཆགས་སོང་ན། འོ་ད་སྤོ་ལགས་ཡིན་ནའི་སངས་རྒྱས་པ་རེད། རྨོ་ལགས་ཡིན་ནའི་སངས་རྒྱས་པ་རེད། བུ་བུ་མོ་སུ་ཡིན་ནའི་ལས་སངས་རྒྱས་པ་རེད། བུ་ཕྲུག་ཅིག་ཡིན་ནའི་ལས་སངས་རྒྱས་པ་རེད། སངས་རྒྱས་པའི་མཚན་གཞི་དེ་འོ་དེ་རེད། དེ་སོང་ད་ང་ཚོ་ང་དང་ང་འདྲ་བའི་མི་ཕལ་པ་དཔེར་ན་ང་རང་ཚོ་སུ་འདྲ་སྡིག་པ་མེད་ཟེར་ལབ་པ་ཕྱིན་ན་ཧམ་པ་རང་གི་སྐད་ཆ་རེད་བ། སྡིག་པ་ཞེ་དྲག་ཡོད་རེད། ངས་ཁ་སང་ཉིན་ཞུས་པ་ཨ་ལས་ཨང་དང་པོ་ལ་ཡང་སོ་སོའི་བཟའ་ཟླ་དེ་ལ་དམིགས་བྱས་སྡིག་པ་མང་པོ་ཞེ་དྲག་བསགས་ཤོར་རེད། ཨ་ནི་འོག་མ་པ་ཕ་ཨ་མ་གྲོགས་པོ་ཡས་མས་དེ་འདྲ་ལ་བརྟེན་བྱས་ང་ཚོས་སྡིག་པ་ཞེ་དྲག་བསགས་ཚར་ཤོར། སྡིག་པ་དཔེ་མི་སྲིད་ཀྱི་མང་པོ་བསགས་ཚར་ཤོར་རེད། དེ་སང་ང་ཚོས་སྡིག་པ་མེད་ཟེར་རྩ་བ་ཉིད་ནས་ལབ་དགོས་ཐུག་ཡ་མེད། དཔེར་ན་ངས་ད་གིན་ཞུས་ཡིན་པ། ང་ཚོ་ལས་བསགས་ལས་བསགས་ཟེར་དུས་ལས་ངན་པ་ཅིག་བསགས་པ་ཡིན་ན་སྡིག་པ་བསགས་ཀྱི་ཡོད་རེད། ད་ལས་ངན་པ་ཅིག་བསགས་ཟེར་དུས་ག་རེ་བསགས་ཀྱི་ཡོད་ཟེར་ལབ་ཡོང་དུས་བསམ་བློ་གཏོང་སྟངས་སྡུག་ཅག་ཅིག་བཏང་ཤེས་པ། བསམ་བློ་སྡུག་ཅག་ཅིག་འཁོར་གྱི་འདུག་ན་དེ་ལ་ལས་ངན་པ་བསགས་པ་ཞེས་སྐད་ཆ་དེ་རེད་པ། ཇི་ལྟར་འདོད་པ་ག་གེ་ཅིག་མི་འདུག་ག་ལས་ངན་པ་བསགས་པ་རེད་ཟེར་ནས་ལབ་ཡོང་དུས་ཡིན་གཅིག་མིན་གཅིག་གི་སྣེ་གདོང་རྫོང་གི་མི་ཡོངས་རྫོགས་ལ་དང་སྣང་རྫོང་གི་མི་ཡོངས་རྫོགས་ལ་ཚུར་རུག་རུག་བཟོས་བྱས། ཨ་ནི་དེའི་དཀྱིལ་ལས་བསགས་དགོས་ཟེར་མཁན་ཡོད་མ་རེད། ལས་ངན་པ་བསགས་པ་ཟེར་ལབ་ཡོང་དུས་བསམ་བློ་འཁོར་སྟངས་དེ་མ་འདྲ་ཟེར། ད་བསམ་བློ་འཁོར་སྟངས་དེ་སྡུག་ཅག་ཅིག་འཁོར་གྱི་འདུག་ན་ལས་ངན་པ་བསགས་པ་དེ་ལ་སྡིག་པ་བསགས་པ་རེད། ད་འདི་ཁྱེད་རང་རྣམ་པས་ངོས་འཛིན་ཐུབ་པ་བྱེད་ཤོག་ཨ། སྡིག་པ་བསགས་འདུག་ཨ། སྡིག་པ་བསགས་འདི་ང་ཚོས་ཡི་གེ་བྲིས་ཡོང་དུས་ས་ད་བཏགས་སྡ་གི་གུ་སྡི་ག་སྡིག་ཟེར་ནས་བྲིས་ཀྱི་ཡོད་རེད། ས་ད་བཏགས་སྡ་གི་གུ་སྡི་ག་སྡིག་པ་ཟེར་ནས་སྡིག་པ་ཟེར་དེ་རེད། ཡང་བོ་ས་ད་བཏགས་སྡ་གི་གུ་སྡི་ག་སྡིག་པ་ཟེར་ནས་སྔོན་འཇུག་ཕར་བྲིས་བྱས་སྡིག་པ་ཟེར་ནས་འདི་ལབ་སྟངས་གཅིག་ཡོད་རེད་པ། བོ་ས་ད་བཏགས་སྡ་གི་གུ་སྡི་ག་སྡིག་སྡིག་པ་ཟེར་ལབ་ཡོང་དུས་ང་ཚོས་ནམ་རྒྱུན་སྡིགས་ར་བཏང་པ་ཟེར་དེ་རེད། སྡིགས་ར་བཏང་པ། ཐ་ཚིག་སྒྲོག་པ་ཟེར་ཞོར་བ། ད་སྐད་ཏོག་ཙམ་ཟིན་ས་གཅིག་ལབ་ཡ་གཅིག་ཏིག་ཏིག་བཏང་ས་གཅིག་ང་ཚོ་དཔེར་ན། ང་ཚོ་ཨ་མ་ཚོས་བྱེད་ཀྱི་རེད་ལ་པ་ཕ་ཚོས་བྱེད་ཀྱི་རེད། སྤུ་གུས་ཚུར་པར་བྱེད་ཀྱི་འདུག་ན་ད་ཁྱེད་གཏོར་གྱི་ཡིན་ད་ཞེས་བྱས། ད་ཙི་གུ་འདོན་མ་གཏོགས་ཅིག་ང་རྡུང་གི་ཡིན་ད། བཀོག་གི་ཡིན་ད་ཞེས་བྱས། ཅིག་ད་ཉེས་རྡུང་བཏང་གི་ཡིན་ད་ཞེས་བྱས་ང་ཚོས་ཞེད་སྣང་ལངས་ཀྱི་འདུག་ཡག་སོ་གཅིག་ཡོད་རེད་པ། དེ་ལ་སྡིག་པ་ཟེར། འདི་སྔོན་འཇུག་བ་ཡོད་དུ་འཇུག་གི་བོ་ས་ད་བཏགས་སྡ་གི་གུ་སྡི་ག་སྡིག་པ་ཟེར། སྡིག་པ་ཟེར་དེ་ད། ད་ང་ཚོས་ད་ལྟ་འདི་ང་ཚོས་སྡིག་པ་བསགས་པ་དེ་སྡིག་པ་བསགས་པ་ལས་ངན་པ་བསགས་པ་ཟེར་གཅིག་ཡོད་རེད་པ། འདི་སྡིག་པ་བསགས་པ་ཟེར་སྡིག་དེ་ག་རེ་ཟེར། ས་ད་བཏགས་སྡ་གི་གུ་སྡི་ག་སྡིག་པ་ཟེར་སྡིག་པ་དེ། ད་དེ་ང་ཚོས་སྡིག་པ་ཟེར་ན་འདི་དོ་ཡིན་གཅིག་མིན་གཅིག་གི་སྐྱེ་བ་ཕྱི་མ་གཅིག་པོ་ལ་ངོས་འཛིན་ཐུབ་ཀྱི་མ་རེད་ད། དེ་རིང་ཁ་སང་ང་ཚོ་གཅིག་དཔེ་ཆ་མགོ་མ་ཚོས་པ་བྱས། གཅིག་སློབ་སྦྱོང་ལ་ཏོག་ཙམ་བྱེད་མྱོང་ཡོད་དུ་འཇོག་སློབ་དེབ་ཕྲན་བུ་ལྟ་མྱོང་ཡོད་དུ་འཇོག་འདྲ་ཁག་གཅིག་གིས་དངོས་གནས་ཀྱི་དཔེ་ཆའི་དོན་དག་སོང་ན་ད། སློབ་དེབ་ཀྱི་དོན་དག་ངོ་མ་ངོ་ཐག་དེ་མ་ཤེས་པ་བྱས། ཁྲ་ལ་ཕྲན་བུ་རེ་བྱས་ཤེས། ཨ་ནི་མང་ཚོགས་གཅིག་ངལ་རྩོལ་མི་མང་ལ་ཏོག་ཙམ་ཅིག་ཤོད་རྒྱུ་བཟང་ངར་ཅིག་དང་རིག་པ་བཟང་ངར་ཅིག་ཡོད་པ་དེ་འདྲ་ཁག་གཅིག་གིས་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་ཐོག་ནས་མར་བཤད་ཤོད་དེ་ལ་ཡང་ཁོས་མ་རེད་མདོག་མདོག་གི་ཟུར་ཟའི་བཟོ་འདྲ་བྱེད་ཁ་ཅིག་རེད་པ། ཆོས་ནང་ནས་འགུལ་སྐྱོད་རྒྱབ་ཚད་ལོག་ག་ང་སྡིག་པ་རེད་ཟེར་ནས་ལབ་ཀྱི་ཡོད་རེད། སྡིག་པ་བསགས་དེ་ཡང་ཚེ་འདི་ལ་ཡོད་མ་རེད། ག་ས་ཡང་སྐྱེ་བ་ཕྱི་མའི་སྐྱེ་ཤེས་ཀྱི་རེད། སྐྱེ་བ་ཕྱི་མ་གཅིག་གཅིག་བྱེད་ཀྱི་རེད་ད། སྐྱེ་བ་ཕྱི་མ་གཉིས་གཉིས་བྱེད་ཀྱི་རེད་ད་ཟེར་ནས་ཟེར་གྱི། དེ་ཁོ་རའི་མགོ་མ་ཚོས་པའི་སྐད་ཆ་རེད་མ་གཏོགས་སྡིག་པ་ཟེར་ལབ་དུས་ད་ཡིན་གཅིག་མིན་གཅིག་གི་སྐྱེ་བ་ཕྱི་མའི་སྐྱེ་ཤེས་དགོས་མ་རེད། རྩ་བ་ཉིད་ནས་ཤེས་དགོས་མ་རེད། སྡིག་པ་ཟེར་དུས་ང་ཚོས་ག་རེ་ཟེར་གྱི་རེད་ཟེར་ལབ་དུས་ད་ལས་གཅིག་བསགས། ད་དཔེར་ན་ང་ཚོ་ད་གིན་ལས་བསགས་ཏེ་རྒྱུ་ཡིན་པ། རྒྱུ་དེ་འདྲས་ཤིག་བསགས་པ་རེད། རྒྱུ་དེ་འདྲས་ཤིག་གྲུབ་པ་རེད་ཟེར་ཅིག་ང་ཚོས་ལས་བསགས་རྒྱུ་གྲུབ་ཟེར་འོ་ད་དེ། ད་ང་ཚོས་གཅིག་རྒྱུ་ཞིག་གྲུབ་ཤོག་རེད། འབྲས་བུ་དེ་སྐྱེད་བྱེད་ཀྱི་ནུས་པ་ཡོད་དུ་འཇོག་གི་རྒྱུ་གཅིག་གྲུབ་བསྡད་ཀྱི་ཡོད་རེད། དེ་འདྲའི་རྒྱུ་དེ་རྒྱུ་གྲུབ་མཁན་གྱི་གང་ཟག་དེ་ལ་ཚུར་འདེགས་ཡོང་བ། ཚུར་མི་འདེགས་པ་བཟོས་པ། ཚུར་མ་སྐྱིད་པ་བཟོས་པ། ཚུར་གཅིག་མ་བདེ་བ་བཟོས་པ་ཅིག་ལ་ཡ་སྡིག་པ་ཞེས་ནས་འོ་དེ་ཟེར་བསྡད་ཀྱི་ཡོད་རེད་པ། སྡིག་པ་ཟེར་ཡག་འདི་འབྲས་བུའི་ཆ་ནས་མིང་དེ་བཏགས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་རྒྱུ་ཡི་ངོ་བོའི་ཆ་ནས་མིང་བཏགས་ཡོད་མ་རེད། འབྲས་བུ་རྟེན་གང་ཟག་ལ་མ་གོ་མཁན། རྟེན་གང་ཟག་ལ་མ་འདོད་མཁན། རྟེན་གང་ཟག་ལ་ཚུར་སྡིག་ཡོང་མཁན། མ་སྐྱིད་པ་བཟོས་མཁན། སྡིག་སྡིག་བཏང་ཡོང་མཁན། མ་བདེ་བ་བཟོས་མཁན། འོ་དེ་འདྲ་གི་འབྲས་བུ་ཅིག་འབྱིན་བྱེད་ཀྱི་རྒྱུ་ཆགས་བསྡད་ཀྱི་ཡོད་ཙང་ཁོའི་མིང་ལ་ཡང་སྡིག་པ་ཞེས་ནས་མིང་དེ་བཏགས་པ་རེད་ཞེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གསུངས་བསྡད་ཀྱི་འདུག་བ། དགེ་བ་ཞེས་ལབ་ཡོང་དུས་ག་རེ་ཟེར། དོ་ག་འགྲེང་བུ་དགེ་བ་ཞེས་ནས་དགེ་བ་ཟེར་དུས་ག་རེ་ཟེར་ཟེར་ན་ཡག་པོ་ཟེར་ས་ཞིག་དགེ་བ་བྱས། ཡག་པོ་བྱས། བཟང་པོ་བྱས། གྱ་ནོམ་པ་བྱས། ཕུན་སུམ་ཚོགས་པ་བྱས། བཀྲ་ཤིས་པ་བྱས། བདེ་ལེགས་པ་བྱས། འདི་གའི་མིང་གཅིག་པ་རེད། དོན་གཅིག་མིང་གི་རྣམ་གྲངས་ཟེར་ཆགས་འགྲོ་གི་རེད། ད་དགེ་བ་ཞེས་ནས་མིང་དེ་བཏགས་དུས་ག་རེ་ཟེར་ཟེར་ན་རྒྱུ་དེ་བསྒྲུབས་པ་ཡིན་ན་རྒྱུ་དེ་སྒྲུབ་མཁན་གྱི་གང་ཟག་དེ་ལ་ཡང་རྒྱུ་དེ་སྒྲུབ་མཁན་གྱི་མི་དེ་ལ་ཡང་ཡག་པོ་ཡོང་གི་རེད། ཕུན་སུམ་ཚོགས་པ་ཡོང་གི་རེད། བཀྲ་ཤིས་པོ་ཡོང་གི་རེད་ཞེས་ནས། འོ་དེ་སོང་ཙང་དེའི་རྒྱུ་དེའི་མིང་ལ་ཡང་དགེ་བ་ཞེས་ནས་མིང་དེ་བཏགས་སོང་། དགེ་དེ་སྡིག་པ་ཟེར་སྐད་ཆ་དེ་འདྲ་འདི་སྐྱེ་བ་ཕྱི་མའི་འགྲེལ་བཤད་རྒྱག་འོང་མ་རེད། ད་ང་ཚོ་དགོངས་པ་བཞེས་ཨ། དཔེར་ན་ང་ཚོས་རྐུན་མ་ཅིག་བརྐུས་པ་ཆ་བཞག་ན། རྐུན་མ་རྐུ་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཡིན་ཟེར་ལབ་རེད་པ། རྐུན་མ་རྐུ་ཡག་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡིག་པ་ཡིན་ཞེས་ལབ་ཡོང་དུས་དོ་ཡིན་གཅིག་མིན་གཅིག་གི་སྐྱེ་བ་ཕྱི་མའི་འགྲེལ་བཤད་རྒྱག་དགོས་ཟེར་མཁན་ཡོད་མ་རེད། རྐུན་མ་བརྐུས་པ་ཡིན་ན་རྐུན་མ་བརྐུས་པའི་སྐད་ཅིག་གཉིས་པ་དེ་ནས་བྱས་སེམས་ལྷོད་ལྷོད་བྱས་སྡོད་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་སེམས་སྐྲག་བྱས་སྡོད་རྒྱུ་རེད་པ། ཨོ་ག་དུས་རྫོགས་ཡོད་ན་བསམ་བྱས་སེམས་སྐྲག་བྱས་སྡོད་རྒྱུ་རེད་པ། སོ་སོ་ལམ་ཁ་ལ་ཕར་འགྲོ་དུས་དུ་མི་གཞན་དག་འདྲ་ཕར་གཅིག་ལྐོག་ལྐོག་སུད་སུད་བྱས་སྐད་བཤད་ཀྱི་འདུག་ན་ཨོ་ཁོས་ཧ་གོ་དུ་མེད་འགྲོ་རེད་ཅེས་བསམ། ལས་ཀ་དེ་བྱས་ཚར་བའི་གཞུག་གུ་རྟེན་གང་ཟག་ལ་ཡང་མ་སྐྱིད་པ་དེ་ག་རེ་སླེབས་སོང་ཟེར་ལབ་དུས་དུ་རྐུན་མ་བརྐུས་པའི་སྐད་ཅིག་གཉིས་པ་ནས་བློ་བདེ་པོ་མེད་པ་དེ་སླེབས་ཚར་རེད། ཨོ་རྫོགས་ར་མོ་ངས་ག་འདྲས་བྱེད་འགྲོ་ཡིན་ན་བསམ་དགོང་དག་མ་གཉིད་ཉལ་དུས་དུས་ཅིག་མ་བདེ་ཙི་བྱེད་དུ་ཡོད་སོང་རེད། དེའི་སྐོར་གྱི་སྐད་ཆ་རེ་བཤད་ཡིན་ན་ཁོས་ལམ་སང་ནོར་ལེན་གྱི་འདུག་ངས་ཁི་ཁི་བྱས་མེད་ད་ས་ཆེ་དེ་འདྲས་ཟིན་སོང་ནས་ཆགས་འགྲོ་གི་ཡོད་རེད་པ། དཔེར་ན་སྔོན་མ་སྤུ་གུ་ཆུང་ཆུང་དེ་འདྲས་ཀྱི་ནང་ལ་ཡར་འཛུལ་རྗེས་སྒོ་ང་ལྔ་དྲུག་ཅིག་རྐུ་མ་རྐུས་སྤོ་ནང་བླུགས་དེ་འདྲ་འདུག་ཨ། ཁོ་དོན་དུ་གཉིད་ཚང་ནང་ནས་མར་དོན་དུ་དང་པ་ཕ་དེ་ཁ་སྐད་མ་ལབ་པ་བྱས། ཁོའི་གདོང་ལ་འདུག་བལྟས་བྱས་འདུག་དེ་ཡིན་མི་འགྲོ་ཁོ་དེ་དུས་དུ་ཨ་ནི་ཁོས་ཟིག་ཟེར་བ། ངས་སྒོ་ང་རྐུས་མེད་ད་ཡང་ངས་སྒོ་ང་རྐུས་མེད་ད་ཟིག་ཟེར་བ། འོ་དེ་རེད་དེ་ཆོ་ཡོང་མ་ད། ག་ན་འདིའི་སེམས་དེ་མར་ལྷོད་ལྷོད་བྱས་མར་སྡོད་ཡག་གི་དུས་ཡོང་མ་ད་ག་ན་ཡར་བཀྱག་བྱས་ཅིག་ཡེ་ངར་ཅིག་ཟ་ནས་ཨ་ནི་མ་དགོང་དག་མ་གཉིད་ཉལ་དུས་དུས་མར་ལྷོད་ལྷོད་ཞིག་ཉལ་ཡོང་མ་དེ་རྐུ་མ་རྐུ་བའི་དུས་དེ་སྐྱེ་བ་ཕྱི་མའི་ཅིག་བཤད་ཡོང་མ་ད། ཨ་ནི་གང་ལྟར་ཕྱིན་ནས་རྐུ་མ་རྐུས་བྱས་རྫོགས་སོང་ནས་ཨ་ནི་གང་ལྟར་ཕྱིན་ནས་དེ་ནང་ལ་པུ་ལིས་རྒྱུག་གི་རེད། ཨ་ནི་ཕྱིན་ནས་ལུང་པའི་ནང་གི་མི་གཅིག་གིས་ཧ་གོ་མི་གཉིས་ཀྱིས་ཧ་གོ་མི་གསུམ་གྱིས་ཧ་གོ་བྱས་འོ་ད་དེ་རྐུ་མ་རྐུས་པ་རེད་ཟེར་ད་ཁ་སང་འཇུས་པ་རེད་ཟེར་ད་ཁྲིད་པ་རེད་ཟེར་མར་རྩྭ་ཐང་ལ་ཁྲིད་པ་རེད་ཟེར་ཡང་མིན་ན་ཕར་གླིང་འདྲེན་ཁྲིད་པ་རེད་ཟེར། ཞེ་པོ་ཅིག་རྐུས་ཤག་ས་ལྟ་ས་བྱས། དེ་ནས་ཅེས་གདོང་དེ་དེ་ཡང་མེད་པ་ཆགས་ཚར་སོང་ང་། གཞུག་གུ་ཏོ་ནས་མི་ཡི་དོ་ཅིག་ལུང་པའི་ནང་ལ་ཕར་ཚུར་འགྲོ་བསྡད་པའི་ཁ་ཐུག་ལ་ཡང་ཅ་ལག་དེ་འདྲ་དོ་འཁྲིས་ལ་ཉར་དུས་ནས་ལས་ཁྱེད་རང་ཕི་ནས་ཚུར་ཡོང་གི་འདུག་ན་ཅ་ལག་དེ་བསྡུ་གསོག་བྱེད་ཀྱི་འདུག་ཡག་སོང་ཚེ་རྐུ་མ་ལས་ཅེས་ཞེས་འདི་འདྲ་ལབ་ཡག་གི་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ད་ང་ཚོས་དཔེར་ན་རྐུ་མ་ལྟ་བུ་ཅིག་ལ་ཆ་མཚོན་པ་ནས་ཡིན་གཅིག་མིན་གཅིག་གི་སྐྱེ་བ་ཕྱི་མའི་སྐད་བཤད་དགོས་ཀྱི་མི་འདུག་ག་མི་ཚེ་འདི་ལ་མི་གྲལ་ལ་བུད་འགྲོ་ཡ་མི་ཡི་གཅིག་བརླག་འགྲོ་ཡ། ཨ་ནི་ང་ཚོ་ཁ་མང་པོ་བྱེད་ཀྱི་འདུག་ཡ་འདུག་ག་ད་ནང་ང་ཨ་མ་ཡིན་ནའི་འགྲིག་གི་འདུག་ནང་ང་པ་ཕ་ཡིན་ནའི་འགྲིག་གི་འདུག་སྤྱིར་བཏང་ང་ཚོ་ཁ་མང་པོ་བྱེད་ཀྱི་འདུག་ཡ་འདི་ཨ་མ་ཚོ་ཏོག་ཙམ་སྡུག་གི་ཡོད་རེད། བུད་མེད་ཀྱི་རང་བཞིན་འདི་འདི་འདྲ་ཞིག་ཡིན་ཟེར། ད་ཡང་མི་ཨ་མ་གང་ག་འདི་འདྲ་བྱ་མ་ད་ཡང་པ་ཕ་ཁ་ཅིག་དངོས་གནས་ཨ་ཅེ་ལས་ཁ་མང་ཙམ་འདྲ་ཡོད་རེད། ཁོ་མི་ཆེ་བས་ཁོ་ཨ་ཅེ་ཁ་དེ་བཤད་ནས་དཔེ་རྒྱུན་ནས་ཁ་མང་ང་ཅོ་རེ་སྐྱག་རྫུན་ཚ་ཅོ་རེ་རྒྱུན་ནས་ད་ག་རང་དེ་འདྲ་ག་འདྲ་ཡིན་ན་ས་ད་སྤུ་གུ་བུ་དེ་འདྲའི་ད་ཁྱད་མཚར་སར་ཅོ་རེ་བ། སྤྱིར་བཏང་སྐྱག་རྫུན་བཤད་ཡ་འདི་མི་པ་ཕས་བཤད་ནའི་འདྲ་ཨ་མས་བཤད་ནའི་འདྲ་བུས་བཤད་ནའི་འདྲ་བུ་མོས་བཤད་ནའི་འདྲ་ཡག་པོ་དུ་མི་འདུག་ག་དེ་འདྲ་ནས་སྤུ་གུ་བུས་སྐྱག་རྫུན་བཤད་དུས་དེ་ལན་པོ་རྒྱུན་ནས་མི་འདུག་ག་ང་ཚོ་ཐུག་ཡོང་དུས་སྤུ་གུ་བུས་སྐྱག་རྫུན་བཤད་དུས་ད་དུང་ཁོ་ཨ་ཕའི་རོ་སང་སང་ལ་བྱེད་ཀྱི་འདུག་ག་ཨ་ཕའི་རོ་ཅི་མ་ལ་འདོག་ཉེ་ད་དེ་འདྲའི་སྐྱག་རྫུན་བཤད་དགོས་ཡ་ད་སྐྱོ་པོ་རེད་སང་སང་ལ་བྱེད་ད་དེ་འདྲའི་ད་སྤུ་གུ་བུ་ད་ལས་བུད་མེད་ཟེར་ད་ཁོ་ཏོག་ཙམ་ཡང་བསམ་རྒྱ་ཅིག་མ་དྲན་ཁོ་འདྲ་ཚ་པོ་རེད་ད། སེམས་དེ་ཅིག་མ་བསམ་གོ་བསམ་ཚ་པོ་སོང་ཙང་ཁོ་སྐྱག་རྫུན་བཤད་ཡ་དེ་ད་ཡིན་པ་ཆ་བཞག་རེད་བ། སྐྱག་རྫུན་ཤོད་ཟེར་གྱི་ཡོད་མ་རེད་ད། སྐྱག་རྫུན་ཤོད་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། ང་ཡི་སྐྱེ་ང་ཚོ་བུ་མོ་ཚོས་སྐྱག་རྫུན་བཤད་ན་གལ་མེད་པ་འདྲ་སོང་དེ་འདྲ་ཟེར་གྱི་ཡོད་མ་རེད་ད། ད་ནས་ཁོ་བསམ་བློའི་གནས་སྟངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་ཏོག་ཙམ་ཡིན་པ་ཆ་ད་ང་ཚོ་བུ་བུ་དེ་སྐྱག་རྫུན་བཤད་ཡ་དེ་ཁྱད་མཚར་ཞེ་པོ་ཅིག་རེད། ཁ་མང་པོ་བྱས་སྐྱག་རྫུན་བཤད་ཀྱི་སྡོད་ཡ་དེ་སྐྱེ་བ་ཕྱི་མའི་ཅིག་བཤད་དགོས་མ་རེད། ཚེ་འདི་ལ་མི་ཡི་གཞི་ལེགས་རེད། མི་ཡི་ཁྱེད་རེད་ཨ་ནི་གཞུག་གུ་ཏུའང་ང་ཚོ་མི་ཁ་ཤས་འདུག་སྐད་ཆ་ཚིག་གཅིག་སྐྱེལ་སྣ་གཅིག་སྐྱེལ་སྐད་ཆ་ཚིག་གཅིག་བཤད་སྣ་གཅིག་སྐྱེལ། ཁོ་ཁ་འཁོར་ཡོད་མ་ག་རེ་ཟེར་ན་མནའ་མ་སྐྱེལ་བ་མི་གཞན་དག་ཡིད་ཆེས་ཤིག་ཡོད་མ་རེད། ཁོས་སྐད་ཆ་ཚིག་ཚིག་གཅིག་དང་མི་གཞན་དག་ཅིག་གིས་དཔེར་ན་ཟ་ཁང་ནང་དུའང་ང་ཚོ་ཇ་བཏུང་བྱས་བསྡད་ཤེས་པ་ཁ་ཐུག་ལ་ཡ་ཁོས་གནས་ཚུལ་འདྲ་འདྲ་ཅིག་བྱུང་བ་རེད་ཟེར་ད་ཟེར་དུས་སྤུ་གུ་གཞན་དག་ཅིག་གིས་ཨ་འུ་ཅང་ཨ་ཡིན་ཟེར་ལབ་རེད་བ། དེ་དཀོན་མཆོག་རེད་ཟེར་སྣ་གཅིག་སྐྱེལ། ད་ཁྱེད་ཡིན་གྱིན་མ་ད་ད་ཁྱེད་རའི་སྐད་ཆ་ད་ད་ཟེར་མེད་ཟེར། ད་རེས་ཀྱེ་ངས་དངོས་གནས་རང་ཡིན་དཀོན་མཆོག་རང་ཡིན་ཞེས་ཡང་སྣ་གཅིག་སྐྱེལ། སྐད་ཆ་རེ་རེ་ཞུ་གོ་སྣ་རེ་རེ་སྐྱེལ། སྐད་ཆ་རེ་རེ་ཞུ་གོ་སྣ་རེ་རེ་སྐྱེལ་དགོས་དེ་རྒྱུ་མཚན་ག་རེ་བྱས་སོང་ཁོ་ཡིད་ཆེས་རང་ཉིད་བྱེད་ཀྱི་ཡོད་མ་རེད། བྱས་ཙང་ང་ཚོས་སྐྱག་རྫུན་བཤད་ཡ་སྐད་ཆ་གང་བྱུང་མང་བྱུང་བཤད་ཡ་ཅིག་ཡིན་ཙམ་མིན་ཙམ་མཐོ་ཙམ་དམའ་ཙམ་བཤད་ཀྱི་སྡོད་ཡ་འདི། སྐྱེ་བ་ཕྱི་མ་ལ་ཉེས་དམིགས་ཡོད་པ་དང་ཨ་ཅང་ཅང་ཚེ་འདི་ལ་མིའི་ཡིད་ཆེས་བརླག་གི་འདུག་ག་ཁོ་ཁ་ལ་བཏགས་ཡོད་མ་རེད་ཞེས་བྱས་ཨ་ནི་ཡིད་ཆེས་བརླག་བྱས་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཨ་ལས་སྐྱེ་བ་ཕྱི་མ་གཅིག་པོར་བསམ་སྟངས་མ་དང་མི་ཚེ་འདི་ལ་བསམ་སྟངས་ནས་ལས་རྙོག་དྲ་ཞེ་དྲག་ཡོང་བསྡད་ཀྱི་འདུག་ག་སྐྱག་རྫུན་ཤོད་ཡ་དེ་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་མི་གཅིག་གིས་སྲོག་གསུམ་འདྲ་དང་འགན་ཆེན་པོ་ཞེ་པོ་འདྲ་ཐུག་གི་ཡོད་ན་ནི་ད་ཁག་མེད་པའི་བཟོ་ཞིག་མེད་འགྲོ། ཨ་ནི་ཆོ་ཡོད་ལེ་མེད་ལེ་ཤོད་དགོས་ལེ་མེད་ལེ་གང་ག་ལ་ཡ་སྐྱག་རྫུན་ཤོད་ཀྱི་འདུག་ཡ་དེ་ད་མི་གནད་འགག་ཆེན་པོ་ཞེ་པོ་འདྲ་ཐུག་བསྡད་པའི་ཁ་ཐུག་ནས་ཨ་ནི་ མ་ཞུ་རང་ཞུ་སུ་ཞིག་མེད་འགྲོ། དེ་རེད་མ་གཏོགས་ཅིག་གཞན་ང་ཚོ་སྐྱག་རྫུན་དེ་ཏོག་ཙམ་གཟབ་གཟབ་བྱེད་དགོས་པ་དེ་རྒྱུ་མཚན་འོ་དེ་རེད་ད། དེ་སོང་ལས་བྱས་པ་ཆུད་མི་ཟ་བ་ཟེར་དུས་རྒྱུ་མཚན་དེ་རེད་ད། ལས་གཅིག་བསགས་ཚར་བ་ཡིན་ན་དེ་ལ་གཉེན་པོ་སྟོབས་བཞིའི་སྒོ་ནས་བསྟེན་བྱས་བཤགས་སྡོམ་སྤུས་དག་པོ་ཞིག་ཡག་པོ་ཞིག་བྱེད་མ་ཐུབ་པ་ཡིན་ན་ད་ང་ཚོ་ལས་འདི་འཕྲོ་བརླག་རྩ་བ་ཉིད་ནས་འགྲོ་གི་མ་རེད་གསུངས་པ་རེད། ཞེ་པོ་ཅིག་གི་ཕ་གི་ཅིག་སྟོབས་ཆེན་པོ་ཅིག་དང་ཞེ་པོ་ཅིག་གི་ཤུགས་ཆེན་པོ་ཞིག་སྨིན་ཐུབ་ཀྱི་རེད་ཟེར་ནས་ད་དེ་སྲིད་དེ་ཡོད་ད། ད་ང་ཚོ་འདྲས་ད་ཀྱང་ད་མ་ངས་འདི་ནས་མ་གཏམ་རྒྱུད་བཤད། ད་འདྲས་བྱས་ད་སྔོན་མ་དགེ་སློང་ཅིག་ཡོད་རེད། དགེ་སློང་རྩ་ཆེན་པོ་ཞེ་པོ་ཅིག་ཉམས་ལེན་རེད། ཆོས་ཞེ་དྲག་རེད། དེ་འདྲའི་གི་ཐོག་ལ་ཡང་ཧ་ལམ་ཆུ་ཚོད་24་ཆ་ཚང་རིང་ག་ཉམས་ལེན་བསྐྱལ་ནས་ཆོས་གཤའ་མ་ཉམས་ལེན་སྤུས་དག་པོ་ཞེ་པོ་ཅིག་གནང་སྡོད་མཁན་གྱི་དེ་འདྲའི་དགེ་སློང་ཅིག་ཡོད་རེད། ད་ཁོ་རང་གིས་གཅིག་གིས་ཉམས་ལེན་སྤུས་དག་མ་ཞེ་པོ་ཅིག་གནང་དེ་འདྲ་བྱས་པའི་འབྲས་བུ་ལ་ཡང་ཁོ་རང་ཉི་མ་གཅིག་དགོང་དག་ཅིག་མར་ཉལ་བསྡད་པའི་ཁ་ཐུག་ལ་ཡང་ད་གཉིད་ལམ་བཏང་པའི་བཟོ་བྱས་བྱས། ཨ་ནི་གཅིག་ཁ་སྐོམ་ཚད་ཞེ་པོ་ཅིག་བྱུང་ནས་དཔེ་སྐོམ་ཚད་ལ་ཧ་ལམ་ད་མིད་པའི་ནང་ནས་མེ་འབར་མ་ངེས་སོང་ས་གི་འདི་འདྲ་གི་སྐོམ་ཚད་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་ནས་མར་ཉལ་སྡོད་དུས་ད་དངོས་སུ་བྱུང་བ་རེད། གཉིད་ལམ་མ་ད་མར་ཉལ་ཚར་གཅིག་ལ་གཉིད་མ་ཁུག་ཙམ་དུ་སྐོམ་ཚད་ཞེ་པོ་ཅིག་འབར་ནས་ཧ་ལས་པའི་སྐོམ་ཚད་ཤུགས་ཆེན་པོ། ཧ་ལམ་ད་ཁོག་པའི་ནང་ལ་མེ་འབར་ས་རེད་བསམ་བསམ་གི་དེ་འདྲ་གི་ཅིག་སྐོམ་ཤས་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ནས། ཨ་ནི་ཁ་ཞེ་པོ་ཅིག་སྐོམ་ནས་ཧ་ལས་པའི་ཅིག་སྐོམ་ཚད་ཤུགས་ཆེན་པོ་ཅིག་སླེབས་བསྡད་པའི་ཁ་ཐུག་དེ། ཨ་ནི་ཁོ་རང་གིས་ཆུ་རི་མོ་ཡོད་སའི་ཕར་ཕྱིན་རྗེས་ཆུ་འཐུང་ག་ཕྱིན་འདུག་ག་ནམ་རྒྱུན་ཡིན་ན་ཆུ་རི་མོའི་ནང་ལ་ཆུ་ཏག་ཏག་བླུགས་ཤེས་ཀྱི་ཡོད་རེད། ཨ་ནི་ཆུ་རི་མོ་ཡོད་སའི་ཕར་ཕྱིན་ཆུ་འཐུང་ག་འགྲོ་དུས་ཆུ་རི་མོ་སྟོང་རྐྱང་རེད། ཆུ་རི་མོའི་ནང་ཆུ་ཐིགས་པ་གཅིག་ཁོ་རང་ཡོད་མ་རེད། ཨ་ནི་ཁ་སྐོམ་ནས་ནི་དཔེ་ཨར་མ་བདེ་མོ་ལྟ་བུ་ཕྱིན་ད་མེ་འབར་དཔེ་མེ་འབར་འགྲོ་ཞིག་གི་དཔེ་རྒྱུན་ནས་ཐབ་ཤ་རེ་ཞེ་པོ་ཅིག་རྒྱབ་ཡོང་གི་རེད། དཔེ་ཁོག་པ་ཆ་ཚང་ཁོ་རང་མེ་འབར་འགྲོ་ཕྱིན་ཚ་པོ་རྒྱབ་ནས། ད་དུང་ཐབས་ཤེས་བྱས་མེད་དུས་ད་ཕྱི་ལོགས་དེ་མར་ཐོན་རྗེས་ཨ་ནི་དགེ་སློང་ཁོ་རང་བཞུགས་སྡོད་སའི་ཤག་ཕྱི་ལོགས་དེ་གཙང་པོ་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ཆུ་རི་མོའི་ནང་ཆུ་མེད་ན་ལས་གཙང་པོ་དེ་ཕལ་ཆེར་ཆུ་ཡོད་ཀྱི་རེད་བསམ་བསམ་བསམ་བློ་གཏད་ཤོག་ཆུ་ཁོ་རང་རྩ་བ་ཉིད་ནས་ཡོད་མ། ཨ་ནི་གཙང་པོ་མར་ཆུ་རྒྱུག་སུ་ཁ་ཐུག་ནས་ཕར་གོམ་པ་རྒྱབ་བྱས་ཕྱིན་རྗེས་ཕར་ཕྱོགས་དུ་བ་ཆུ་མེད་འགྲོ་བསམ་བྱས་ཕར་ཕྱོགས་དེ་གླིང་གི་སྐྱིད་པོ་ཞེ་པོ་ཅིག་བྱས་རྗེས་ནམ་རྒྱུན་དུས་རྒྱུན་དུ་ལྕང་མ་བྱས་སྤང་བྱས་ཆུ་བྱས་སྐྱིད་པོ་ཞེ་པོ་ཅིག་ཡོད་ས་རེད། གཙང་པོ་དེ་ཕར་དོག་ནས་ད་ཕལ་ཆེར་ཕ་གིར་ཡོད་ཀྱི་རེད་བསམ་བྱས་ཨ་ནི་ཕ་གིར་ཆུ་ལེན་ག་ཕྱིན་འདུག་ག་ཕ་གིར་ཕར་ཆུ་འཐུང་ག་འགྲོ་དུས་ཆུ་ཐིགས་པ་གཅིག་ཁོ་རང་ཡོད་མ་རེད། ད་ཕར་ཁ་སྐོམ་ནས་དཔེ་རྒྱུན་ནས་ཨར་མ་བདེ་པོ་ལྟ་བུ་ཅིག་ཁོག་པ་དཔེ་མེ་འབར་འགྲོ་ཞིག་ཡོད་རེད། ཞེ་པོ་ཅིག་སྐོམ་དད་ཆེན་པོ་ཞིག་ཆགས་བྱས། དེ་འདི་འདྲའི་བྱས་ནས་དཔེ་ཨ་ནི་དེ་ནས་ཚུར་ཤག་ལ་ཚུར་རང་འཇགས་ལོག་བྱས་སྡུག་རུས་ཤུགས་རྒྱབ་བྱས་དེ་ད་ནོར་ག་ས་ག་ལ་བཙལ་བྱས་ཕོར་པ་ཞིག་ད་སྐམ་རྐྱང་ཁོ་རང་ལོ་མང་པོ་དེ་ནང་ལ་ཇ་མ་བཏུང་པ་འདྲ་བསམ་བསམ་རེ་བྱས་བྱས་དཔེ་སྐམ་རྐྱང་དེ་དེ་ལས་སུ་ཅིག་མཐོང་དུ་ཡོད་རེད། འདུག་བྱས་མར་ཉལ་ཚར་ནས་ཕལ་ཆེར་དགོང་དག་ཆུ་ཚོད་11་ཙམ་དང་མེད་དོ་དེ་འདྲས་ཀྱི་དཀའ་ངལ་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་དོན་དུ་ནམ་ཚོད་ཏག་ཏག་ཡིན་པའི་ཁ་ཐུག་སླེབས་དུས་དོ་ཨ་ནི་གཅིག་དོན་གྱི་ཁ་སྐོམ་ཡག་དང་སྐོམ་ཚད་ཤུགས་ཆེན་པོ་ཞེ་པོ་ཆགས་སྡོད་དེ་གི་མར་འཇབ་དེ་དུས་དོ་དགེ་སློང་དེ་ཡ་མཚན་ཞེ་པོ་ཚ་འདུག་ཁྱད་མཚར། ད་མདང་དགོང་ང་ག་རེ་བྱས་ན་བསམ་འདུག་ག་མདང་དགོང་ང་སྐོམ་ཤས་ཞེ་པོ་ད་ཧ་ལས་པའི་སྐོམ་ཚད་ཤུགས་ཆེན་པོ། ཁོག་པའི་ནང་ད་མེ་འབར་འགྲོ་ཞིག་བ་གི་དེ་འདྲའི་གི་སྐོམ་ཚད་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་། ཁྱད་མཚར་མདང་དགོང་ང་ག་རེ་བྱས་ན་བསམ་བྱས། ཨ་ནི་ཆུ་རི་མོའི་ནང་ལ་ཅིག་ལྟ་ག་འགྲོ་དུས་ཆུ་རི་མོའི་ནང་ཆུ་ཏག་ཏག་ཡོད་རེད། ཁྱད་མཚར་ག་འདྲས་བྱས་ན་བསམ་འདུག་ག་ཁྱད་མཚར་ག་འདྲས་བྱས་ན་ད་མདང་དགོང་ང་ཞེ་པོ་ཅིག་མྱངས་སོང་། ད་ལས་ན་དགོང་དག་ཆུ་ཚོད་11་ཙམ་ནས་བྱས། སང་ཉིན་ཚུར་བསྐྱར་བཏང་ཡིན་པའི་ཁ་ཐུག་གི་ཆུ་ཚོད་6་པ་ཙམ། 5་དང་ཕྱེད་ཀ་6་པ་ཙམ་བར་དུ་འོ་དེ་བར་དུ་ད་ཞེ་པོ་ཅིག་མྱངས་འདུག་ག་ཧ་ལས་པའི་མེ་འབར་འགྲོ་ཞིག་གི་དེ་འདྲས་ཀྱི་ཅིག་སྐོམ་ཚད་ཀྱི་ཐོག་ནས་སྡུག་བསྔལ་མྱངས་ནས། སྤྱིར་བཏང་ང་ཚོས་ལྟོ་ཆས་དེ་འདྲས་ཟ་སྟངས་དང་དེ་འདྲས་ཀྱི་ཐོག་ནས་སྐབས་རེ་སྐོམ་ཤས་ཆེན་པོ་ཞེ་པོ་བྱུང་བ་དེ་ཚད་ཡང་མེད་པ་ཁོ་ཧ་ལས་པའི་སྐོམ་ཚད་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་ཡིན་པ་འདྲ། ད་དུང་དུས་དེ་ཚོགས་ཀྱི་ཁ་ང་རྒྱབ་འདུག་ག་ཚོགས་ཁ་ང་རྒྱབ་བྱས་ཚོགས་ལ་འགྲོ་གྲབས་བྱེད་དུས་དུ་ཆོས་གོས་དེ་བསྡད་ཤོག་མ་རེད། ཆོས་གོས་ཞེ་པོ་ཅིག་བཙལ་འདུག་ག་ཁྱད་མཚར་ངའི་ཆོས་གོས་ག་པར་ཕྱིན་ན་བསམ། ཆོས་གོས་འཁྱེར་བྱས་ཚོགས་ལ་འགྲོ་དགོས་ཀྱི་ཡོད་འདྲ་འདུག་ག་ཆོས་གོས་བསྡད་ཤོག་མ། ཆོས་གོས་སུ་འདི་སེར་པོ་འདི་རེད་ད། འདི་བསྡད་ཤོག་མ་རེད། ཤག་ནང་ལ་ཞེ་པོ་ཅིག་བཙལ་དེ་བྱེད་དུས་དུ་ཆོས་གོས་རྩ་བ་ཉིད་ནས་རྙེད་ཀྱི་ཡོད་མ། ཁྱད་མཚར་ག་འདྲས་བྱས་ན་བསམ་འདུག་ག་ཨ་ནི་ཤག་གི་ཕྱི་ལོགས་དེ་མར་ཐོན་བྱས་ཅིག་ལྟ་དུས་དུ་ཆོས་གོས་དེ་ཕར་ཕྱོགས་གཙང་པོའི་ཕར་ཕྱོགས་ཀྱི་ཕ་གིའི་ཤིང་ལེབ་དེ་བཀལ་ཤོག་རེད། དང་པོ་དེ་ནས་ཕར་གཙང་པོ་ཐོན་བྱས་འགྲོ་དུས་དུ་ཆུ་ཐིགས་པ་གཅིག་ཡོད་མ་རེད། གྲམ་པ་འོག་གི་གྲམ་པ་སྐྱ་སེ་རེ་བསྡད་ཤོར་མ་གཏོགས་གཅིག་གི་ཆུ་ཐིགས་པ་གཅིག་ཁོ་རང་ཡོད་མ་རེད། ད་ཕར་ཆུ་འཐུང་ཐུབ་ཀྱི་ཡོད་མ་རེད། གཙང་པོ་རང་སོང་ཙང་མ་གཏོགས་ཆུ་རྩ་བ་ཉིད་ནས་འཐུང་ཐུབ། ཨ་ནི་དེ་ནས་ཡི་གེ་གྲོང་ཚོའི་ནང་གི་མི་དེ་འདྲས་སྐད་བརྒྱབ་བྱས་གྲུ་དེ་འདྲས་གླས་བྱས་གཙང་པོ་ཕར་ཐོན་བྱས་དེ་ནས་ཆོས་གོས་དེ་ཚུར་ལེན་འདུག་ག་ཆོས་གོས་ཚུར་ལེན་བྱས་ཨ་ནི་ཁྱད་མཚར་ད་དང་པོ་ང་གཙང་པོ་ཁ་ལ་ཕར་འགྲོ་དུས་ནི་ཆུ་ནི་མི་འདུག་འདིའི་གླིང་གའི་ནང་ལ་ལྕང་མ་དེ་གས་ད་དེ་ཡང་ཡིན་ནི་ཆུ་ནི་རྩ་བ་ཉིད་ནས་མི་འདུག་ཁྱད་མཚར་ག་འདྲས་ན་བསམ། ལྕང་མ་ཞིག་ད་དེ་ད་རིང་ཡོད་མགྱོགས་ཀྱི་དེ་འདྲས་ཀྱི་སྔོན་པོ་དེ་འདྲས་ལོ་མ་ཡོད་མགྱོགས་སོང་ནས་མེད་པ་བྱས་དཔེ་དགུན་ཁ་དགུན་རྐྱང་གི་དེ་འདྲས་ཀྱི་སྐམ་པོ་དེ་འདྲས་ཀྱི་སོང་ནས་མཐོང་བྱས། སྤང་ཞིག་ད་ལྟ་རྡོག་པོ་གཅིག་མེད་པ་བྱས་དཔེ་ཐལ་ལེ་ཅོ་རེ་དེ། ལོ་དཔེ་གཅིག་ཧ་ལམ་ལོ་100་200་ཆར་པ་མ་བཏང་བའི་བཟོ་ཞིག་གི་དེ་འདྲས་ཀྱི་སྐམ་ཤས་ཆེན་པོ་དེ་འདྲས་མཐོང་བྱས། ཁོ་རང་ཡ་མཚན་ཞེ་པོ་ཚ་འདུག་ག་ཁྱད་མཚར་ག་འདྲས་བྱས་ན་བསམ་འདུག་ག་ད་དུང་ཁོ་རང་ཚོགས་གྲོལ་ཚར་ནས་བླ་མའི་སྐུ་མདུན་ལ་བཅར་བྱས་བཀའ་འདྲི་ཞུས་འདུག་ག་ད་ང་འོ་དེ་འདྲ་ཞིག་མྱངས་བྱུང་། ཆོས་གོས་དེ་དང་པོ་ཕར་གཙང་པོ་ཕར་བརྒལ་འགྲོ་བའི་ཁ་ཐུག་ལ་ཆུ་རྒྱུན་ནས་མེད་པའི་བཟོ་ཞིག་འདུག་གཞུག་གུ་དེ་སང་ཞོགས་ཞོགས་པ་དེ་ཆོས་གོས་འདུག་གས་དེ་དུས་ད་ཆོས་གོས་མི་འདུག་ཆོས་གོས་ཕར་ཕྱོགས་ཀྱི་གཙང་པོ་ཕར་ཕྱོགས་ཀྱི་ལྕང་མ་ལེབ་དེ་བཀལ་བཞག་ཤག་ཨ་ནི་ག་འདྲས་བྱས་པ་ཡིན་ན་ཞེས་བླ་མ་དེ་ཞུ་དུས་ད་ཡག་པོ་ཞེ་དྲག་བྱུང་བ་རེད་ཞེས་བླ་མས་དེ་གསུངས་འདུག་ག་གལ་སྲིད་མདང་དགོང་ཁྱེད་རང་ལ་ལས་དེ་འདྲ་ཞིག་མ་སྨིན་པ་ཡིན་ན་ཁྱེད་རང་ལས་དེ་སྟོབས་ཀྱིས་སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་ཡག་གི་གནས་ཚུལ་རེད། ད་མི་ཚེ་འདི་ལ་ཁྱེད་རང་གི་ཆོས་ཡག་པོ་ཞེ་པོ་ཅིག་བྱེད་ཐུབ་འདོད་ཡོད་ཙང་དམྱལ་བ་སྐྱེ་ཡག་གི་ལས་དེ་མར་ཤུགས་ཆུང་དུ་བཏང་བྱས་དགོང་མོ་གཅིག་སྡུག་བསྔལ་ཤུགས་ཆེན་པོ་ཞེ་པོ་ཅིག་མྱངས། དེ་ནས་མྱངས་མ་དགོས་པ་ཆགས་སོང་བ་རེད། གལ་སྲིད་ཁྱེད་རང་གིས་ད་རེས་མི་ཚེ་འདིའི་ནང་ལ་ཡང་ཆོས་སྤུས་དག་པོ་ཅིག་དང་ཉམས་ལེན་སྤུས་དག་པོ་ཞིག་གནང་བཞིན་མེད་ན། ད་གཟོད་དམྱལ་བ་ལ་སྐྱེས་བྱས་ལོ་སྟོང་ཕྲག་ཁྲི་ཕྲག་མང་པོ་གྲོད་ཁོག་ལྟོགས་སྐོམ་ཚད་སྐྱེས་བྱས་མྱང་རྒྱུ་ཡིན་པ་དེ་གཏན་འཁེལ་ཚར་རེད། ད་མི་ཚེ་འདི་ལ་ལྟུང་བཤགས་ཡག་པོ་རྒྱོབ། བཤགས་སྡོམ་ཡག་པོ་བྱས། སྤུས་དག་པོ་ཡག་པོ་བྱས་ཞུས་དང་ཨ་ནི་མར་བཅག་ཐུབ་བྱས། ད་མདང་དགོང་ཆུ་ཚོད་ཁ་ཤས། ད་ཆུ་ཚོད་6་ཙམ། དེ་འདྲས་གཅིག་གི་གནས་སྟངས་གཅིག་ནང་ལ་ཡ་ད་སྡུག་བསྔལ་ཤུགས་ཆེན་པོ་ཧ་ལས་པའི་དཔེ་སྡུག་བསྔལ་ཤུགས་ཆེན་པོ་དེ་ནས་མྱངས་བྱས། ཨ་ནི་ཕར་དག་འདྲ་ཞིག་འོ་ད་མར་དུས་ཚོད་ཐུང་བཏང་ཐུབ་པ་འདི་བྱུང་བ་རེད་ཞེས་ནས་འོ་དེ་འདྲ་གསུངས་འདུག་ག། ད་ང་ཚོ་དགོངས་པ་བཞེས་ཨ། ད་ལྟ་འདི་དགེ་སློང་འདིའི་སུ་ཞིག་ཆ་མཚོན་པ་ཡིན་ན། སྐྱེ་བ་སྔ་མ་མང་པོ་ལ་ཡང་ལས་ངན་ཚབས་ཆེན་དཔེ་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་ཅིག་བསགས་ཡོད་རེད། རེད་དེ་མི་ཚེ་འདི་ལ་ཡང་ལྟུང་བཤགས་རེད་དེ་འདྲ་གི་ཐོག་ནས་བཤགས་སྡོམ་བྱས་རྗེས་ཆོས་རྣམ་པར་དག་པ་ཞེ་པོ་ཅིག་གནང་ཐུབ་ཙང་། སྐྱེ་བ་ཕྱི་མ་དམྱལ་བ་ལ་སྐྱེ་དགོས་ཡག་གི་ལས་ཀྱི་རྩིས་གཞི་འདི། སྡུག་བསྔལ་མྱང་དགོས་ཡག་གི་རྩིས་གཞི་དེ་རིང་ཁ་སང་འདི་དགོང་དག་གཅིག་ཆུ་ཚོད་6་ཙམ་ཅིག་ནང་ལ་ཡང་མྱངས་རྗེས་ཕར་གོ་ཆོད་པ་བྱས་བཞག་སོང་ང་། གལ་སྲིད་མི་ཚེ་འདི་ལ་ཡང་ཉམས་ལེན་སྤུས་དག་པོ་ཞེ་པོ་ཅིག་དང་ཆོས་ཤར་མ་སྤུས་དག་དག་པོ་ཞིག་གནང་ཐུབ་དེ་མེད་ན། ད་གྲྭ་པ་ཆད་པ་གཙང་ག་ཟེར་གྱི་ཡོད་མ་རེད་ད། གྲྭ་པ་ཆད་མགོ་འོང་དུས་སུ་དགུང་ལོ་ཏྲེ་ཏྲེ་ཤར་བ་གཙང་ག་ཧ་ལས་ཡང་ཅི་ཡོད་མ་རེད། ཆོས་ཤར་མ་ཅིག་རྩ་བ་ཉིད་ནས་གནང་ཐུབ་དེ་མེད་ན་ད་དགེ་སློང་དེ་དམྱལ་བ་སྐྱེ་གི་རེད་ཞེས་བླ་མས་དེ་འདྲ་གསུངས་སོང་ང་། ད་ང་ཚོ་ཚུར་དགོངས་པ་ཞིག་བཞེས་ཨ། དགེ་སློང་འདི་ལ་ཕར་བསམ་བཏང་མ་དགོས་ཤིག་ང་ཚོ་ཚུར་དགོངས་པ་ཞིག་བཞེས་ད། ང་ཚོ་སྐྱེ་བ་སྔ་མ་བསགས་ཤོག་གི་ལས་ག་ཚད་དང་ག་ཚད་ཡོད་མ་རེད། ཕྱོགས་བསྡུ་ཡོད་རེད་པ། སྐྱེ་བ་སྔ་མ་ལས་ངན་པ་བསགས་ཤོག་ལས་མང་པོ་ཡོད་རེད་ཟེར་ཡ་འདི་ང་ཚོས་ལྷ་ཞུ་དགོས་མ་རེད། ཀླུ་ཞུ་དགོས་མ་རེད། མོ་རྒྱག་དགོས་མ་རེད། ཆོས་སྐྱོང་སྐུ་གཟུགས་ཞུ་དགོས་ཡོད་མ་རེད། ཁ་སྐད་ཅིག་བྱེད་དགོས་མ་རེད། ག་རེ་རེད་ཟེར་གྱི་འདུག་ན། ང་ཚོ་ད་ལྟ་དེ་ཆུ་ཚོད་24་ནང་མི་ཚེ་སྐྱེལ་བའི་བརྒྱུད་རིམ་གྱི་ནང་ལ་ཡང་བལྟས་ཡོང་དུས་དུ་བསམ་བློའི་འཁོར་ཕྱོགས་དེ་མང་ཆེ་སྡུག་སུ་ངོ་དེ་འཁོར་བསྡད་ཀྱི་འདུག་ཡག་སུ་ངོ་དེ་ཚུར་འཁོར་བསྡད་ཀྱི་འདུག་འོ་དེ་ནས་ཧ་གོ། སྐྱེ་བ་སྔ་མ་ཡག་པོ་ཞེ་དྲག་བྱས་བསྡད་ཡོད་ན། ད་ཚོད་ང་ཚོ་མི་ཚེ་སྐྱེལ་ཡོང་པའི་ཁ་ཐུག་ལ་ཡང་ཆུ་ཚོད་24་ནང་བསམ་བློ་མང་ཆེ་ཕལ་ཆེར་70%་80%་དེ་འདྲས་ཅིག་བསམ་བློ་ཡག་སུ་ངོ་ལ་ཚུར་སླེབས་བྱས་བསྡད་ཀྱི་རེད་པ། ད་ང་ཚོ་ད་ལྟ་འདུག་ད་ལྟ་བར་དུ་མི་ཚེ་སྐྱེལ་བའི་ནང་ལ་ཡང་ཁ་ལོ་ཞིག་ཅིག་བཏང་ཉིན་ཡིན་ན། ད་ཆུ་ཚོད་24་ནང་ལ་ཡང་ཉི་མ་གཅིག་ད་ཉིན་མཚན་འཁོར་མོ་ཡིན་ཉི་མ་གཅིག་གི་དུས་ཚོད་ནང་བརྩིས་ཡོང་དུས། བསམ་བློ་ཧ་ལམ་80%་90%་སྡུག་སུ་ངོ་རྐྱང་རྐྱང་སྡུག་སུ་ངོ་རྐྱང་རྐྱང་ལ་མ་གཏོགས་ཡག་སུ་ངོ་ལ་རྒྱུན་ནས་སླེབས་ཀྱི་མི་འདུག་ག། ད་འདི་བསམ་བློའི་འཁོར་ཕྱོགས་དང་བསམ་བློའི་འཁྱེར་ཕྱོགས་དེ་གཞན་དག་ཅིག་ལ་ཕར་སླེབས་འགྲོ་བའི་ཁ་ཐུག་སླེབས་དུས། སྐྱེ་བ་སྔ་མ་དེ་འདྲས་ཅིག་ལ་གོམས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ། དེ་འདྲས་ཅིག་ལ་ཅིག་གོམས་འདྲིས་ཞེ་པོ་ཅིག་ཡོད་པ། མྱོང་བ་ཞེ་པོ་ཅིག་ཡོད་པའི་རྟགས་འདི། བསམ་བློའི་ཁ་ལོག་ཕྱོགས་དེ་འདྲས་ཅིག་ལ་ཕར་ལོག་སྡོད་དུས། ཁོ་ལ་གོམས་འདྲིས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་རྟགས་འདི་ད་ག་ནས་གསལ་པོ་ཞེ་པོ་ཆགས་སོང་ང་། དེ་སོང་ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ང་ཚོའི་རྒྱུད་ལ་ཡང་ཚེ་འདི་ལ་ཡང་པ་ཕ་ཨ་མ་རེད། སོ་སོའི་བཟའ་ཟླ་རེད། དོའང་གཅིག་བླ་མ་དགེ་བཤེས་རེད། གྲྭ་པ་བླ་མ་རེད། དེ་འདྲས་ལ་བརྟེན་ནས་བསགས་ཤོག་གི་སྡིག་པ་མང་པོ་ཞེ་དྲག་ཡོད། དཔེར་ན་ང་ཚོ་ཆུང་ཆུང་སྒང་སློབ་གྲྭར་བསྡད་བཞིན་པའི་ཁ་ཐུག་ལ་སློབ་གྲྭའི་དགེ་རྒན་ཚོ་ལ་ཡང་བརྟེན་ནས་བསགས་ཤོག་གི་སྡིག་པ་མང་པོ་ཡོད་རེད། ཨ་ནི་པ་ཕ་ཨ་མ་ལ་བརྟེན་ནས་བསགས་ཤོག་རེད། ཨ་ཅག་ཅོ་ཅོ་ལ་བརྟེན་ནས་བསགས་ཤོག་སྒོ་རའི་ནང་གི་སེམས་ཅན་དེ་གས་ལ་བརྟེན་ནས་བསགས་ཤོག་གི་སྡིག་པ་མང་པོ་ཡོད་རེད། ད་དེ་འདྲས་ཀྱི་སྡིག་པ་མང་པོ་དེ་གས་གང་ང་ཚོས་བཤགས་སྡོམ་ནི་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། བཤགས་སྡོམ་བྱེད་ཐུབ་རོགས་བྱས་ན་ད་ཁྱུག་ཏུ་ཁྱུག་ཅིག་ལ་དྲག་འགྲོ་ཡག་སོ་ཞིག་རེད་དེ། བཤགས་སྡོམ་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མེད་ཙང་། ད་ང་ཚོ་མ་འོངས་པ་ན་ཡ་ཡག་པོ་ཅིག་ལ་འགྲོ་ཡ་ད་དཀའ་ལས་ཁག་པོ་ཆགས་མ་སོང་ངས། དཀའ་ལས་ཁག་པོ་ཁག་པོ་ཆགས་སོང་ང་། ད་ལྟའི་འདི་ཅིག་ཡོད་མདོག་མདོག་ཡོད་མདོག་མདོག་ཅིག་སྣང་དག་ཡོད་མ་རེད་མདོག་མདོག་ཅིག་དང་སྣང་དག་ཡོད་ཀྱི་མ་རེད་བསམ་བསམ་གྱི་བསམ་ཚུལ་འདི་མ་འོངས་པ་ལ་གཏན་འཁེལ་ནས་སྣང་དག་མེད་པར་ཅིག་དང་ཡག་པོ་ཡོང་པོ་རེད་ཅིག་གཏན་འཁེལ་ཐུབ་ཟིན་དེ་འགན་ལེན་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ད་ལྟའི་ལྷོད་ལྷོད་བྱེད་སྟངས་དེ་གཅིག་བྱས་ན་ཡག་རྟགས་ཡིན་གྱི་དེ་གཅིག་བྱས་ན་སྡུག་རྟགས་རེད། རྩ་བ་ཉིད་ནས་མགོ་ཚོས་ཀྱི་མེད་པའི་རྟགས། ད་མགོ་མ་ཚོས་ཙང་ལྷོད་ལྷོད་བྱེད་ཀྱི་ཡོད་རེད་མ་གཏོགས་ཅིག་མགོ་ཚོས་ནས་ལྷོད་ལྷོད་བྱེད་མཁན་གྱི་མི་དེ་མ་རེད་ད། དཔེར་ན་ང་ཚོ་གནམ་གྲུ་དུ་མ་སོང་ནས་ཡིན་ནའི་སྒང་ནས་ད་གཅིག་སྣུམ་རྫོགས་དགོས་རྫོགས་ཡོད་སྐྱོན་ཤོར་དགོས་ཤོར་གང་ག་བྱས་ཚར། ད་གནམ་གྲུ་ཡིན་ནའི་མར་ཟག་ཡོང་གི་ད་ད་ལྟ་ས་ལ་མ་བརྡབ་ཙམ་ཅིག་ཡིན་ནའི་མར་གནམ་གྱི་བར་ཐག་ལ་བསྡད་ཤེས་པ་ཁུ་ཐུག་དེ་ཨ་ནི་ང་ཚོ་གནམ་གྲུ་ནང་ལ་གཞས་བཏང་ག་ཞིག་ཡོད་རེད། ག་རེ་རེད་ཟེར་ན་ད་གནམ་གྲུ་མགོ་ལོག་སྐྱེལ་མཁན་མ་ཧ་གྱོན་ནི་གོ་གི་ཡོད་མ་རེད། ང་ཚོའི་གནམ་གྲུ་ང་ཚོའི་ལུས་པོ་འདི་ལོ་སུ་མང་པོ་ཞིག་ཚར་རེད། འདིའི་ནང་དུ་ནས་ལོ་སུ་མང་པོ་བུད་ཚར་སོང་ང་། ཁྱེད་རང་ཚོ་རྒན་གོག་ཚོ་བལྟས་དུས་ད་སྔོན་མ་ང་ཚོས་སྐད་ཆ་བཤད་དུས་དུ་ཤུ་རྒྱུ་ནི་རྒྱག་མེད་པ་དེ་ཤག་སྐད་ཆ་བཤད་དུས་ཤུ་མཉམ་དུ་རྒྱག་ཡོང་གི་འདུག་སྐད་ཆའི་དཀྱིལ་ལ་མི་སིར་སིར་རེད་ཧུར་སིར་རེད་མང་པོ་ཞིག་ཐོན་ཡོང་གི་འདུག་འོ་དེ་དོ་ནི་ཚང་གི་མེད་ས་རེད། ད་གནམ་གྲུའི་ཅ་ལག་ལ་སྐྱོན་ཤོར་ཚར་ད། ཅ་ལག་ལ་སྐྱོན་ཤོར་བྱས་གནམ་གྲུ་མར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 ་ཟག་ཡོང་གི་རེད། ད་ཉི་མ་གཅིག་བྲག་ལ་བརྡབ་ཀྱི་ཡོད་རེད། ཆུ་ལ་ཟག་གི་ཡོད་རེད། ག་པར་འགྲོ་གི་ཡོད་རེད། ད་དེ་འགྲོ་རིམ་འདི་ཡོད་རེད་མ་གཏོགས་གཅིག་གི། ད་ང་ཚོས་འདིའི་བར་དུ་དེ་གཅིག་སྐྱིད་པོ་རེ་ཅིག་ཞེ་པོ་ཡིན་མདོག་མདོག་ཅེས་ང་ཚོས་ཟློས་གར་བྱེད་ཀྱི་ཡོད་རེད་པ། དངོས་གནས་ཀྱི་གཅིག་ཉེན་ཁ་ཧ་གོ་ཐུབ་མཁན་གྱི་མི་གཅིག་ནི་ད་གཟབ་གཟབ་མ་བྱས་ན་ཡོང་ས་མ་རེད་བསམ་ས། མཆོང་པ་དགའ་དོ་གཡོལ་བ་དགའ་དོ་དོ་དེ་འཐམ་ཡག་རེད་བསད་པ་དགའ་དོ་ག་རེ་བྱེད་པ་དགའ་དོ་ད་དེ་ལྟ་ཡ་དེ་གང་ལས་དེ་གི་ཡོད་རེད་པ། དེ་སོང་ད་ང་ཚོས་བཤགས་སྡོམ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། བཤགས་སྡོམ་བྱེད་མ་ཐུབ་པ་ཡིན་ན་ང་ཚོ་དངོས་གནས་དཔེ་དཀའ་ལས་ཁག་པོ་ཞེ་པོ་བཟོ་གི་རེད་ད། སྐྱེ་བ་སྔ་མ་བསགས་ཤོག་གི་སྡིག་པ་དེ། དཔེར་ན། དགེ་སློང་དེ་འདྲས་ཁག་གཅིག་དང་ཆོས་པ་དེ་འདྲས་ཁག་གཅིག་གལ་སྲིད་ཡག་པོ་མ་བྱས་པ་ཡིན་ན་སྐྱེ་བ་ཕྱི་མ་ལ་ཡང་དམྱལ་བ་ལ་སྐྱེ་ཡ། ཡི་དྭགས་ལ་སྐྱེ་ཡ། དུད་འགྲོ་ལ་སྐྱེ་ཡ། ཨ་ནི་ང་ཚོ་དགོངས་པ་བཞེས་ཨ། ང་ཚོ་འགྲོ་བ་རིགས་དྲུག་གི་ནང་ནས་ད་སྐྱིད་ཤོས་ནང་གི་སྐྱིད་ཤོས་དང་ཡག་ཤོས་ནང་གི་ཡག་ཤོས་འདི་མི་ལུས་ཡིན་ས་ཞིག་ཡོད་རེད། ད་མི་ལུས་དེ་ང་རང་ཚོ་བསམ་བློ་ཡག་པོ་གཏོང་ཞིག་ད་མི་ལུས་དེ་དཀའ་ལས་འདུག་ག་འཁྱོལ་མ་འཁྱོལ་འཁྱོལ་མ་འཁྱོལ་གི་ད་རྒྱུན་ནས་སོ་སོས་འགྲིག་ནས་རོགས་པས་མ་འགྲིག་པ། རོགས་པས་འགྲིག་ནས་སྤུ་གུས་མ་འགྲིག་པ། སྤུ་གུས་འགྲིག་ནས་ཁྱིམ་ཚང་གིས་མ་འགྲིག་པ། ག་ན་གཅིག་ནས་འགྲིག་སོང་ཟེར་རྩ་བ་ཉིད་ནས་མ་གཅིག་ནས་ཡར་འགྲིག་འདུག་ད་གཅིག་ནས་མར་ཟ་རྒྱབ་ཕྱིན། གཅིག་ནས་ཡར་ཚང་འདུག་ད་གཅིག་ནས་ཡར་མ་ཚང་པ་ཆགས་བྱས། གང་ལྟར་ད་དེ་དུས་འགྲིག་སོང་ང་སྣང་དག་མེད་ཟེར་ད་རྩ་བ་ཉིད་ནས་ཆགས་ཡག་ཁུར་མི་འདུག་རྩ་བ་ཉིད་ནས་ཆགས་ཁུར་མི་འདུག་དཔེར་ན་ཁྱེད་རྣམ་པ་དགོངས་པ་བཞེས་ཤོག་ཨ། ང་ཚོ་མི་ག་འདྲས་ཅིག་དང་ག་འདྲས་ཆ་མཚོན་པ་ནས་ལས་ཕྱུག་པོ་ཆགས་ཡག་དང་དཔལ་འབྱོར་བསགས་ཡག་དང་མི་གཅིག་དངུལ་བསགས་ཡག་གི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དཀའ་ལས་རྒྱོབ་བྱས་ནས་གསུང་གི་ཡོད་རེད། ཁ་སང་ང་ཚོ་ཕུན་ཚོགས་སྡེ་བཞིའི་སྐོར་གྱི་སྐད་ཆ་བཤད་པ་རེད། ང་ཚོ་གང་ག་དཀའ་ལས་ད་ག་རྒྱབ་བསྡད་ཀྱི་ཡོད་རེད། མི་100་ཐམ་པ་མི་1000་མི་100000་གི་དཀྱིལ་ལ་ཡང་པད་ཤག་རྐུབ་ལ་རྒྱུག་མཁན་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད་དེ། གཞུག་གུ་པད་ཤག་རག་ནས་ཕྱུག་པོ་ཆགས་ནས་ད་ཡིན་ན་ང་དཀའ་ལས་རྒྱག་དགོས་མེད་ཟེར་བྱས་ཉི་མ་གང་ཉལ་བྱས་ཟས་བྱས་སྡོད་མཁན་གྱི་མི་ང་ཚོ་ལུང་པའི་ནང་ལ་འདུག་གས། མི་འདུག་གོ། ཁྱིམ་ཚང་ཟིན་ནས་བྱས་ཁྱིམ་ཚང་ལོ་25་ནས་ཟིན་པར་དེ་ནས་བྱས་དངུལ་བསགས་ཡག་དཀའ་ལས་རྒྱག་ཡག་ཕྱུག་པོ་ཆགས་ཡག་གི་ཆེད་དུ་དཀའ་ལས་བརྒྱབ་པ་རེད་དེ། ད་དེ་ལོ་60་ཟིན་འདྲ་ཞིག་70་ཟིན་འདྲ་ཞིག་ད་དུང་ཕྱུག་པོ་ཆགས་རོགས་བྱེད་ཀྱི་ཡོད་མ་རེད། ད་དུང་མ་འདང་ཚེ་མ་འདང་ཚེ་ཀོང་སི་སི་ཅིག་གི་སྟེང་ནས་མཚམས་མཚམས་སྨན་རིན་སྤྲོད་ཡག་ལ་སེམས་ཁྲལ་བྱས་བྱས། སྨན་འདི་ཉོས་པ་དགའ་ཡོད་རེད། སྨན་ཕ་གི་ཉོས་པ་དགའ་སོང་། སྨན་འདི་ཡག་གི་ཡོད་རེད། གོང་ཆག་ཡོད་ཟེར་ན་ད་ཡང་ན་ང་གོང་ཆུང་གི་འདི་བཙོང་རོགས་ཟེར་བྱས། ཨ་ལེ་ན་ནས་ལས་སྡུག་རུས་རྒྱབ་བྱས་སྡོད་ཡག་ཅིག་གང་ལ་ཆགས་ཀྱི་འདུག་གོ། ཕྱུག་པོ་ཆགས་མཁན་དཀོན་པོ་ཞེ་དྲག་རེད། ཧ་ལས་པའི་དཀོན་པོ་ཞེ་དྲག་རེད། ཕྱུག་པོ་རེ་ཅིག་ཆགས་མ་ཆགས་མཚོན་པ་ཡིན་ནའི་ལས་ཕྱུག་པོ་ཆགས་བསྡད་སའི་ཁ་ཐུག་ཏུ་སླེབས་དུས་ད་པོར་ཏོ་ཆགས་ཚར་རེད། མོར་ཏོ་ཆགས་ཚར་རེད། ཨ་ནི་ཕྱུག་པོ་ཆགས་རོགས་བྱས་ན་ལོ་ཆུང་དུས་ཕྱུག་པོ་ཆགས་རོགས་བྱས་ན་ཡག་གི་འདུག་ག། གཟུགས་པོ་ཡག་པོ་བྱས་ཨེ་འདུག་ག། གོས་ལོག་ཅིག་ག་རེ་གོན་ནའི་ལས་ཕ་བོར་འདི་དང་ལེན་པོར་ཅིག་ཕར་གོན་བཞག་ན་འགྲིག་གི་ཡོད་དེ། པོར་ཏོ་ཆགས་ཚར་ནས་ཕ་བོ་ལེན་པོ་གོན་གི་དེ་ནས་ཆོག་ས་ཡོད་རེད་པས། ས་ཤོད་དེ་གས་དེ་བཞག་རྗེས་འགྲོ་རིམ་པ་རེད་མ་གཏོགས་ཅིག་གིས་ཁག་པོ་ཞེ་དྲག། སྤྱིར་བཏང་ནས་དཔལ་འབྱོར་ཟེར་ཡག་དེ་རག་ཡག་དེ་དཀའ་ལས་ཁག་པོ་བྱས། རག་ནས་ཁ་ཐུག་ལེན་དུས་ད་ལོ་དང་གང་གས་དེ་ཕྱི་སྐོར་ཤོག། འོ་ཡ་ད་ཅི་ཉན་ཤོག། ད་ང་ཚོ་མར་འགྲོ་གི་ཡིན་ད། ལྟོས་ཨ། ངས་འདི་མ་ཎི་དང་དམིགས་བརྩེ་མ་ངས་མར་འགྲེལ་བཤད་རྒྱག་གི། ཁྱེད་རང་ཚོ་འདི་ཤེས་ཀྱི་ཡོད་བསམ་ས་རེད་འདུག། ཨ་ལེ་འདི་ཞོར་དེར་ད། ང་ཚོ་མ་ཎི་ཟེར་གཅིག་ཡོད་རེད་བ། མ་ཎི་ཡི་གེ་དྲུག་མ་བཤད་ནས་སྤྱན་རས་གཟིགས་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་བཤད་ནས་ང་ཚོ་ནམ་རྒྱུན་སྐྱོར་སྡོད་ཡག་གི་ཡི་གེ་དྲུག་མ་ཟེར་གཅིག་ཡོད་རེད་བ། ད་འདི་རྩོམ་པ་པོ་ཟེར་ནའི་འདྲ་གསུང་པ་པོ་ཟེར་ནའི་འདྲ། ཨོཾ་མ་ཎི་པདྨེ་ཧཱུྃ་བཤད་ནས་མར་དང་པོ་མར་གསུངས་ཡོང་མཁན་དེ་སུ་ཆགས་བསྡད་ཡོད་ཟེར་ན་སྤྱན་རས་གཟིགས་ཁོ་རང་རང་རེད། སྤྱན་རས་གཟིགས་ཁོ་རང་རང་གིས་བརྩམས་བྱས་ཁོ་རང་གི་གཟུངས་སྔགས་རེད། སྤྱན་རས་གཟིགས་ཀྱི་གཟུངས་སྔགས། ང་ཚོ་མི་རིགས་སོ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 འི་ཐོག་ནས་སྐྱེ་བ་སྔ་མའི་ལས་དང་སྨོན་ལམ་གཅིག་གི་ཐོག་ནས་མ་འདྲེས་པ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ང་རང་ཚོ་བོད་པ་ཚོ་ཐུན་མོང་མ་ཡིན་པའི་ཆོས་སྐད་དང་བོད་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཆགས་བསྡད་ཀྱི་ཡོད། སྤྱན་རས་གཟིགས་ཀྱི་བདག་གིར་ཕངས་ཞེས་སྤྱན་རས་གཟིགས་ཁོ་རང་གི་གདུལ་ཞིང་ཆགས་བསྡད་ཀྱི་ཡོད་ཙང་། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ལས་འབྲེལ་ཡོད་དུ་འགྱུར་ཏེ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་ཙང་། ང་ཚོ་སྤྱན་རས་གཟིགས་ཀྱི་གཟུངས་སྔགས་སྐྱོར་བྱས་ན་དེ་བྱིན་རླབས་ཆགས་ཡོད་རེད། དོན་དག་རྣམ་པ་གསུམ་ནི་ཏོག་ཙམ་ཉག་ཡོད་རེད། ཕན་ཡོན་ཆགས་ཡོད་རེད། ཁོ་རང་ལས་འབྲེལ་གྱི་ཐོག་གི་ཕན་ཡོན་ཆགས་ཡོད་རེད། དཔེར་ན་རྒྱ་མི་རིགས་ཀྱི་སུ་ཞིག་ན་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་བྱས་ང་ཚོ་མ་ཎི་ཡི་གེ་དྲུག་མ་ཟེར་ཡག་དེ་རེད། ནམ་རྒྱུན་དུས་རྒྱུན་དུ་ང་ཚོ་མ་ཎི་ཡིག་དྲུག་ཡིན་ན་ཟེར་བསྡད་ཀྱི་ཡོད་རེད། ད་རྒྱ་མི་རིགས་སུ་ཨོཾ་མ་ཎི་པདྨེ་ཧཱུྃ་སུ་སྐྱོར་བ་ལས་ན་མོ་ཨ་མི་དྷ་བྷོ་སུ་སྐྱོར་བཞག་ན་དེ་ཡག་གི་ཡོད་རེད། ཁོ་རང་ཚོའི་ཐུན་མོང་མ་ཡིན་པའི་སྐྱེ་བ་སྔ་མ་སྨོན་ལམ་དང་ལས་ཀྱི་སྟོབས་ཀྱིས་འབྲེལ་ཏེ་འགྱོ་སྟེ་རྒྱལ་བ་དཔག་མེད་དང་ལས་འབྲེལ་ཡོད་དུ་འགྱོ་ཆགས་བསྡད་ཀྱི་ཡོད་ཙང་། དེའི་ཐོག་ནས་བྱིན་རླབས་དང་དངོས་གྲུབ་དང་བཅས་པ་གང་ག་མྱུར་ཆགས་བསྡད་ཡོད་རེད་པ། ད་ང་ཚོ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་འོ་དེ་སྐད་ཆ་དེ་རེད་ད། ད་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདི་ང་ཚོ་བོད་ལ་ཚུར་ལེན་ཡིན་པའི་ཁ་ཐུག་ལེན་ཡོང་དུས་ད་ང་ཚོ་བོད་པའི་ལོ་ཙཱ་བ་ཚོ་དང་བོད་པའི་མཁས་པ་ཚོས་བོད་སྐད་ནང་ལ་ཚུར་བསྒྱུར་ཡོད་མ་རེད། སཾ་སྐྲྀ་ཏའི་སྐད་ལ་རང་འཇགས་བཞག་རྗེས་སཾ་སྐྲྀ་ཏའི་སྐད་ཀྱི་ཐོག་ནས་མར་སྐྱོར་ཡག་ཡོད་པ་ཅིག་བཟོས་ཤོག་རེད། དཔེ་ཆ་མང་ཆེ་ཅིག་ང་ཚོ་སཾ་སྐྲྀ་ཏའི་སྐད་ཀྱི་ཐོག་ནས་སྐྱོར་ཡག་མིན་པ་བྱས་ང་ཚོ་བོད་སྐད་ནང་ལ་ཚུར་བསྒྱུར་ཤོག་རེད། དཔེར་ན་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ཡག་འདི་ང་ཚོ་བོད་སྐད་ཀྱི་ཐོག་ནས་སྐྱབས་སུ་མཆི་ཡག་འདི་ཆགས་བསྡད་ཡོད་རེད་པ། ཨ་ནི་ན་མོ་གུ་རུ་བྷྱོ། ན་མོ་བུདྡྷ་ཡ། ན་མོ་དྷརྨ་ཡ། ན་མོ་སངྒྷ་ཡ་ཟེར་ལབ་ཡོང་དུས་ད་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་སྐད་ཆ་དེ་རེད། སཾ་སྐྲྀ་ཏའི་སྐད་དེ་རེད། ད་དེ་ང་ཚོ་བོད་པའི་ཐོག་ནས་སྐྱོར་དུས་ད་ཏོག་ཙམ་ཡང་སློབ་སྦྱོང་རེ་ཅིག་ཕྲན་བུ་ཡོད་དུ་འཇོག་སོ་ཞིག་མེད་ན་སྐྱོར་ཁག་པོ་ཅིག་ཆགས་ཡོང་དུས་ད་སཾ་སྐྲྀ་ཏའི་སྐད་ནང་ལ་མ་བཞག་པ་བྱས་ནས་བོད་སྐད་ནང་ལ་ཚུར་བསྒྱུར་བཞག་པ་རེད་པ། སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡི་གེ་དྲུག་མ་དེ་བོད་སྐད་ནང་ཚུར་བསྒྱུར་བཞག་ཡོད་མ་རེད། ཆེད་མངགས་ང་ཚོ་བོད་ཀྱི་སློབ་དཔོན་ཚོས་སཾ་སྐྲྀ་ཏའི་སྐད་ནང་ལ་ཡང་ག་འདྲས་ཅིག་སྟོན་གྱི་ཡོད་ནའི་ལས་འདི་རང་འཇགས་ད་ག་བཞག་བྱས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ཡག་གི་ཚིག་ད་ག་རང་འཇགས་བཞག་བྱས་སྐྱོར་ཡག་ཅིག་བཟོས་ཤོག་ད་འདི་བྱིན་རླབས་མ་ཉམས་པ་དང་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་སླེབས་དང་བྱུང་གི་འདུག་ག་དཔེར་ན་ཁྱེད་རང་རྣམ་པ་ལ་གཅིག་བཤད་ན་ཉམས་མྱོང་ཡོད་ཀྱི་རེད། གཅིག་བཤད་ན་ཕལ་ཆེར་ཉམས་མྱོང་ཡོད་མདོག་ཁ་པོ་མ་རེད། ང་ཚོ་ཞིང་པའི་ལས་ཀ་རེ་བྱེད། འབྲོག་པ་རེ་ལས་ཀ་རེ་བྱེད་པའི་ཁ་ཐུག་སླེབས་དུས་ད་ཕལ་ཆེར་ཉམས་མྱོང་ཡོད་མདོག་ཁ་པོ་མ་རེད། ད་ང་ཚོ་རྡོག་གཅིག་རྩོམ་པ་པོ་སོགས་དང་དེ་འདྲས་འདྲ་མ་འདྲ་ཐུག་ལྷག་པར་དུ་བོད་པའི་དཔེ་ཆ་དེ་འདྲ་ཁག་ཅིག་རྒྱ་ཡིག་ནང་ལ་ཕར་བསྒྱུར་ཅིག་བྱས་པའི་ཁ་ཐུག་སླེབས་ཡོང་དུས་ད་དཔེ་ཆ་ཁག་ཅིག་བོད་པ་ཁོ་རང་གི་སྐད་ཀྱི་ནང་ལ་རང་འཇགས་བཞག་པ་ཡིན་ན་གཟི་བརྗིད་ཆེན་པོ་ཅིག་དང་བྲོ་བ་ཆེན་པོ་ཅིག་དང་གཏིང་ཟབ་པོ་ཅིག་ཆགས་ཀྱི་ཡོད་དེ། ཁོ་ཕར་བསྒྱུར་ག་འགྲོ་དུས་ད་ཁྱད་མཚར་ཞེ་པོ་ཅིག་ཆགས་ཕྱིན་བྱས་ཅིག་སླ་པོ་ཞེ་པོ་ཅིག་ཆགས་འགྲོ་ནས་མར་དཔེ་བརླག་བཏང་བྱས་བསྒྱུར་ནི་མ་གཏོགས་ཅིག་གི་བོད་པའི་ཕ་གིའི་སྐད་ཀྱི་ནང་ལ་ཡོད་པ་ནང་བཞིན་གྱི་ཕ་གི་རྫིག་པོ་དེ་དང་གསོན་ཉམས་དོད་པོ་ཅིག་དང་བྲོ་བ་ཆེན་པོ་དེ་ཕ་གི་ནང་ལ་མ་སླེབས་མཁན་བཟོ་ཆགས་ཕྱིན་བྱས་ཨ་ནི་ཏོག་ཙམ་མར་བརླག་བཏང་རྒྱུ་སོགས་ཁྱད་བྱས་བསྒྱུར་ཡག་འདི་ཆགས་འགྲོ་གི་ཡོད་རེད་པ། དེ་སོང་ད་ང་ཚོས་ད་ལྟ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྤྱན་རས་གཟིགས་གཟུངས་སྔགས་འདི་བོད་པའི་སྐད་ནང་ལ་བསྒྱུར་ཤོག་མ་ད། ང་ཚོ་བོད་སྐད་ཀྱི་ཐོག་ནས་སྐྱོར་བ་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ག་རེ་ཟེར་གྱི་རེད་ཟེར་ན། སྤྱན་རས་གཟིགས་ང་ལ་དངོས་གྲུབ་སྩོལ་ཟེར་བོད་སྐད་འདིར་ད། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་སྐྱོར་བ་བྱས། ཡང་མེད་ན་སྤྱན་རས་གཟིགས་ང་ལ་དངོས་གྲུབ་སྩོལ། སྤྱན་རས་གཟིགས་ང་ལ་དངོས་གྲུབ་སྩོལ། སྤྱན་རས་གཟིགས་ང་ལ་དངོས་གྲུབ་སྩོལ་འདུག་སེ་ལབ་བཞག་ནའི་འགྲིག་རེད། གཅིག་པ་རེད། བོད་སྐད་ནང་ལ་ཚུར་བསྒྱུར་བྱས་ཐད་ཀར་སྐྱོར་ཡོད། སྐབས་རེ་སྐབས་རེ་ཡང་སེམས་ཁྲལ་དེ་སྐད་ཀྱི་ཐོག་ནས་མར་སྐྱོན་ཡོང་དུས་འདུག་ཨ། སེམས་ཀྱི་ནང་ལ་ཡང་དེ་ཙམ་རང་འགུལ་སྐྱོད་མ་ཐེབས་མཁན་གྱི་བཟོ་རེད། དེ་ལས་ཅིག་ང་ཚོ་བོད་སྐད་ཀྱི་ཐོག་ནས་མར་སྐྱོར་བཞག་ན་སེམས་ནང་ལ་ཏོག་ཙམ་ཅིག་དྲོ་རུ་ཆགས་ཡོད་པའི་བཟོ་འདྲ། སེམས་ནང་ལ་ཅིག་ཐིག་ལེ་ཅིག་འགག་ཡོད་པའི་བཟོ་བྱས། ད་གཙོ་བོ་ཕ་གིའི་སེམས་ཀྱི་ནང་དེ་ཚོར་བ་ཅིག་སླེབས་དགོས་ཀྱི་ཡོད་རེད་པ། སེམས་ཀྱི་ནང་ལ་ཡང་སྤྱི་ཚོགས་འདི་ཚོ་གི་བཟོ་ཞིག་གང་གས་མེད་པ་ཅིག་ལ་ཡང་ཁ་ནས་ཞེ་པོ་ཅིག་སྐྱོར་གྱི་བསྡད་ན་ལས་ཚིག་ཙམ་སྐྱོར་བའི་ཕན་ཡོན་ཅིག་མ་གཏོགས་གང་སླེབས་ཀྱི་ཡོད་མ་རེད། ད་ཡིན་གཅིག་མིན་གཅིག་གི་སེམས་ནང་དུ་ཅིག་སླེབས་པ་བྱས་འདོད་དོ། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་ཡོང་དུས་སྤྱི་ཚོགས་འདི་ཚོ་གང་མེད་པ་ཡིན་ན་སྤྱན་རས་གཟིགས་ང་ལ་དངོས་གྲུབ་སྩོལ་ཟེར་ལབ་བཞག་ན་དེ་ཡག་གི་ཡོད་པའི་བཟོ་ཆགས། སྤྱན་རས་གཟིགས་ང་ལ་དངོས་གྲུབ་སྩོལ། ད་ང་ཚོས་ཕར་ཕྲལ་བྱས་ལབ་པ་ཡིན་ན། ཨོཾ་ཟེར་དུས། ཨོཾ་ཟེར་དེ་ང་ཟེར་དེ་ད། ཨ་ཨུ་མ་གསུམ་ཟེར་དེ་རེད། ཨ་བྱས་ན་རོ་བྱས་མ་བྱས་དེ་ག་གསུམ་རེད་བ། ཨ་ཨུ་མ་བྱས་བྱས། ཨ་བྱས་ན་རོ་བྱས་མ་བྱས་དེ་ག་གསུམ་ཚུར་ཚོགས་ཡོང་པའི་ཁ་ཐུག་དེ་ག་རེ་ཆགས་རེད་ཟེར་ན་ཨོཾ་ཟེར་སྐད་དེ་ཆགས། ད་ཨོཾ་ཟེར་ན་ཡོང་དུས་ད་ག་རེ་ཟེར་ཟེར་ན་ཨོཾ་ཟེར་དུས་ང་རེད། ད་དཔེར་ན་ང་ཆ་མཚོན་པ་ཡིན་ན་ང་སྙན་གྲགས། ང་བློ་བཟང་ཐར་པ་ཟེར་ང་ང་ཟེར་ང་དེ་བྱས། ཁྱེད་རང་རྣམ་པའི་ཆ་མཚོན་པ་ཡིན་ན་ང་ང་ཟེར་ང་ཚོ་མི་རེ་ངོ་རེ་སོ་སོ་རེ་རེ་ཡོད་རེད་པ། དེ་ལ་ཡང་ཨོཾ་ཟེར་བྱས། མ་ཎི་ཟེར་ན་ཡོང་དུས་ད་ཐད་ཀར་ཚུར་བསྒྱུར་བྱས་པ་ཡིན་ན་མ་ཎི་ཟེར་ན་ཡོང་དུས་ད་རྩ་ཆེན་པོ་ཅིག་གི་དོན་དག་ཅིག་རེད། མ་ཎི་ཟེར་དུས་ད་རིན་པོ་ཆེ་ཟེར་ཡིག་གཟུགས་ཤིག་རེད། རིན་པོ་ཆེ་ཟེར་ཡིག་གཟུགས་ཤིག་ཁ་ཐུག་ཚུར་བསྒྱུར་བ་ཡིན་ན་ཐད་བསྒྱུར་བྱས་ན་རིན་པོ་ཆེ་ཟེར་ཡིག་གཟུགས་ཤིག་རེད། རིན་གོང་ཆེན་པོ་ཡོད་དེ་འགྱོ། རྩ་ཆེན་པོ་ཡོད་དེ་འགྱོ། ཉོས་བྱས་ཅ་ལག་བྱས་བྱས་འདིར་བྱས་ནས་ལས་གོང་ཆེན་པོ་ཞེ་པོ་ཅིག་སྤྲད་དགོས་སའི་རིགས་ཀྱི་ཆ་ལ་ཡང་ང་ཚོས་རིན་པོ་ཆེ་རིན་པོ་ཆེ་ཞེས་ཅིག་ཟེར་གྱི་རེད་བ། དཔེར་ན་ང་ཚོས་ཨམ་ཅོག་བཏགས་ཡག་བཟོ་འདྲ་དང་། ལག་པ་གོན་དུས་ཡག་བཟོ་འདྲ། སྐེ་ལ་བཏགས་ཡག་བཟོ་འདྲ། དེ་ཚོའི་གྲས་ཀྱི་དོན་ལ་ཡང་ང་ཚོས་རིན་པོ་ཆེ་དེ་རིན་པོ་ཆེ་ནང་ཅིག་ཟེར་གྱི་ཡོད་རེད། དེ་སོང་ད་མ་ཎི་ཟེར་ལབ་ཡོང་དུས་ད་ཐད་ཀར་ཚུར་བསྒྱུར་བ་ཡིན་ན་རིན་པོ་ཆེ་ཟེར་བཟོ་ཞིག་རིན་ཆེན་ཟེར་བཟོ་ཞིག་དེ་འདྲས་ཟེར་བཟོ་ཞིག་རེད། ང་ཚོའི་ད་ལྟ་འདི་ད་ཡང་མ་ཎི་ཟེར་དེ་མ་ད་མ་ཎི་རེད་ད། དེ་ཡང་སྐད་ཆ་ཁ་ཁ་རེད། ཨིན་ཇི་སྐད་ནང་ལ་མ་ཎི་ཡིན་ས། ད་རེས་འདི་མ་ཎི་ཡིན་ས། མ་ཎི་ཡིན་ཟེར་ལབ་དུས་ད་ག་རེ་ཟེར་གྱི་ཡོད་ཟེར་ན་རིན་པོ་ཆེ་ཟེར་མཁན་ཞིག་དང་རྩ་ཆེན་པོ་ཟེར་མཁན་ཞིག་དེ་འདྲ་ཞིག་གོ་འགྲོ་གི་ཡོད་རེད། ཁ་ཐུག་ཚུར་བསྒྱུར་བྱས་པ་ཡིན་ན། ད་ང་ཚོ་ཡག་པོ་ཞིག་ངེས་ཤོག་ང་ཚོ་རྟག་པར་བཞིན་སྐྱོར་ཡག་འདི་དང་། མ་འོངས་པ་ན་ཤི་གི་ལ་གི་ཁ་ཐུག་ལ་གསོལ་བ་བཏབ་ནས་སྒོམ་ཡག་འདི་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་བོད་པ་རེད། ང་ཚོ་སྤྱན་རས་གཟིགས་སྒོམ་དགོས་ཀྱི་ཡོད་རེད། སྤྱན་རས་གཟིགས་གཟུངས་སྔགས་སྐྱོར་དགོས་ཀྱི་ཡོད་རེད། སྤྱན་རས་གཟིགས་ཀྱི་སྐུ་བསྒོམས་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཤིག་སྐྱོར་ཐུབ་ན། ང་ཚོ་ཕལ་ཆེར་དམྱལ་བ་ལ་སྐྱེ་མ་དགོས་ས་ཞིག་ཡོང་མོ་ངས། གཞན་དག་གི་གསར་པ་ཅིག་དང་བླ་མ་གསར་པ་ཅིག་དང་གཞན་དག་ཅིག་སྒོམ་དགོས་བྱུང་ན་ཆོ་ཐིགས་པ་ཅིག་ཡོད་མ་རེད། ཁོ་ལས་འབྲས་ཀྱི་ཐོག་ནས་ཆོ་ཐིགས་པ་ཅིག་མེད་པ་ཆགས་འགྲོ་གི་ཡོད་རེད། སྡུག་ཅག་རེད། ང་ཚོ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། ཁོ་རང་ཁོ་རང་འགྲོ་སྟངས་ཤིག་ཡོད་རེད། དེ་ལས་འབྲས་ཤིག་ཡོད་རེད། སེམས་ལ་ཕན་རེ་ཤིག་ཡོད་རེད། དཔེར་ན་ང་ཚོ་སྤུ་གུ་ལ་ཁྱད་མཚར་པོ་ཞེ་པོ་འདུག་ཨ། སྤུ་གུ་དེ་འཛིན་གྲྭ་འདིའི་ནང་ལ་བཞག་ཞུ་དང་འཛིན་གྲྭ་འདིའི་ནང་གི་རྒན་ལགས་ཀྱིས་ཡག་པོ་ཞེ་པོ་བསླབ་ཀྱི་ཡོད་རེད། འཛིན་གྲྭ་འདིའི་ནང་སློབ་གྲྭ་དེ་ག་ཡང་ཐག་ཆོད་ཤིག་ཡོད་རེད་དེ། ཁོ་འཛིན་གྲྭ་འདིའི་ནང་ལ་བཞག་ཞུ་དུས་དང་སློབ་སྦྱོང་ཞེ་པོ་མ་ཤེས་མཁན་གྱི་བཟོ་རེད། དེ་ལས་འཛིན་གྲྭ་འདི་ནས་འཛིན་གྲྭ་གཞན་དག་ཅིག་ལ་སྐྱེལ་ཤེས་པ་ཡིན་ན། བསླབ་ཡག་གཅིག་པ་གཅིག་རྐྱང་སློབ་དེབ་དེ་བཅས་པ་གང་ག་གཅིག་པ་གཅིག་རྐྱང་རེད་དེ། དགེ་རྒན་ཕ་གི་དེ་ཁོ་ལས་འབྲེལ་ཡོད་པ་ཡིན་ན་སྐྱེ་བ་སྔ་མ་སློབ་གྲྭ་བྱས་ཅིག་ཅིག་བྲིས་དུས་ན་ག་རེ་བྱས་དུས་ན་འཛིན་གྲྭ་ཕར་ཕྱོགས་དེ་ན་སྐྱེལ་ཞུ་དུས་ན་ཁོ་སང་དེ་ག་ལ་ཡར་འགྲོ་མཁན་གྱི་བཟོ་རེད། ཁྱད་མཚར་ཞེ་པོ་ཤོད་ཡག་ད། དེ་ཡ་མཚན་ཞེ་པོ་ཅིག་རེད། སློབ་དེབ་ལོགས་ཀ་ནས་ཡོད་མ་རེད། ཐོས་པ་ནས་བསླབ་ཞུ་ཡོད་མ་རེད། ག་གེ་བྱས་ཤོད་མ་རེད་དེ། དགེ་རྒན་འདུག་ཕར་ཚུར་བརྗེ་འགྲོ་དུས་དང་ཡང་ཁོ་ཡར་འགྲོ་མཁན་གྱི་བཟོ་རེད། འོ་དེ་སོ་སོའི་ལས་འབྲེལ་ཟེར་འདུག་དེ། ད་ང་ཚོ་སྤྱན་རས་གཟིགས་ལས་འབྲེལ་ཡོད་ཙང་ཡིན་གཅིག་མིན་གཅིག་གི་མ་ཎི་སྐྱོར་དགོས་ཀྱི་ཡོད་རེད། ད་མ་ཎི་ཟེར་དེ་རིན་པོ་ཆེ་ཟེར་ཞིག་དང་རྩ་ཆེན་པོ་ཟེར་ཞིག་དེ་འདྲ་ཞིག་ལ་གོ་སོང་ང་། ནམ་རྒྱུན་ང་ཚོ་རིན་པོ་ཆེ་ཟེར་དུས་ག་པར་གོ་འདུག་ཟེར་ན་ཨམ་ཅོག་ལ་བཏགས་ཡག་བཟོ་འདྲ་དང་། སྐེ་ལ་བཏགས་ཡག་བཟོ་འདྲ་དང་། ལག་པ་གོན་དུས་ཡང་ཚིག་གོ་བཟོ་འདྲ་ལ་ཡང་རིན་པོ་ཆེ་ཞེས་འདུག་སེ་ལབ་བསྡད་ཀྱི་རེད་པ། ད་དེ་རིན་པོ་ཆེ་ཡིན་ན་མིན་ན་ང་ཚོ་ཞེ་དྲག་ཤུལ་ཤིང་མ་ལྷག་པར་དུ་སྐེ་ལ་ཡང་གཡུ་བཟོ་འདྲ་དང་ཨེ་མ་ཐི་སི་བཟོ་འདྲ་ཆུང་ཆུང་དེ་འདྲ་བཏགས་ན་ནི་ལེན་པོར་ཡོད་འགྲོ་མ་གཏོགས་ཅིག་གི་ཨ་ནི་ཆེན་པོ་ཞེ་པོ་དེ་འདྲ་བཏགས་ཀྱི་དེ་འདྲ་ནི་སྐེ་ས་མ་ཚང་དེ་འདྲ་བཟོ་ཅིག་མཐོང་ཡོད་དེ་འདྲ། ཨོ་ད་དེ་དེ་དུ་བཙོག་པ་ཞེ་པོ་ཅིག་ཡིན་པ་འདྲ་བསམ་བསམ་ཞིག་སྡུག་ཅག་ཞེ་པོ་ཅིག་ཡོད་རེད་པ། མི་བཙོག་ནག་སྐྱེ་ཡག་བཟོ་ཞིག་མ་གཏོགས་ཡག་གི་ཁ་སྐད་ཅིག་ཡོད་མ་རེད། ལྷག་པར་དུ་འདི་ཀླད་པའི་ནང་ལ་ཅ་ལག་ཅིག་བླུག་ཡག་མེད་ཅིག་ལུས་པོ་ལ་འདྲ་མ་ནི་བཏགས་ཀྱི་དེ་ནི་ཆོ་ཐིགས་པ་ཅིག་ཁུར་ཡོད་མ་རེད་པ། ཁྱི་ཨབ་སོག་ལ་སྟོམ་དུང་བཏགས་པ་དེ་གཅིག་པ་ཅིག་རེད། འོ་ད་སྟོམ་དུང་ག་ཚད་ཡག་པོ་བཏགས་ཤེས་ནི་ལ་ཁྱི་རེད། དུད་འགྲོ་རེད། བཏགས་ཀྱི་དེ་ནི་ཁ་སྐད་ཅིག་ད་འདིའི་ནང་དེ་ཅིག་བླུག་ཡག་ཡོད་ན་ཨ་ནི་དངོས་གནས་རྒྱན་ཆ་རེད། དངོས་གནས་ཀྱི་རྒྱན་ཆ་རེད། དེ་སོང་ད་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་བོད་པ་ཚོས་ལྷག་པར་དུ་མི་གྲྭ་པ་ནི་ཚོའི་སྐེ་ལ་ཅིག་གཡུ་འདྲ་དང་བྱུ་རུ་འདྲ་བཏགས་བསྡད་ཀྱི་འདུག་ག་དངོས་གནས་བྱས་ན་དེ་ཚོ་བཏགས་མི་རིགས་པ་ཆགས་འགྲོ་གི་ཡོད་ད། རྩ་བ་ཉིད་ནས་བཏགས་མི་རིགས་པ་ཆགས། ང་ཚོ་ཁྱིམ་ནས་ཁྱིམ་མེད་པ་ཟེར་གྱི་ཡོད་པ། ཁྱིམ་ཕར་བཞག་བྱས། ང་ཚོ་དགེ་ཚུལ་སྒྲུབ་པའི་ཉི་མ་དང་པོའི་ཉིན་ཀ་དེ་མིང་འདི་བརྗེས་སོང་ངོ་། མིང་འདི་བརྗེ་དགོས་ཡག་དེ་རྒྱུ་མཚན་ག་རེ་ཟེར་དུས་ད། དེ་སྔོན་གཉེན་གྱི་མིང་འདི་པ་ཕ་ཨ་མས་བཏགས་བཞག་ཡོད་ཀྱི་ཁྱིམ་པའི་མིང་རེད། ད་ད་ལྟ་ང་ཚོ་ཁྱིམ་པའི་མིང་གིས་འགྲིག་གི་ཡོད་མ། རབ་བྱུང་གི་མིང་ཅེས་བླ་མས་བཏགས་བཞག་གི་མིང་ཅིག་དགོས་ཞེས་ཆོས་མིང་ཟེར་ཅིག་ང་ཚོ་སྤྲད་སོང་ང་། དེ་ནས་ང་ཚོ་གོས་ལོག་དེ་བཅས་པ་གང་ག་བརྗེས་བྱས་པ་ཕ་ཨ་མས་གཡོགས་བཞག་དེ་གོས་ཐུང་སྟོད་ཐུང་དེ་བྱས་ཕྱུ་པ་དེ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་གྲྭ་ཆས་ཟེར་འདི་གོང་བཀུར་དང་བཅས་བྱས། དེ་ནས་ང་ཚོ་བསམ་པ་དེ་གཅིག་བརྗེ་པོ་བརྒྱབ་སོང་ང་། དགེ་ཚུལ་སྒྲུབ་པའི་ཉི་མ་དང་པོ་ཉིན་ཀ་དེ་བརྗེ་བ་རྣམ་པ་གསུམ་ཟེར་བ་དེར། དེ་སང་ང་ཚོ་འདི་ལུགས་སྲོལ་ཁུར་ཡོང་བ་རེད་ད། ད་ཁྱིམ་པ་མི་ནག་ཚོ་ང་ཚོ་ནམ་རྒྱུན་དུས་རྒྱུན་དུ་རིན་པོ་ཆེ་ཟེར་ཡག་འདི་སྐེ་ལ་བཏགས་སྡོད་ཡག་གི་སྐེ་ཕྲུག་གི་བཟོ་འདྲ་དང་། ལག་པར་དུ་བཏགས་སྡོད་ཡག་ཚིགས་ཁོག་གི་བཟོ་འདྲ་ལ་རིན་པོ་ཆེ་ཟེར་ལབ་བསྡད་ཀྱི་རེད་པ། ད་དངོས་གནས་ཀྱི་རིན་པོ་ཆེ་ཟེར་ལབ་ཡོང་དུས་ད་ག་འདྲས་ཅིག་ལ་རིན་པོ་ཆེ་ཟེར་ལབ་དགོས་རེད་ཟེར་གྱི་འདུག་ན། འགག་རྩ་ལ་ཐུག་ཡིན་པའི་ཁ་ཐུག་ལ་ཕན་ཐོགས་མཁན་ཅིག་ལ་རིན་པོ་ཆེ་ཟེར་ལབ་དགོས་རེད། འགག་རྩ་ལ་ཐུག་ཡིན་པའི་ཁ་ཐུག་ལ་ཡ་སྐེ་ལ་བཏགས་ཡག་གི་ཕན་ཐོགས་ཀྱི་མི་འདུག་ག་ རྩ་བ་ཉིད་ནས་ཕན་ཐོགས་རོགས་བྱེད་ཀྱི་མི་འདུག་ག། སྐེ་ལ་ཆེ་ཆུང་དུང་པའི་རྩི་ཞིག་བཏགས་སྡོད་དོན་ལས། ན་དུས་ནི་ཕན་ཐོགས་ཀྱི་མི་འདུག། ཚ་དུས་ནི་ཕན་ཐོགས་ཀྱི་མི་འདུག། སེམས་མ་སྐྱིད་པའི་ཕྲེང་ཡིན་པའི་ཁ་ཐུག་ལ་ནི་ཕན་ཐོགས་ཀྱི་མི་འདུག། སྤུ་གུ་སྡུག་པོ་དེ་དུས་ནི་ཕན་ཐོགས་ཀྱི་མི་འདུག། ད་དེ་ད་ག་ས་རེད་ཤག་མ་གཏོགས་ཅིག་ག་གལ་ཆེ་མི་འདུག་ག། ད་མིའི་སྐེ་ལ་འགྲོ་དུས་ད་ངའི་སྐེ་ལ་ཞེ་པོ་བཏགས་དུས་སང་སང་ཞིག་དྲན་གྱི་ཡོད་རེད་མ་གཏོགས་ཅིག་གི་གཞན་དག་ག་གལ་ཆེ་ཕན་ཐོགས་ཡོད་མ་རེད། ད་དངོས་གནས་ཀྱི་ཅིག་རིན་པོ་ཆེ་དངོས་གནས་རེད་དེ་ཅིག་ཁྱེད་རང་སྐྱིད་པོ་ཡིན་པའི་ཁ་ཐུག་ལ་ཡིན་ནའི་འདྲ། ཁྱེད་རང་སྡུག་པོ་བྱུང་བའི་ཁ་ཐུག་ལ་ཡིན་ནའི་འདྲ། ཁྱེད་རང་ལམ་འགྲོ་རྒྱུག་པའི་ཁ་ཐུག་ལ་ཡིན་ནའི་འདྲ། ཁྱེད་རང་ལམ་འགྲོ་མ་རྒྱུག་པའི་ཁ་ཐུག་ལ་ཡིན་ནའི་འདྲ། ག་དུས་དང་ག་དུས་དང་ག་དུས་དང་ག་དུས་ཡིན་ནའི་ལས་རང་ལ་ཕན་ཐོགས་མཁན་གྱི་རིན་པོ་ཆེ་རེད་དེ་སུ་ཆགས་དེར་ཟེར་ན། སེམས་པ་བཟང་པོ་ཟེར། འོ་ད་སྐད་ཆ་དེ་རེད་ད། སེམས་པ་བཟང་པོ་ཅིག་ཡོད་ན་འོ་ད་ག་པར་ཕྱིན་ནའི་ལས་རིན་པོ་ཆེ་ཆགས་ཚར་ཟེར། གཞན་དག་ཕར་བཞག་ནས་མི་དོ་ལམ་ཁ་ནས་ཐུག་དུས་ནས་རྣམ་འགྱུར་ཁུར་ཟེར་བ་ཉིད་ནས་འགྲིག་གི་མ་རེད། པཱ་ལགས་དེ་སེམས་པ་བཟང་པོ་ཅིག་ཡོད་ན། ཨ་མ་ལགས་དེ་སེམས་པ་བཟང་པོ་ཅིག་ཡོད་ན། མི་དེ་ནས་ཕར་ཚུར་འགྲོ་བསྡད་མཁན་གྱི་ལམ་ཁ་ཡར་ནས་འགྲོ་མཁན་གྱི་འགྲུལ་པས་ཞིག་ད་པཱ་ལགས་ག་པར་བསྡད་མཁན་པ། ཨ་མ་ལགས་ག་པར་བསྡད་མཁན་པ་ཞེས་འཚམས་འདྲི་ཁུར་མ་མྱོང་ཁུར་ག་ད་ཁོག་པ་ནག་པོ་ཅིག་སོ་ལེ་སོ་ཞིག་ཡོད་ན། ཁོང་ཚོ་རྒྱལ་ཚེ་ཚེ་ཚེ་ལ་ཡོང་གི་འདུག་ན་ཁྱེད་རང་མཐོང་ལོང་མེད་ན་ལམ་སང་ཁོང་ཚོ་གདོང་ནག་པོ་བསྟན་གྱི་རེད། དེ་སོང་ད་ང་ཚོས་མ་ཎི་མ་ཎི་ཟེར་ཚིག་གཅིག་ཡོད་རེད་པ། མ་ཎི་མ་ཎི་ཟེར་ཡང་ཚིག་གཅིག་དེ་རིན་པོ་ཆེ་ལ་གོ་རྒྱུ་བྱས། རིན་པོ་ཆེ་གི་ནང་ནས་སུ་ལ་གོ་བར་སེམས། སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་སྐད་ཆ་དེ་རེད་ད། ད་མ་ཎི་ཟེར་ལབ་དུས་དང་མ་ཎི་མ་ཎི་ཟེར་དང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། མ་ཎི་ཟེར་དེ་ག་རེ་གོ་དགོས་ཟེར་ན་རིན་པོ་ཆེ། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཟེར་སྐད་ཆ་དེ་རེད། ད་ང་ཚོ་གྲྭ་པ་ཡིན་ནའི་འདྲ། ཨ་ནེ་ཡིན་ནའི་འདྲ། རིན་པོ་ཆེ་ཞེས་ལབ་ཡོང་དུས་ཡང་སྲིད་ངོས་འཛིན་ཆགས་ཡོད་ཅིག་ལ་རིན་པོ་ཆེ་ཟེར་གྱི་ཡོད་མ་རེད། སྤྲུལ་པའི་སྐུ་ཟེར་དེའི་མིང་ལ་ཡ། ང་ཚོ་གང་ག་ཡང་སྲིད་རེད། གོ་ར་ནང་ལྟག་ཤོག་གི་བ་ཕྱུགས་དེ་ཡང་སྲིད་རེད། སྐྱེ་བ་སྔ་མའི་ཡང་སྲིད་རེད། ག་གེ་ཧ་ལས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུང་དགོས་ཟེར་ལབ་འདུག་ད། ཁྱོད་ཀྱི་སེམས་ནི་རིན་པོ་ཆེ་དཔའ་ཁྱོད་ཁོ་ནས་མཁྱེན་ལགས་ཀྱིས་ཞེས་སྐད་ཆ་དེ་གསུང་གི་འདུག་ག། སློབ་དཔོན་དཔའ་བོས་འདི་གསུང་གི་འདུག་ག། ད་རིན་པོ་ཆེ་ཟེར་མིང་དེ་གང་བཏགས་སུ་འདུག། གྲྭ་ཆས་གོན་རྒྱུ་དེ་མ་རེད། མགོ་ཨོ་ཏོ་བཟོ་རྒྱུ་དེ་མ་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ག་དུས་རྒྱུད་ལ་སྐྱེས་སོང་ནས་དབང་དུས་དུས་གསུངས་ཏེ། ཨ་ནི་མི་དེ་ལ་རིན་པོ་ཆེ་ཟེར་གི་མིང་དེ་བཏགས། ང་ཚོ་ཁ་སང་ཁ་ཉིན་ཞེ་དྲག་སྐྱོར་སོང་ང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེས་པ་དང་། སྐྱེས་ནས་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ང་ཚོ་དོན་གྱིས་སྐྱོར་སོང་ང་། མཆོག་ཏུ་སྐྱོར་སོང་ང་། ང་ཚོས་རིན་པོ་ཆེ་ཟེར་ལབ་དུས་དང་གང་རིན་པོ་ཆེ་ཟེར་དགོས་ཟེར་ན། སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་ལ་ཡང་རིན་པོ་ཆེ་ཟེར། སེམས་པ་བཟང་པོའི་ནང་ནས་ཡག་ཤོས་ནང་གི་ཡག་ཤོས། སེམས་པ་བཟང་པོ་མཐར་ཕྱིན་པ་ལྟ་བུར་བྱེད་ད། སེམས་པ་བཟང་པོའི་ནང་ནས་ཆུ་ཚད་མཐོ་པོ་ཞེ་པོ་ཅིག་སླེབས་སོང་ན་དེའི་མིང་ལ་ཡང་བྱང་ཆུབ་ཀྱི་སེམས་ཟེར་ནས་འོ་དེ་ད། ད་མི་དེའི་རྒྱུད་ཀྱི་སེམས་དེ་ལ་བྱང་ཆུབ་ཀྱི་སེམས་ཟེར་ལབ་འགྲོ་དུས་དང་། སེམས་དེ་རྒྱུད་ལ་ལྡན་དུས་ཀྱི་མི་དེ་ལ་ཡང་བྱང་ཆུབ་སེམས་དཔའ་ཟེར་ནས་མིང་དེ་བཏགས་ཡོད། དེ་བྱེད་དུས་ད་ཨོཾ་མ་ཎི་ཟེར། མ་ཎི་ཟེར་དེ་ག་རེ་མཐོང་བ་རེད་ཟེར་ལབ་དུས་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་དུས་ད་མ་ཎི་ཟེར་ལབ་ལོང་མེད་ནས་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་འོ་དེ་གོ་དགོས་ཀྱི། ད་སེམས་པ་བཟང་པོ་ཟེར་སྐད་ཆ་དེ་རེད། ད་པདྨ་ཟེར་དུས་ཨ། པདྨ་ཟེར་དུས་ང་ཚོ་ནམ་རྒྱུན་ཡི་གེ་བྲིས་ཡོང་དུས་པ་དང་པད་བྱས། དེ་ནས་དེའི་འོག་དེ་མ་ཞིག་བྲིས་བྱས་ཙ་ག་རྒྱབ་ཅིག་བྲིས་བསྡད་ཀྱི་ཡོད་རེད། སྤྱིར་བཏང་ང་ཚོ་བོད་པ་རང་གི་ལུགས་སྲོལ་ལ་ཡང་ཡི་གེ་ཙ་ག་རྒྱབ་ཅིག་བྲིས་ཡག་གི་ལུགས་སྲོལ་ཞེ་པོ་རང་ཡོད་མ་རེད། ད་གླང་པོ་ཆེ་དང་སྲང་མགོ་ཅན་གྱི་སྲོལ་ལ་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་གཅིག་གིས་དེ་བྲིས་པའི་ལུགས་སྲོལ་ཞེ་པོ་རང་ཡོད། ད་འདི་སཾ་སྐྲྀ་ཏའི་སྐད་ཀྱི་ནང་ལ་ཡང་ཡི་གེ་ཙ་ག་རྒྱབ་ཅིག་བྲིས་ཡག་གི་ལུགས་སྲོལ་དེ་མང་པོ་ཞེ་པོ་ཅིག་ཡང་འདུག་ཀྱང་རེད། འོ་དེའི་ཙག་ཙག་རྒྱབ་ཅིག་ཟེར་དེ་སྔགས་ཡིག་ཟེར་དེ་རེད། ད་འདི་པདྨ་དེ་བྲིས་སྟངས་དེ་དངོས་གནས་བྱས་ན་པ་དང་པད་བྱས་མ་གཤམ་དེ་བྲིས་དགོས་རེད་པ། ང་ཚོ་དེ་མ་གཤམ་དེ་མ་བྲིས་པ་བྱས་པ་དང་པད་བྱས་མ་འོག་དེ་བྲིས་ཡག་དེ་སཾ་སྐྲྀ་ཏའི་སྐད་ཡི་གེ་འགྲོ་སྟངས་དེ་ད་ག་རང་ཆ་བཞག་ཤོག། ད་པདྨ་ཟེར་དུས་ག་རེ་ཟེར་དགོས་ཟེར་ན། པདྨ་ཟེར་དུས་ང་ཚོ་འདམ་གྱི་དཀྱིལ་ལ་སྐྱེས་ཏེ་ཡོང་གི་མེ་ཏོག་པདྨ་ད་ག་རང་རེད་ད། པདྨ་ཟེར་ཡག་དེ་ད་ག་རང་དེ་མེ་ཏོག་པདྨ་ལ་གོ་རྒྱུ་བྱས། མེ་ཏོག་པདྨའི་དོན་དག་བྱས། ད་ཡིན་ནའི་མ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ལབ་དུས་དང་མ་ཎི་ཟེར་ཡག་དེ་སེམས་པ་བཟང་པོ་ལ་གོ། པདྨ་ཟེར་ཡག་དེ་མེ་ཏོག་པདྨ་ལ་གོ་ཤེས་པ་ནི་ཨ་ནི་ཚུལ་གཅིག་ཉམས་ལེན་དང་གོ་རྒྱུ་གཅིག་ལེན་ཡོང་དུས་དང་ཚུལ་འགྲིག་མ་ཤེས་མཁན་ཚོ། སེམས་པ་བཟང་པོ་མེ་ཏོག་པདྨ་ཟེར་དུས་ག་འདྲས་བྱེད་དགོས་རེད་བསམ་ལ་ཆགས་སོང་ང་། ད་ཡིན་རྒྱུ་བྱས་ན་མེ་ཏོག་པདྨ་ཟེར་རྒྱུ་དེ་གོ་རྒྱུ་དེ་མ་རེད་ད། ག་རེ་ཟེར་གྱི་རེད་ཟེར་ལབ་དུས་དང་ང་ཚོ་བོད་པའི་གཏམ་དཔེ་ནང་ལ་ཡོད་རེད། འདམ་སྐྱེས་པདྨ་འདམ་གྱི་སྐྱོན་མ་གོས་ཟེར་བྱས་པ། པདྨ་དེ་སྐྱེ་ས་འདམ་གྱི་དཀྱིལ་ལ་སྐྱེས་ཏེ་ཡོད་རེད་དེ། འདམ་གྱི་སྐྱོན་དེ་པདྨ་ལ་གོས་ཏེ་ཡོད་མ་རེད། དཔེར་ན་འདམ་ཟེར་ཡག་དེ་ཆུ་ཕར་ཚུར་རྒྱུག་འགྲོ་མཁན་དེ་འདྲ་མིན་པ་བྱས། ཆུ་དེ་ཉི་མ་མང་པོ་ཆུ་དེ་བསྡད་ཤག་ཧ་ལམ་ཟླ་བ་མང་པོ་ལོ་མང་པོ་ཆུ་དེ་ནང་བསྡད་ཤག་ཅིག་ལ་ཡ་འདམ་ཟེར་འདུག་ཟེར་གྱི་ཡོད་རེད་པ། དེ་བྱེད་དུས་ཁོ་ཆུ་རྙིང་པ་ཆགས། ཆུ་རྙོག་དྲ་ཆགས། དྲི་མ་ཁ་གི་ཡོད་རེད། འདམ་གྱི་དཀྱིལ་ལ་མེ་ཏོག་པདྨ་སྐྱེས་སྡོད་སའི་ས་ཆ་དེའི་ནང་ལ་ཡང་དྲི་མ་ཞེ་པོ་ཅིག་ཁ་བསྡད་ཡོད་རེད། འདམ་དྲི་ཞེ་པོ་ཅིག་ཁ་བསྡད་ཡོད་རེད་དེ། འདམ་དེའི་ནང་ལ་སྐྱེས་བསྡད་ཡོད་ཀྱི་མེ་ཏོག་པདྨ་ཁོ་རང་ལ་དྲི་མ་ཅིག་ཁ་གི་ཡོད་མ་རེད། ལྷག་པར་དུ་ཚ་བ་ཆེན་པོ་ཤིན་ཏུ་ནས་ཁ་ཐུག་ལ་ཧ་ལམ་པའི་ཉི་མའི་གུང་ལ་གོམ་པ་གཅིག་ཀྱང་འགྲོ་མ་ཐུབ་པའི་ཁ་ཐུག་འདི་ལ་ཡ། མེ་ཏོག་པདྨ་ད་ཁྱོན་ནས་དཔེ་སིལ་བུ་ཁྲོང་ངེ་བསྡད་ཀྱི་རེད་བ། ཁོ་རང་དཔེ་སིལ་བུ་རུ་ཞེ་པོ་ཅིག་བྱས། ཚ་བ་ག་ཚོད་ཡོད་ནའི་ལས་ཆུའི་ཟིལ་པ་རེ་དེ་ཕར་མ་བཏང་པ་བྱས་བྱས་ཁོ་རའི་ལོ་མའི་སྒང་ལ་རང་འཇགས་ཉར་བྱས་བསྡད་ཐུབ་ཡག་དེ་ཡོད་རེད་པ། ད་གོ་དོན་རྡོག་རྡོག་དེ་ག་རེ་ཟེར་ཡོད་ཟེར་ན། འདམ་སྐྱེས་པདྨ་འདམ་གྱི་སྐྱོན་མ་གོས་ཟེར་སྐད་ཆ་དེ་རེད་ད། ད་དེ་ང་ཚོས་མཚོན་དོན་གྱི་ནང་ལ་ག་རེ་གོ་དགོས་ཀྱི་རེད་ཟེར་ལབ་དུས་དང་། ཨོཾ་མ་ཎི་ཟེར། མ་ཎི་ཟེར་དེ་ག་རེ་གོ་སོང་ཟེར་ན། སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་སྐད་ཆ་དེ་བྱས། པདྨ་ཟེར་དུས་ག་རེ་ཟེར་ན། ང་ཚོས་ད་འདི་མེ་ཏོག་པདྨ་བྱས། མེ་ཏོག་པདྨའི་གོ་སྟངས་རེད་དེ། མཚོན་དོན་དེ་ནང་དོན་དེ་ག་རེ་ཆགས་འདུག་རེད་ཟེར་ན། ཤེས་རབ་ཟེར་དེ་འོ་དེ་དེ་རེད་ད། ཤེས་རབ་ཤེས་རབ་ཟེར་ང་ཚོ་ནམ་རྒྱུན་ཅིག་བཤད་ཀྱི་ཡོད་པ། ང་ཚོ་བོད་པའི་སྐད་ཀྱི་ཐོག་ནས་བཤད་ན་ཤེས་རབ་ཟེར་དེ་རེད། ད་ཤེས་རབ་ཟེར་དུས་ག་རེ་ཟེར་དུས་བསམ་བློ་གཏོང་ཡག་གི་ནུས་པ་ཡོད་དེ་འཇོག་ཀླད་པ་དཀྲུག་ཡག་གི་ནུས་པ་ཡོད་དེ་འཇོག་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ང་ཚོ་པ་ཕ་ཨ་མ་ཚོའི་ནང་ལ་ཡང་རྟག་པར་ཞིག་བཤད་ཀྱི་ཡོད་པ། སྤུ་གུ་དེ་རིག་པ་ཡག་པོ་ཞེ་པོ་འདུག་སྤུ་གུ་དེ་རིག་པ་མི་འདུག་ཟེར། འོ་དེ་འདྲ་གི་ཟེར་ཡག་གི་རིག་པ་རིག་པ་ཟེར། འོ་དེ་རེད། སྤུ་གུ་དེ་རིག་པ་ཞེ་པོ་ཅིག་འདུག་ཁྱུག་ཅིག་ལ་ཞེ་པོ་ཅིག་ཟིན་འདུག་འདུག་སྤུ་གུ་དེ་རིག་པ་ཡག་པོ་ཞེ་པོ་འདུག་རྒན་ལགས་ག་ཚད་བསླབ་ནའི་ལས་ཤེས་ཀྱི་འདུག་ཟེར་རེད། ད་ཡང་སྤུ་གུ་དེ་རིག་པ་རྒྱུན་ནས་མི་འདུག་སློབ་གྲྭ་ག་ཚད་བཏང་ག་ཚད་དཔེ་ཟིན་བཅུག་ནའི་ལས་ཁོ་ཟིན་ཐུབ་ཀྱི་མི་འདུག་སེམས་ནང་ལ་ཉར་ཐུབ་ཀྱི་མི་འདུག་ཟེར། འོ་དེ་འདྲ་ཟེར་ཡག་གི་རིག་པ་རིག་པ་ཟེར་ཡག་གི་ཅ་ལག་ཅིག་འདུག་ག་ཀླད་པའི་ནང་གི་ད་ཤེས་རབ་ཟེར་དེ་རེད། བསམ་བློ་བཏང་ཡག་གི་ནུས་པ་ཡོད་དེ་འགྱོ། བརྟག་དཔྱད་བྱེད་ཡག་གི་ནུས་པ་ཡོད་དེ་འགྱོ། ཤེས་རབ་ཤེས་རབ་ཟེར་འོ་ད་སྐད་ཆ་དེ་རེད་ད། ཤེས་རབ་ཟེར་དེ་ཡོད་པ་ཡིན་ན་ག་རེ་རེད་ཟེར་ན་ད་ཤེས་རབ་ཟེར་དེ་ཡོད་པ་ཡིན་ན་མིའི་ཕི་ནས་བཤད་ལོང་མེད་ན་ལམ་སང་ཡིད་ཆེས་བྱེད་ཀྱི་མ་རེད། ག་འདྲའི་ཡིན་ན་བསམ་བརྟག་དཔྱད་བྱེད་ཀྱི་རེད། བསམ་བློ་གཏང་གི་རེད། ག་འདྲའི་ཡིན་ན་བསམ་བརྟག་དཔྱད་བྱེད་བསམ་བློ་བཏང་མཁན་གྱི་མི་དེ་མགོ་སྐོར་ལ་ཚུད་ཐུབ་ཡོད་མ་རེད། ཁབ་ལུག་འོག་ལ་ཚུད་ཐུབ་ཡོད་མ་རེད། ག་རེ་ཟེར་ན་ཁོས་བཤད་ལོང་མེད་ན་ཡིད་ཆེས་བྱེད་ཀྱི་ཡོད་མ་རེད། དཔེར་ན་ཁྱེད་རང་ལྷ་རེད་ད་ཟེར་གྱི་འདུག་ན་ལམ་སང་ལོ་ཟེར་ཟེར་གྱི་ཡོད་མ་རེད། ཁྱེད་རང་ལྷ་མ་རེད་ད་ཁྱེད་རང་ཀླུ་རེད་ད་ཟེར་གྱི་འདུག་ན་ལོ་ཟེར་ཟེར་གྱི་ཡོད་མ་རེད། ཁྱེད་རང་ཀླུ་མ་རེད་ཁྱེད་རང་འདྲེ་རེད་ད་ཟེར་གྱི་འདུག་ན་ལོ་ཟེར་ཟེར་འདི་འདྲ་ཟེར་གྱི་ཡོད་མ་རེད། ང་ཚོ་མི་མང་ཆེ་ཞིག་ཕལ་ཆེར་འདི་འདྲ་ཆགས་སྡོད་ད། ཁྱེད་རང་ལྷ་རེད་ད་ཟེར་སོང་ན་ལོ་ཟེར་བྱས། ཁྱེད་རང་འདྲེ་རེད་ད་ཟེར་གྱི་འདུག་ན་ལོ་ཟེར་ཟེར་བྱས། ལྷ་ཟེར་དུས་ག་རེ་ཟེར་གྱི་ཡོད་རེད། འདྲེ་ཟེར་དུས་ག་རེ་ཟེར་གྱི་ཡོད་རེད། ང་ལྷ་ཆགས་པ་ཡིན་ན་ག་རེ་ཆགས་འགྲོ་གི་ཡོད་རེད། ང་འདྲེ་ཆགས་པ་ཡིན་ན་ག་རེ་ཆགས་འགྲོ་གི་ཡོད་རེད། ཁོས་ང་ལྷ་རེད་ཟེར་ནས་ཟེར་སོང་། ལྷ་ཟེར་དེ་ག་རེ། ཟ་ཡག་རེད་འཐུང་ཡག་རེད། གང་ཟག་ཅིག་རེད་མི་ཅིག་རེད་ག་རེ་ལྷ། འཛམ་གླིང་སྟེང་ང་ལྷ་ཟེར་མཁན་ཞིག་ཡོད་རེད་པས་ག་འདྲ་རེད། ཁོ་ཀླད་པ་གཡུག་གི་རེད། ད་ཀླད་པ་རྩ་བ་ཉིད་ནས་གཡུག་ཡག་མེད་དུ་ཡོད་གི་ཤེས་རབ་རྩ་བ་ཉིད་ནས་མེད་འགྱོ་གི་མི་ཅིག་ལམ་སང་ལོ་ཟེར་གྱི་རེད་མ་གཏོགས་ད་ག་གེ་ཆགས་བསྡད་ཤོར་མ་རེད། དེ་སོང་པདྨ་ཟེར་དུས་ཤེས་རབ་དེ་རེད་ད། ད་མི་ཤ་མི་གའི་ཧུམ་ཟེར་ཞེས་པ། ང་ཚོའི་ནམ་རྒྱུན་ཧུམ་ཟེར་ཀློག་བསྡད་ཀྱི་ཡོད་རེད། ཨོཾ་མ་ཎི་པདྨེ་ཧུམ་ཟེར་ཟེར། རེད་དེ་ད་ནི་དེ་ཀློག་བསྡད་པའི་ཁ་ཐུག་ལ་ཧ་ཞབས་ཀྱུ་ཧུ་ང་ཧུང་ཟེར་ཟེར་ཀློག་དགོས་ད། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཟེར། འོ་འདྲའི་སུ་ལབ་དགོས་རེད། ཧའི་སྒང་ལ་ཡ་ནཱ་ད་དེ་ནཱ་ད་སྒང་ཀླད་ཀོར་རྒྱབ་རྒྱུ་དེ་ང་ལ་ཀློག་དགོས་རེད། གང་ཀླད་ཀོར་རྒྱབ་ཚད་ལ་གང་ག་མ་ལ་ཀློག་ཡ་ཡོད་མ་རེད། དཔེར་ན་པ་སྡེ། པ་ཕ་བ་མ་ཟེར་ནས་པ་སྡེ་ཡོད་རེད་པ། སྡེ་པ་པ་སྡེ་ཟེར་ཅིག་ཡོད་རེད་པ། པའི་སྡེ་པ། པ་ཕ་བ་མ་འདི་གའི་སྒང་ཀླད་ཀོར་རྒྱབ་འདུག་ན་རྗེས་འཇུག་མ་ལ་ཀློག་རྒྱུ་རེད། པམ་བམ་བམ་མམ་ཀློག་རྒྱུ་རེད། ཏ་སྡེ། ཏ་ཐ་ད་ན་ཟེར་འདུག་པ། འདི་གའི་སྒང་ལ་ཀླད་ཀོར་བྲིས་འདུག་ན་སྒང་ལ་ཀླད་ཀོར་བྲིས་འདུག་ན་ཆ་ཚང་ལོག་གང་ག་རྗེས་འཇུག་ན་ལ་ཀློག་འགྲོ་རྒྱུ་རེད། ཏམ་ཀློག་རྒྱུ་མ་གཏོགས་ཏན་ཟེར་ཐན་ནན་ཟེར་འདུག་སེ་མ་ཀློག་རྒྱུ་རེད། ད་ད་ལྟ་ཧའི་སྒང་ལ་ཡང་ནཱ་ད་འཐེན་བྱས་ཀླད་ཀོར་འཐེན་ཤོར་བ། ཧའི་སྒང་ལ་ནཱ་ད་འཐེན་བྱས་ཀླད་ཀོར་འཐེན་དུས་དུ་མ་ལ་ཀློག་ཡ་ཡོད་མ་རེད། ག་པར་ཀློག་ཟེར་ན་ང་ལ་ཀློག་རེད། དེ་སོང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མ་ལབ་པ་བྱས་ཧཱུྃ་ཟེར་ཞིག་ཟེར། འོ་དེ་འདྲའི་སུ་ལབ། ད་ཧཱུྃ་ཟེར་དུས་ག་ཟེར་དགོས་ཟེར་ན་ང་བཙལ་རོགས་གནང་ཟེར་གྱི་ང་གནང་རོགས་གནང་ཟེར་གྱི་རེད། ང་གསོལ་རས་གནང་རོགས་གནང་ང་གནང་རོགས་གནང་ཟེར་གྱི། ད་ང་ཚོ་ཞེ་ས་མེད་པའི་ཆེད་ཐད་ཀར་ཕར་ཞུས་ཤེས་པ་ཡིན་ན་ང་སྟེར་རོགས་གནང་ང་འདི་སྟེར་དང་ཟེར་གྱི། ང་སྤྲད་དང་ཟེར་གྱི། འོ་ད་དེ་སུ་ཞིག་རེད། ཧཱུྃ་ཟེར་དུས་ང་སྟེར་རོགས་གནང་ཟེར་གྱི། ང་སྤྲད་དང་ཟེར་གྱི་དེ་རེད། ད་ང་ཚོས་སྤྱན་རས་གཟིགས་ལ་ཡང་སོག་མོ་ལ་ཡང་སྟབས་སྤྱན་རས་གཟིགས་ཀྱི་སྐུ་སྒོམ་བྱས། སྤྱན་རས་གཟིགས་ཀྱི་གཅིག་བཞུགས་སྟངས་རེད་ཞལ་རས་རེད་དེ་འདྲ་གི་དབྱིབས་དེ་གའི་ཆ་ཚང་སེམས་ཀྱི་ནང་ལ་མར་འཁོར་ལེ་བྱས་རྗེས་ཨོཾ་མ་ཎི་པདྨེ་ཧཱུྃ་བྱས་རྗེས་གཅིག་གནང་རོགས་གནང་བྱས་ནས་འོ་ད་དེ་ཞུས་པ། སྤྱན་རས་གཟིགས་ཀྱིས་མར་དྲི་བའི་ཚུལ་གྱིས་མར་བསྐུལ་བྱས་ག་རེ་སྤྲད་དགོས་རེད་ག་རེ་གནང་དགོས་རེད་ཟེར་གྱི་འདུག་ན། ད་ལྟ་དུས་ལ་བཤད་དུས་ཡང་གི་མ་ཎི་ཟེར་ཡ་དེ་དང་པདྨ་ཟེར་ཡ་ཅིག་འོ་དེ་གནང་རོགས་གནང་བྱས་ནས་དེ་དང་། མ་ཎི་གནང་རོགས་གནང་ཟེར་ལབ་ཡོང་དུས་དུ། མ་ཎི་ལག་སྐོར་ཅིག་གནང་རོགས་གནང་བྱས་ནས་དེ་ཟེར་གྱི་ཡོད་མ་རེད། མ་ཎི་གནང་རོགས་གནང་ཟེར་ལབ་ཡོང་དུས་དུ་ང་སེམས་པ་བཟང་པོ་ཅིག་གནང་རོགས་གནང་། པདྨ་གནང་རོགས་གནང་ཟེར་དུས་དུ་ངའི་ཁང་པའི་ནང་ལ་ཡང་མེ་ཏོག་པདྨ་ཁོག་མ་ཅིག་གནང་རོགས་གནང་བྱས་ནས་དེ་ཟེར་གྱི་ཡོད་མ་རེད། ད་དེ་པདྨ་གནང་རོགས་གནང་ཟེར་པདྨ་དེ་ག་ཟེར་བ་ཟེར་ན་ཤེས་རབ་ཅིག་གནང་རོགས་གནང་བྱས་ནས་ད་དེ་རེད། ད་མདོ་དོན་རྡོག་རྡོག་བྱས་ན་ད་ཡི་གེ་ཆ་ཚང་མ་ལབ་ཡོང་དུས་སྤྱན་རས་གཟིགས་ང་ལ་དངོས་གྲུབ་སྩོལ་ཟེར་ཡིན་སོགས་ཆགས་སོང་ང་། སྤྱན་རས་གཟིགས་ང་ལ་དངོས་གྲུབ་སྩོལ་ཟེར་ལབ་ཡོང་དུས་དངོས་གྲུབ་ཟེར་དེ་ག་ཟེར་བ་ཟེར་ན་ངའི་བསམ་བློའི་ནང་གི་རེ་བའམ་ངའི་བསམ་བློའི་ནང་གི་འདོད་པ་དེ་རེད། ང་ཕ་གི་དགོས་ཀྱི་ཟེར་དེ་ལ་དངོས་གྲུབ། དེ་རིང་ཡིན་ན་དངོས་གྲུབ་གནང་རྒྱུ་ཟེར་ཡ་ཞིག་རེད་བ། འོ་དེ་རེད། ང་རའི་བསམ་བློའི་ནང་གི་རེ་བ་གཅིག་རག་དུས་དཔེར་ན་ང་ཚོ་དངུལ་ཅིག་རག་པ་ཡིན་ན་དངོས་གྲུབ་གནང་རྒྱུ་ཟེར་ཟེར་འདྲ་ད། ད་ག་ནང་བཞིན་གྱི་འདུག་རྒྱུ་ཅ་ལག་སོང་ན་ད། ཨ་ནི་ལས་ཁུངས་ནང་གི་མི་རེ་བྱས་ནས་རྐུབ་བཀྱག་རེ་ཞིག་ཏིག་ཙིར་ཞིག་རག་བྱས་ན་ད་དེ་རིང་དངོས་གྲུབ་གནང་རྒྱུ་ཟེར་ཞིག་རེད་བ། འོ་དེ་བཟོ་རེ་བྱས། ད་དངོས་གྲུབ་གནང་རོགས་གནང་ཟེར་ལབ་ཡོང་དུས་ད་སོ་སོའི་སེམས་ནང་གི་རེ་བའམ་སེམས་ནང་གི་འདོད་པ་དེ་རེད། ཞེ་འདོད་རེད། དེ་ང་གནང་རོགས་གནང་བྱས་ནས་དེ་རེད། ད་ང་ཚོ་ནམ་རྒྱུན་ཐུགས་སྐྱོ་བོ་ཡིན་པ། སྤྱན་རས་གཟིགས་ང་ལ་དངོས་གྲུབ་གནང་རོགས་གནང་བྱས་ནས་སྐད་ཆ་དེ་ཡིན་པ་ཆ་ཚང་ལབ་ན། ད་དངོས་གྲུབ་ག་རེ་གནང་དགོས་རེད་ཟེར་ན་འདོད་དོ། སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་གཅིག་གནང་རོགས་གནང་བྱས་ནས་གཅིག་དེ་རེད། མ་ཎི་ཟེར་དོ་དེ་ད། དེ་ནས་གཉིས་པ་དེ་ག་རེ་ཟེར་འདོད་དོ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གནང་རོགས་གནང་བྱས་ནས་ཤེས་རབ་གནང་རོགས་གནང་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་གནང་རོགས་གནང་བྱས་ནས། འོ་དེ་ནི་མ་ཎི་གནང་རོགས་གནང་། ཤེས་རབ་གནང་། ད་མདོར་བསྡུས་ནས་ཐབས་བྱང་ཆུབ་ཀྱི་སེམས་དེ་དང་སྟོང་པ་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་གནང་རོགས་གནང་བྱས་ནས། ད་ང་ཚོའི་མ་ཎིའི་ནང་དོན་དེ་འོ་དེ་རེད་ད། ད་སྤྱན་རས་གཟིགས་ལ་ཡང་ང་དངོས་གྲུབ་གནང་རོགས་གནང་བྱས་ནས་ཡང་ཞུས། ཨ་ནི་དངོས་གྲུབ་ག་རེ་གནང་དགོས་རེད་ཟེར་ན་འདོད་དོ། ང་དངུལ་གནང་རོགས་གནང་། ཁང་པ་གནང་རོགས་གནང་། མོ་ཊ་གནང་རོགས་གནང་། དེ་འདྲའི་གནང་ཡ་ཡོད་མ་རེད། འདི་སྤྱན་རས་གཟིགས་གནང་ཡ་ཡོད་མ། དེ་ཁྱེད་རང་ཁ་ལོག་དང་ནོར་རེད། ད་ག་གནང་དགོས་རེད་ཟེར་དུས་སུ་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་པོ་དེ་གནང་རོགས་གནང་བྱས་ནས་ཐབས་ཤེས་གཉིས་གནང་རོགས་གནང་བྱས་བྱས། ཨ་ནི་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འདུག་ཟེར་ད། སྐྱོར་སྟངས་ཅིག་འོ་མ་ཎིའི་ནང་དོན་འདུག་འོ་དེ་ཡིན་ད། དེ་ཁྱེད་རྣམ་པས་མ་གཅིག་མཁྱེན་པ་གནང་རྒྱུ་ཡིན་ད། ད་དེ་ནས་དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་ཟེར་ལབ་ཡོང་དུས་སྟོན་པ་བཀའ་དྲིན་ཅན་དེ་རེད། སངས་རྒྱས་ཤཱཀྱ་ཐུབ་པ། ང་ཚོ་བསྟན་པའི་བདག་པོ་སངས་རྒྱས་ཤཱཀྱ་ཐུབ་པ་དེ་བྱས། ད་ཁོ་རང་རང་གི་གཟུངས་སྔགས་སུ་ཆ་མཚོན་པ་ནི་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནི་ཡ་སྭཱ་ཧཱ་ཟེར་ཚིག་དེ་ཆགས་བསྡད་ཡོད་རེད་པ། ཁོ་རང་རང་གི་གཟུངས་སྔགས་དེ་རེད། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་ཞེས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་ལབ་ཡོང་དུས་ད་འཕགས་པ་སྤྱན་རས་གཟིགས་དེ་བྱས། ཁོ་རང་གི་གཟུངས་སྔགས་འདི་ཨོཾ་མ་ཎི་པདྨེ་ཧཱུྃ་ཧཱུྃ་ཟེར་དེ་རེད། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་དུས་ད་རྗེ་བཙུན་འཇམ་པའི་དབྱངས་དེ་རེད། ཤེས་རབ་ཀྱི་བདག་པོ། ཁོང་གི་གཟུངས་སྔགས་འདི་ད་གིན་ང་ཚོ་སྐྱོར་ཡིན་པ། ཨོཾ་ཨ་ར་པ་ཙ་ནཱནྡི་ཟེར་དེ། ཏི་མ་ད་འདིར་ད། ཁྱེད་རང་ཚོ་སློབ་གྲྭ་དུ་ལོ་ཆུང་ཆུང་དེ་འདྲ་ཡིན་ན་ཏོག་ཙམ་སྐྱོར་ཐུབ་ན་ཡག་པོ་ཡོད་རེད། ཨོཾ་ཨ་ར་པ་ཙ་ནཱནྡི་ཟེར་འདི་རྗེ་བཙུན་འཇམ་དབྱངས་དམར་སེར་གྱི་གཟུངས་སྔགས་རེད། རིག་པ་འཕེལ་ཡག་རེད། ཨོཾ་ཝརྒྱི་དྷེ་ན་མ་ཟེར་དེ་གོ་བ་གཏིང་སྔོག་ཡག་སློབ་སྦྱོང་གི་གཅིག་གཏིང་ཕུད་འཁྲུ་ཡག་སོགས་བྱེད་བྱེད་གོ་བ་ལེན་ཡག་གི་དེ་འདྲ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་དེ་ཡོད། འདི་འཇམ་དབྱངས་དཀར་པོའི་གཟུངས་སྔགས་རེད། ཨོཾ་ཝརྒྱི་དྷེ་ན་མ་ཟེར་དེ་འོ་དེ་འདིར་ད། ད་དེ་རྗེ་བཙུན་འཇམ་དབྱངས་ཀྱི་གཟུངས་སྔགས་དེ་དེ་ནས་འདི་ཚང་འདི་ཡོད། དྲི་མེད་མཁྱེན་པའི་དབང་པོ་འཇམ་དབྱངས་ཟེར་དུས་རྗེ་བཙུན་འཇམ་དབྱངས་ཀྱི་གཟུངས་སྔགས་དེ་རེད། དེ་ནས་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་དུས་དང་གསང་བདག་ཕྱག་ན་རྡོ་རྗེ་དེ་རེད། ཨ་ནི་གསང་བདག་ཕྱག་ན་རྡོ་རྗེའི་གཟུངས་སྔགས་འདི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་རྟག་པར་ཞིག་ཅིག་སྐྱོར་བསྡད་ཀྱི་ཡོད་རེད་པ། ཨོཾ་བཛྲ་པཱ་ཎི་ཧཱུྃ་ཟེར་དེ་རེད། ཨོཾ་བཛྲ་པཱ་ཎི་ཧཱུྃ་ཟེར་དེ་རེད། ཨ་ནི་གངས་ཅན་སྐྱིད་པའི་གཙུག་རྒྱན་ཙོང་ཁ་པ་ཟེར་ན་ལབ་ཡོང་དུས་དང་རྗེ་རིན་པོ་ཆེ་འདི་རེད། རྗེ་བླ་མ། འོ་ཁོང་རེད། ད་ཁོང་གི་གཟུངས་སྔགས་འདི་ཨོཾ་ཨཱཿགུ་རུ་བཛྲ་དྷ་ར་སུ་མ་ཏི་ཀིརྟི་སིདྡྷི་ཧཱུྃ་ཧཱུྃ་ཟེར་བ་དེ་རེད། ད་འདི་གའི་གཟུངས་སྔགས་མང་པོ་ཞེ་པོ་འདུག་ཨ། གཟུངས་སྔགས་མང་པོ་ཞེ་པོ་འདི་གས་ང་ཚོས་གཟུངས་སྔགས་རེ་རེ་བྱས་ནས་སྐྱོར་བྱུང་ན་ཡང་ང་ཚོ་ཁ་ལ་འཁྱོར་ཐུབ་ཀྱི་མི་འདུག་ཨ། གཟུངས་སྔགས་ཁ་ཅིག་ང་ཚོས་ཧ་གོ་གི་ཡོད་མ་རེད། ད་དེའི་ཚབ་དེ་ལ་ཡང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཞེས་འདི་ནས་མར་སྐྱོར་བཞག་པ་ཡིན་ན་སངས་རྒྱས་མང་པོ་གཅིག་གི་གཟུངས་སྔགས་སྐྱོར་བའི་གོ་ཆོད་ཀྱི་ཡོད་རེད། དེ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། ལྷག་པར་དུ་ང་ཚོ་གྲིབ་ཀྱི་ན་ཚའི་སོ་འདྲ་གྲིབ་ནད་སྡུག་ཅག་འདྲ་ཅིག་ཁ་སྐྱོར་སྐྱོར་ཆགས་དེ་ཡང་འདྲ་ཡོད་པ། དེ་འདྲས་ཀྱི་ན་ཚ་ལྡོག་ངེས་པ་དེ་འདྲ་ཡོད་ན་འོ་དེ་ལ་ཡང་ད་ངས་ཡང་སྨན་ཁང་མ་འདི་རྩ་བ་ཉིད་ནས་ཟེར་གྱི་མེད། ད་སྨན་ཁང་བསྟེན་དགོས་རེད་ད། ཕྱོགས་གཅིག་ནས་ང་ཚོ་སྨན་ཁང་བསྟེན་དགོས། དེ་ལ་རྟེན་འབྲེལ་གྱི་ཆོས་ཉིད་ཅིག་ཡོད་རེད། དཔེར་ན་ང་ཚོ་ཕོ་བའི་སྨན་གྱི་ནང་ལ་ཡང་ཕག་སྐྱག་ཕན་གྱི་ཡོད་རེད། ལྷག་པའི་བཙོག་པའི་ཕོ་བ་ལ་ག་འདྲས་ཕན་གྱི་ཡོད་རེད་ཟེར་ན་དེ་རྒྱུ་མཚན་ཤོད་ཡ་ཡོད་མ་རེད། རྟེན་འབྲེལ་གྱི་ཆོས་ཉིད་རེད་ཟེར་ཅིག་འོ་དེ་ལབ་རྒྱུ་རེད་མ་གཏོགས་ཅིག་གཞན་དག་ག་གི་ལབ་ཡ་ཡོད་མ་རེད། ཕན་དགོས་ཡ་རེད་ཅིག་ག་འདྲས་རེད་ཟེར་གྱི་འདུག་ན། གང་ལྟར་ད་ང་ཚོ་སྨན་ཁང་བསྟེན་དགོས་པ་བྱས་ཕྱོགས་གཅིག་ནས། གཉིས་ནས་ཡང་དམིགས་བརྩེ་མ་དེ་འདྲས་སྐྱོར་ཐུབ་ན་ང་ཚོ་གྲིབ་ནད་དང་དེ་འདྲས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ལ་ཡང་ཕན་ཐོགས་ཀྱི་ཡོད་རེད། འོ་ད་དེ་ཅི་ཡིན་ད། དམིགས་བརྩེ་མ་དེ་འོ་དེ་ད། ད་ང་ཚོ་དགོངས་པ་བཞེས་ཨ། ནང་གི་པ་ཕ་ཡིན་ནའི་འདྲ་ཨ་མ་ཡིན་ནའི་འདྲ། སློབ་གྲྭའི་གཅིག་འགོ་ཁྲིད་ཡིན་ནའི་འདྲ་ལས་ཁུངས་འགོ་ཁྲིད་ཡིན་ནའི་འདྲ་དགོན་པ་གཅིག་གི་དགེ་རྒན་མཁན་པོ་ལས་སྣེ་དབུ་ཁྲིད་ག་རེ་ཡིན་ནའི་ལས་ང་ཚོ་ཁྱད་ཆོས་གསུམ་ཚང་དགོས་ཀྱི་ཡོད་རེད། ཁྱད་ཆོས་གཅིག་དེ་ག་རེ་ཟེར་ལབ་ཡོང་དུས་ད། ཀླད་པ་དཀྲུག་ཡག་གི་ནུས་པ་ཞིག་དགོས་རེད། དཔེར་ན་ཁྱེད་རང་རྣམ་པ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་དོན་དག་གི་ཐོག་ལ་ཡང་ཁྱེད་རང་རྣམ་པ་ཀླད་པ་དཀྲུག་ཡག་གི་ཇུས་གཏོགས་ཁྱེད་རང་རྣམ་པ་ཡོད་མ་རེད། བྱེད་དགོས་ཡོད་མ་རེད། དེ་ང་ཚོ་འབྱུང་གི་མ་རེད་ལ། དེའི་ཁྲིད་ཡོད་མ་རེད། རེད་དེ་ཁྱེད་རའི་ཁྱིམ་ཚང་ནང་གི་དོན་དག་དེ་ག་འདྲས་སེ་བྱེད་དགོས་ཀྱི་འདུག་ཁྱིམ་ཚང་ནང་གི་དཔལ་འབྱོར་དེ་ཡར་རྒྱས་ག་འདྲས་སེ་གཏོང་དགོས་འདུག་དེ་འདྲས་དཀྲུག་ཡག་གི་ཀླད་པ་གཅིག་ཁྱེད་རང་དགོས་རེད་ད། ད་ལོ་འདི་ག་ཙམ་ཞིག་རག་སོང་ན་ས་ནང་ག་ཚད་ཙམ་ཞིག་རག་ས་རེད། གཞུག་གུ་དེ་སྤུ་གུ་ཚོ་སློབ་གྲྭ་ཆེན་མོའི་ནང་ལ་ཡར་སླེབས་སོང་ན་སློབ་ཡོན་ག་ཚད་ཅིག་སྤྲད་དགོས་ཀྱི་འདུག་དེའི་ཁ་ཐུག་དེ་དངུལ་ག་ཚད་ཅིག་བཏང་དགོས་ས་རེད། ཨ་ནི་སྤུ་གུ་རྒྱ་ནག་ནང་ལ་མར་ཕྱིན་སོང་ན་སློབ་ཡོན་རེད། འཚོ་བའི་འགྲོ་སོང་རེད། དེ་ཚོ་ག་གི་རེ་བཏང་དགོས་ས་རེད། དེའི་ཁ་ཐུག་དེ་ངས་དངུལ་ག་ཚད་ཅིག་བསགས་ཐུབ་ས་རེད། དེ་ཚོ་དཀྲུག་ཡག་གི་ཀླད་པ་ཅིག་ཅིག་དགོས་ཀྱི་རེད་པ། འཛམ་བུ་གླིང་གི་མི་ཡོངས་རྫོགས་ལ་གང་ག་འགྲོ་སོང་བཏང་དུས་ཡག་གི་ཀླད་པ་ཁྱེད་རང་མེད་ནའི་ལས། སོ་སོའི་ཁྱིམ་ཚང་ནང་གི་འཚོ་བ་འགྲོ་སྟངས་དེ་དང་ཉི་མ་རེ་རེ་བྱས་ནས་གྲངས་གཏོང་དགོས་ཡག་ཅིག་དང་། མདོར་ན་གང་ལྟར་ལུང་པའི་ནང་གི་མི་དེ་གས་ཀྱི་རྗེས་ལ་མ་སླེབས་པ་ཅིག་བྱེད་ཡག་གི་ཀླད་པ་ཅིག་དང་། འཇོན་ཐང་ཅིག་དེ་པ་ཕ་ཨ་མ་གཉིས་ཀ་ལོ་ལ་དགོས་ཀྱི་ཡོད་རེད་ད། ད་ཀླད་པ་དཀྲུག་ཡག་གི་ནུས་པ་ཅིག་དགོས་རེད་ཟེར་དུས་ག་རེ་ཟེར་ན་ཤེས་རབ་དེ་རེད། ཤེས་རབ་ཀྱི་བདག་པོ་དེ་སུ་ཆགས་འདུག་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས་དེ་ཆགས་བསྡད་ཀྱི་ཡོད་རེད། དེ་སོང་ང་ཚོ་དམིགས་བརྩེ་མའི་ནང་ལ་ཡང་དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས་ཟེར་དེ་འདིར་ད། དྲི་མེད་མཁྱེན་པའི་དབང་པོ་ཟེར་ལབ་དགོས་ད། དྲི་མེད་མཁྱེན་པའི་དབང་པོ་ཟེར་ལབ་རྒྱུ་ཡོད་མ་རེད་ད། དྲི་མེད་མཁྱེན་པའི་དབང་པོ་ཟེར་དགོས་རེད། དོ་བ་ང་དབང་། དོ་ཨ་ང་ཨང་མ་རེད་ད། དོ་བ་ང་དབང་དབང་པོ་ཟེར་དེ་བྱས། རྗེ་བཙུན་འཇམ་དབྱངས་ལ་གསོལ་བ་སྨོན་ལམ་བཏབ་དགོས་ཡ་དེ་དེ་རེད། ཤེས་རབ་དགོས་རེད། ཀླད་པ་དཀྲུག་ཡག་ནུས་པ་ཅིག་དགོས་རེད། ད་ཀླད་པ་དཀྲུག་ཡག་གི་ནུས་པ་ཞེ་པོ་ཅིག་ཡོད་པ་ཡིན་ནའི་ལས་ཅིག་གོ་བདེ་པོ་ཞེ་པོ་དང་མ་དྲན་དགུ་དྲན་ཚ་པོ་ཞེ་པོ་ཅིག་ཡོད་ན། དངོས་སུ་ལས་ཀའི་སྒང་ལ་འཇོན་ཐང་གཏུག་བྱེད་བྱས་འདུག་ད་ཁ་སྐད་མ་འཇོན་མཁན་བྱས་ན་ཡང་ང་ཚོ་ཁ་སྐད་ཅིག་བྱེད་ཡ་ཡོད་མ་རེད། ང་ཚོ་ཁ་ཅིག་དེ་འདྲ་འདུག་ག་ཁ་བདེ་ཆོག་རེད། མ་དྲན་དགུ་དྲན་ཚ་ཆོག་དེ་དངོས་གནས་ཀྱི་ཅིག་འཇོན་ཐང་ནུས་པ་ཆེ་ལས་ཀ་ཅིག་བྱེད་དུས་ཅི་ཡ་ཁ་སྐད་ཅིག་བསྟན་ཡ་མེད་རྒྱུ་ཅིག་བསྟན་ཡ་ཡོད་རྒྱུ་ཕར་བཞག་ནས་མིས་དེ་བསྟན་ཡ་ཡོད་རྒྱུ་བཟོས་ཤིག་ཡོད་དེ་ཐི་སི་པི་སི་གཏོར་སྡོད་མཁན་ཅིག་སྡུག་ཅག་ཞེ་པོ་ཅིག་འཇོན་ཐང་རྩ་བ་ཉིད་ནས་མེད་རྒྱུ་གི་མི་གཅིག་ཡོད། དེ་སོང་ད་ངས་དེ་ཡིན་ཟེར་ཡ་དེ་ད། འགྲོ་བ་དྲུག་སེམས་ཅན་ཐམས་ཅད་ལ་སྐྱོང་ཡག་གི་ནུས་པ་ད། སྣང་རྫོང་ཆ་ཚང་པ་དེ་གི་ཚེ་སྐྱོང་ཡག་གི་ནུས་པ་ཁྱོད་རང་མེད་ནའི་ལས། ཁྱོད་རའི་ཁྱིམ་ཚང་ནང་གི་སྤུ་གུ་དེ་གས་ད་ཁྱིམ་ཚང་འདི་སྐྱོང་ཡག་གི་ནུས་པ་ཁྱེད་རང་དགོས་ད། དེ་མེད་ན་སྐྱོ་པོ་ཞེ་པོ་ཆགས། ད་འོ་དེ་འཇོན་ཐང་འདི་ཁྱེད་རང་ལ་དགོས་རེད། ནང་གི་ཨ་མ་ཡིན་ནའི་ལས་དགོས་ལ་ནང་པ་ཕ་ཡིན་ནའི་ལས་དགོས་དེ་ཡོད། དེ་འཇོན་ཐང་འདི་རེད། ད་འཇོན་ཐང་གི་བདག་པོ་དེ་སུ་ཆགས་འདུག་ཟེར་ན་རྗེ་བཙུན་གསང་བའི་བདག་པོ་དེ་རེད། དེ་སོང་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཞེས་ལབ་དགོས་རྒྱུ་འདི་དེ་རེད་ད། ད་ཀླད་པ་དཀྲུག་ཡག་གི་ནུས་པ་ཞེ་པོ་ཆེ་བ་བྱས། མ་དྲན་དགུ་དྲན་ཚ་པོ་ཞེ་པོ་ཆེ་བ་བྱས། འཇོན་ཐང་དཔེ་མི་སྲིད་ཀྱི་ཆེན་པོ། ལས་ཀ་ཞེ་པོ་ཅིག་བྱེད་ཐུབ་མཁན་ཅིག་པ་ཆ་བཞག་ན་ལས་སེམས་པ་བཟང་པོ་རྩ་བ་ཉིད་ནས་མེད་པ་བྱས། ཁོག་པ་ནག་པོ་ཞེ་པོ་ཅིག་ནི་འོ་ད་ཁོས་བྱས་བསྡད་ལོ་གང་ཆེ་ཐང་ལོ་ཅིག་ཅིག་རེད། དེ་སོང་སོ་སོའི་འཇོན་ཐང་འདི་དང་སོ་སོའི་ནུས་པ་འདི་མི་གཅིག་པོ་ལ་མ་འགྲོ་ཡག་བཟོ་བྱས། ཚུར་ཁ་ཕྱོགས་དེ་ཡག་པོ་ཅིག་བླུག་ཡག་བཟོ་བྱས་བྱས། ཁོ་ཁྲིམས་ཀྱི་བཟོ་བྱས་བྱས། ཚུར་བདག་པོ་བརྒྱབ་ནས་ཁྱེད་རང་ཕྱི་ལོགས་འགྲོ་ཆོག་མ་དང་འདིར་འགྲོ་ཆོག་མ་དང་བྱས་ནས་འགྲིམ་འགྲུལ་ཉེན་རྟོག་པའི་བཟོ་བྱས། ག་ས་ག་ལ་མ་བསྡམས་བྱས་ལམ་ཁ་སྒང་ལ་ཕར་ཤར་རྒྱག་འགྲོ་ཡ་ཅིག་རྩིས་ཤིག་དེ་ལ་ག་རེ་དགོས་རེད་ཟེར་ན། འཇོན་ཐང་དང་ནུས་པ་གཉིས་ལ་ཡ་ཚོད་འཛིན་བྱེད་མཁན་གྱི་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་ཅིག་དགོས་བསྡད་ཀྱི་ཡོད་རེད། པ་ཕ་སེམས་པ་བཟང་པོ་ཅིག་དགོས་བསྡད་ཀྱི་ཡོད་རེད། ཨ་མ་སེམས་པ་བཟང་པོ་ཅིག་དགོས་བསྡད་ཀྱི་ཡོད་རེད། པ་ཕ་སེམས་པ་བཟང་པོ་ཅིག་མེད་ན་དེ་འདྲའི་པ་ཕ་དེ་ཨ་ལས་ཨང་དང་པོ་དེ་སུ་ལ་གནོད་སྐྱེལ་གི་ཟེར་ན་གྲོང་པ་ཡིན་མིན་ལ་གནོད་སྐྱེལ་གི་རེད། གང་འཚམ་ཅིག་ནས་པ་ཕ་དེ་སྐྱག་ལང་ཤོར་བྱས་ཨ་ནི་སོ་སོའི་སྤུ་གུ་ལ་གནོད་སྐྱེལ་གི་རེད་པ་ཕ་དེ། གང་འཚམ་ཅིག་ནས་ཨ་ནི་སྤུ་གུ་དང་པ་ཕ་འཛིང་རེས་ལུས་གི་རེད། ཏག་ཏག་བྱས་བསྡད་ཀྱི་མ། ད་ད་ག་ནང་བཞིན་ཨ་མ་ཡང་ད་ག་རེད། སེམས་པ་བཟང་པོ་ཞིག་ངེས་པར་དུ་དགོས་བསྡད་ཀྱི་ཡོད་རེད། ང་ཚོ་ལུང་པའི་ནང་ལ་འཚོ་དགོས་ཀྱི་ཡོད་རེད། ལུང་པའི་ནང་བསྡད་དགོས་ཀྱི་ཡོད། ལུང་པའི་ནང་ལ་ངས་ཁ་སང་བཤད་སོང་ང་། ཨ་ནི་ང་ཚོའི་ལུང་པ་ལྟ་བུ་ཅིག་ལ་ཆ་མཚོན་པ་ན་དེ་མི་རིགས་འདྲ་མི་འདྲ་ཟེར་མཁན་ཡོད་མ་རེད། ང་ཚོ་གཅིག་པོ་སུ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཕྱི་རྒྱལ་གྱི་སུ་དང་དོ་བ་འདྲ་མི་འདྲ་ནི་མི་རིགས་འདྲ་མི་འདྲ་ཁྱོན་ནས་ད་མི་རིགས་ནག་པོ་ཡོད་རེད། མི་རིགས་སེར་པོ་ཡོད་རེད། མི་རིགས་དཀར་པོ་ཡོད་རེད། སྣ་མིན་སྣ་ཚོགས་དཀྱིལ་ལ་ཡ་འཚོ་བ་སྐྱེལ་དགོས་ཀྱི་དེ་འཆམ་པོ་མཐུན་པོ་བྱས་སྡོད་དགོས་ཀྱི་ཡོད་རེད་པ། ད་ང་ཚོའི་དེ་ལུང་པའི་ནང་ལ་ཆ་མཚོན་པ་ན་ལས་ཐེམ་པ་མང་པོ་ཡོད་རེད། མི་མང་པོ་ཡོད་རེད། མང་པོ་ཅིག་དང་ཚུལ་ཤེས། མང་པོ་ཅིག་དང་ཚུལ་འཆམ་བྱས་མི་ཚེ་སྐྱེལ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཁྱེད་རང་ཁ་བཟང་མདོག་བཟང་བྱས་ནས་ང་ཚོ་མི་ཚེ་ག་འདྲས་སྐྱེལ་དགོས། སྐྱེལ་ཤེས་སྟངས་ཁོ་རང་མེད་པ། གཅིག་ཟ་དགོས་རེད། གཅིག་འཐུང་དགོས་རེད། གཅིག་གོན་དགོས་རེད། དེ་མི་མང་པོ་ཅིག་གིས་དེ་ལས་ཀ་ལམ་ལ་བསྐྱུར་ནས་དཔེ་ལག་པ་རྒྱབ་བཞིན་ཡོད་ཤག་དེ་གར་ག་འདྲས་བཟོ་བ་སྐྱེལ་དགོས། དེ་སོང་ཙང་ད་ང་ཚོས་སེམས་པ་བཟང་པོ་དེ་དགོས་བསྡད་ཀྱི་ཡོད་ད། སེམས་པ་བཟང་པོའི་དོ་བདག་ཟེར་ནས་འདྲ། སེམས་པ་བཟང་པོའི་མངའ་བདག་སེམས་པ་བཟང་པོའི་ཕ་གི་འབྱུང་གཏེར་ཅིག་སུ་ཆགས་འདུག་ཟེར་ན་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད། དེ་སོང་ང་ཚོས་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ལབ་དགོས་རྒྱུ་མཚན་དེ་རེད། དམིགས་མེད་བརྩེ་བའི་དང་དམིགས་མེད་རྩ་རས་མ་རེད་ད། དམིགས་མེད་བརྩེ་བའི། དམིགས་མེད་རྩ་རས་བདེ་ཆེན་སྤྱན་རས་གཟིགས་ཟེར་ཅིག་རེད་པ། བདེ་ཆེན་མ་དང་གཏེར་ཆེན། དམིགས་པ་མེད་པའི་སྙིང་རྗེ་ཆེན་པོའི་གཏེར་ནང་བཞིན་གྱི་དཔེ་གཏེར་མང་པོ་གཏོང་རྒྱུ་ཡོད་དུས་ཀྱི་དེ་འདྲ་གི་གཏེར་གྱི་ཆེ་ཆེན་པོ་ཆེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད་ཅེས། དེ་སོང་ཙང་ད་ང་ཚོ་ཅིག་ཀླད་པ་དཀྲུག་ཡག་གི་ཅིག་ཤེས་རབ་བྱས་བྱས་བསམ་བློ་དྲན་རྒྱུ་དགོས་པ་བཏང་ཡག་ཡོད་དུས་ཀྱི་ནུས་པ་ཅིག་བྱས། དེ་སུ་རེད་ཟེར་ན་རྗེ་བཙུན་འཇམ་དཔལ་དབྱངས་སོང་ཙང་། ཨ་ནི་དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས་ཞེས་ལབ་དགོས་རྒྱུ་དེ་དེ་བྱས། དེ་ནས་ལས་ཀ་ག་རེ་ཡིན་ནའི་ལ་ཁོ་འཇོན་ཐང་ནུས་པ་ཆེ་ན་ཁོ་བྱེད་ཐུབ་ངོ་ཤེས་པ་ཞིག་དང་གྲུབ་འབྲས་ཐོན་ངོ་ཤེས་པ་ཞིག་དགོས་ཀྱི་ཡོད་ཙང་། དེའི་བདག་པོ་དེ་རྗེ་བཙུན་གསང་བའི་བདག་པོ་ཆགས་བསྡད་ཀྱི་ཡོད་ཙང་། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཞེས་བརྗོད་དེ་བྱས། དེ་ནས་སེམས་པ་བཟང་པོ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་དགོས་ཡ་བརྗོད་ཀྱི་ཡོད་ཙང་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཞེས་ལབ་དགོས་རྒྱུ་མཚན་དེ་རེད། དེ་སོང་ད་ང་ཚོ་དཔེར་ན་ཅིག་དགོན་པ་ཅིག་གི་དཔེ་ཆ་སྦྱང་མཁན་ཅིག་ལ་ཆ་མཚོན་པ་ན་ལས་གསུམ་ཀ་ཚང་དགོས་ཀྱི་ཡོད་རེད། ཕྱོགས་གཅིག་ནས་ཀླད་པ་དཀྲུག་ཡག་ཤེས་རབ་ཀྱི་ནུས་པ་དེ་དགོས་ཀྱི་ཡོད་རེད། གཉིས་ནས་འཇོན་ཐང་དགོས་རེད། གསུམ་ནས་སེམས་པ་བཟང་པོ་དགོས་རེད། སེམས་པ་བཟང་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་ཀླད་པ་དཀྲུག་ཡག་གི་ནུས་པ་རྩ་བ་ཉིད་ནས་མེད་པ་བྱས། འཇོན་ཐང་ཁོ་རྩ་བ་ཉིད་ནས་མེད་པ་ཡིན་ན། ཨ་ནི་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བཤད་སྡོད་ཡག་གི་ད་དེ་སེམས་པ་བཟང་པོ་ཞིག་ཡོད་དེ་སྙིང་རྗེ་ག་གེ་འབྱུང་གི་མ་རེད་ཟེར་ནས། འོ་སྐད་ཆ་དེ་གང་ཕྱིན་པ་རེད། ཕྱོགས་གཅིག་ནས་དེ་ཡག་པོ་རེད་ཅེས་ཡོད་དེ། ཡང་ཕྱོགས་གཅིག་ནས་ག་གེ་ཅིག་ཨ་ལས་མི་ལ་རོགས་པ་བྱེད་བྱེད་ཀྱི་ཕར་ཕྱིན་ནས་ཁོ་རའི་གྲོད་ཁོག་དེ་ཐག་གཅོད་གཏོང་ཐུབ་ལ་མ་འདུག་གསུངས་རེད། ད་གང་ག་ཚང་པ་ཞིག་དགོས། ང་ཚོ་མི་གཅིག་ལ་གཅིག་མ་ཚང་ནས་མི་ཚེ་སྐྱེལ་ཤེས་ཀྱི་ཡོད་མ་རེད་ད། ཕྱོགས་གཅིག་ནས་ཤེས་རབ་དེ་བྱས། གཉིས་ནས་འཇོན་ཐང་དེ་བྱས། གསུམ་ནས་ནུས་པ། ཤེས་རབ་ནུས་པ་དེ་དེ་དགོས་བསྡད་ཀྱི་ཡོད་རེད། ད་དེ་གའི་གསུམ་དེའི་ཚུལ་བདག་ཉིད་དེ་ཆ་ཚང་ཚང་དུ་ཡོད་དེ། རྗེ་རིན་པོ་ཆེ་ཙོང་ཁ་པ་ཆེན་པོ་ཆགས་བསྡད་ཀྱི་ཡོད། རྗེ་ཙོང་ཁ་པ་ཆེན་པོ། དེ་སོང་ཙང་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཞེས་ལབ་དགོས་རྒྱུ་མཚན་དེ་དེ་རེད། ཨོ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཞེས་ནས། ད་དམིགས་བརྩེ་མའི་རྒྱུ་མཚན་ནུས་པར་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད་ད། དེ་ང་ཚོ་སྐྱོར་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་དེ་ནས་ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡ་སྭཱ་ཧཱ་ཟེར་ཞེས་པ་འདི་སྟོན་པ་བཀའ་དྲིན་ཅན་གྱི་གཟུངས་སྔགས་རེད་ད། ང་ཚོ་ཅི་ཤེས་པ་ཅིག་དགོས་རེད་ད། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡ་སྭཱ་ཧཱ་ཅེས། མུ་ནེ་མུ་ནེ་ལབ་དུས་དུ་ཐུབ་པ་ཐུབ་དབང་ཟེར་ཟེར་ཞིག་རེད། མ་ཧཱ་ཟེར་ན་ཆེན་པོ་རེད། མུ་ནེ་ཡ་ལབ་དུས་དུ་ཐུབ་དབང་། ཐུབ་དབང་ཐུབ་པ་ཆེན་པོ། བདག་ལ་དངོས་གྲུབ་སྩོལ་ཟེར་ཞུ་བ་འདི་རེད། བོད་སྐད་བརྒྱབ་ན་ཐུབ་པ་ཐུབ་པ་ཆེན་པོ། ང་དངོས་གྲུབ་གནང་རོགས་གནང་ཟེར་དེ་དེ། ད་དངོས་གྲུབ་ཟེར་དུས་མར་བྱིན་རླབས། ད་ང་ཚོ་འདི་འདྲ་ཡིན་ད། སངས་རྒྱས་ཀྱི་བྱིན་རླབས་བཤད་ནས་གཅིག་རེད། ཆོས་ཀྱི་བྱིན་རླབས་བཤད་ནས་གཅིག་རེད། དགེ་འདུན་གྱི་བྱིན་རླབས་བཤད་ནས་གཅིག་བྱས་རྗེས་མི་འདྲ་བ་ཁག་གསུམ་ཡོད་ད། ད་ངས་འདི་འདྲ་མར་འགྲེལ་བཤད་རྒྱག་དགོས། ཁྱེད་རང་ཚོས་སོ་སོ་སོ་ལ་ཡང་སངས་རྒྱས་རེད། ཆོས་རེད། དགེ་འདུན་རེད། དེ་གས་ཀྱི་བྱིན་རླབས་རག་འདུག་རག་མི་འདུག་ཁྱེད་རང་ཚོས་ལྟོས་ཤོག་ཨ། ཨ་ནི་འདི་འདྲ་མར་འགྲེལ་བཤད་རྒྱག་འདུག་ཨོ་ད་འདི་ངའང་འདུག་བསམ་བསམ་འདུག་ན་སངས་རྒྱས་ཀྱི་བྱིན་རླབས་རག་བསྡད་ཡོད་རེད། འདི་ངའང་མི་འདུག་བསམ་བསམ་འདུག་ན་སངས་རྒྱས་ཀྱི་བྱིན་རླབས་རྩ་བ་ཉིད་ནས་རག་གི་ཡོད་མ་རེད། ད་ང་ཚོ་སངས་རྒྱས་ཀྱི་བྱིན་རླབས་ཟེར་ཡག་ཅིག་ཡོད་རེད་བ། སངས་རྒྱས་ཀྱི་བྱིན་རླབས་ཟེར་ཡག་འདི་སྐུ་འདྲ་འདི་འདྲའི་མགོའི་སྒང་ལ་བཞག་སྐུ་འདྲ་འདི་འདྲ་ལ་དཔྲལ་ཀོ་གཏུག་ཡག་རག་ད་ང་ཚོ་མགོའི་སྒང་ལ་བཞག་ཡག་འདི་དང་དཔྲལ་ཀོ་གཏུག་ཡག་འདི་ཁོ་ལ་གུས་ཞབས་བྱས་པའི་མཚོན་དོན་རེ་ཞིག་དང་། གུས་གུས་ཞུམ་ཞུམ་བྱས་པའི་མཚོན་དོན་རེ་ཞིག་རེད་མ་གཏོགས་ཅིག་བྱིན་རླབས་དངོས་གཞི་དེ་མ་རེད། བྱིན་རླབས་དངོས་གཞི་དེ་ག་རེ་ཟེར་ལབ་འདོད་དོ། ང་ཚོས་དཔེ་ཆ་བལྟས། གསུང་ཆོས་ཉན། ཁ་འདོན་དགེ་སྦྱོར་དེ་འདྲས་བྱས། དེ་འདྲས་བྱས་པའི་མཐུ་ལ་བརྟེན་བྱས། ཆོས་འདི་ཇི་སྙེད་ཁྲིར་གྲོལ་གྲོལ་དང་། ཆོས་ལ་ག་རེ་ག་རེ་ག་རེ་འགྲོ་ཡ་བྱུང་གི་འདུག་ན། སངས་རྒྱས་ཀྱི་བྱིན་རླབས་རག་བསྡད་ཡོད་རེད། ད་འདི་ང་ཚོ་སོ་སོ་ལ་འདུག་མི་འདུག་ལྟོས་ཨ། ང་ཚོ་ལྷ་ས་འདུག་བ་ལ་འདི་འདྲས་འདུག་སྣང་རྫོང་ལ་ཕལ་ཆེར་འདི་འདྲས་ཡོད་མདོག་ཁ་པོ་རེད། ལོ་ཡར་ཚ་ཡར་ཚ་རེ་ཞིག་སླེབས། ཨ་ནི་འཐུས་ཤོར་རེ་ཞིག་བྱས། རྒན་ཡོལ་རེ་ཞུས། འདི་འདྲས་བྱས་ལོ་མེད་ནས། ཨ་ལས་ཨབ་གསར་བྱས། ང་ཚོའི་ཆོས་གྲོགས་ཚོགས་པ་དང་ཁོ་ཚོའི་ཆོས་གྲོགས་ཚོགས་པ་བྱས་བྱས། ཆོས་གྲོགས་རེ་ཞིག་བསྒྲིགས་བྱས་ཨབ་གསར་རེ་ཞིག་བྱས་བྱས། དེ་ནས་ཟླ་བ་ལྔ་དྲུག་འགྲོ་དུས་ཏོ་ཆོས་ཀྱི་དབྱིངས་དེ་དཔེ་དེ་ག་ལ་དཔེ་ཡལ་བྱས། ཆོས་གྲོགས་སུ་དེ་ཏོ་འཁྱམ་རོགས་སུ། ད་རེས་ང་ཚོ་ཆོས་གྲོགས་དེ་གའི་གཞིས་ཀ་རྩེ་ལ་འཁྱམ་ཡག་ཡིན། ད་རེས་ང་ཚོ་ཆོས་གྲོགས་དེ་གའི་ལིང་གྲལ་འཁྱམ་ཡག་ཡིན། ད་རེས་ང་ཚོ་ཆོས་གྲོགས་དེ་གའི་ཨ་མདོ་འཁྱམ་ཡག་ཡིན། ཆོས་གྲོགས་ཆོས་གྲོགས་སུ་དེ་ཏོ་ཆོས་ཀྱི་སྐད་ཆ་དང་ཆོས་ཀྱི་བསམ་བློ་ཅི་ཡང་མེད་པ་བྱས། ཆོས་གྲོགས་སུ་དེ་ཟ་ཁང་ནང་ལ་འགྲོ་རོགས་འདྲ་དང་། ཡུལ་སྐོར་སྤྲོ་འཆམ་ལ་འགྲོ་རོགས་སུ་ཞིག་མ་གཏོགས་ཅིག་ གཞན་དག་ག་གེ་མེད་པའི་བཟོ་ཆགས་སོང་། དེའི་བྱིན་རླབས་ཅི་ཡང་ཡོད་མ་རེད། མ་ཎི་ཚོགས་པ་དེ་འདྲ་ཡོད་རེད། སྒྲོལ་མ་ཚོགས་པ་ཡོད་རེད། ཆང་འཐུང་ཚོགས་པ་ཡང་འདུག་ག། ཚོགས་པ་སྣ་མིན་སྣ་ཚོགས་འདུག་ག། ཨ་ནི་ཤོ་ཚོགས་པ་བྱས། མ་ཅང་ཚོགས་པ་བྱས། སྟག་གཟིག་ཚོགས་པ་བྱས། ཚོགས་པ་སྣ་མིན་སྣ་ཚོགས་ཡོང་ཆོག་གི་རེད་པ། དང་པོ་དེ་ཨ་ལས་ཨབ་སང་སུ་ཞིག་བྱས་མ་ཎི་ཚོགས་པ་ནང་འཛུལ། གླེང་སློང་མེད་ནས་ཅིག་ཤིང་ཅིག་སྐྱོར་ནས། ད་ལས་ལྟོ་སོ་དེ་ཟེར་ནས་ལས་ཨོཾ་མ་ཎི་པདྨེ་ཧཱུྃ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཅིག་སྐྱོར་ནས། ད་ལས་ཏོག་ཙམ་ངལ་གསོ་རྒྱབ་དེ་ཟེར་ནས་ལས་མ་རྒྱབ་ཞེས་སྐྱོར། གང་ཚོགས་ཅིག་ནས་ཉི་མ་ལྔ་དྲུག་དྲུག་བདུན་ཟླ་བ་གཅིག་གཉིས་ཕྱིན་དེ་ལས་དུས་དང་སེམས་ནང་གི་དད་པ་དང་དག་སྣང་དེ་གི་ཆ་ཚང་བརླག། དེ་གི་ཡོང་ཡག་ཡོང་གི་ཡོད་པ་བྱས། ག་དུས་ཡིན་ནའི་ལས་ཁྲིག་ཁྲིག་ལ་འཇོག་ཉེན་བྱས། སེམས་ནང་ལ་ག་གེ་ཅིག་མེད་པ་བྱས། དེའི་བྱིན་རླབས་ཡོང་མ་རེད་ད། ཆོས་ག་ཚད་བྱས་པ་དེ་ཚིག་གི་ཆོས་ལ་དགའ་རུ་དགའ་རུ་དགའ་རུ་ད་ཆོས་བྱེད་སྙིང་བྲོད་བྲོད་བྲོད། ཆོས་ཀྱི་ཅིག་བྲོ་བ་དེ་ཅིག་ཁ་ཆེ། དབྱིངས་དེ་ཤུགས་ཆེར་ཆེར་འགྲོ་ཡ་འདུག་འདུག་ན་སངས་རྒྱས་ཀྱི་བྱིན་རླབས་ཡོད་རེད། ད་དེ་ང་ཚོས་ཐིག་རྒྱག་དགོས་མ་རེད། ཡིག་ཚད་བཏང་དགོས་མ་རེད། སོ་སོའི་བསམ་ན་སོ་སོས་ལྟོས་དང་ཧ་གོ་གི་རེད། སོ་སོ་དེ་འདྲས་ཡོང་གི་འདུག་ན་ནི་སངས་རྒྱས་ཀྱི་བྱིན་རླབས་རག་བསྡད་ཡོད་རེད། སོ་སོ་དེ་འདྲས་ཡོང་གི་མི་འདུག་ན་ནི་ཨ་ནི། མ་ཎི་རིལ་བུ་ཙ་རེ་གང་གཟིམ་ཆུང་ནང་ཉར་སྡོད་ནས་ལས་སངས་རྒྱས་ཀྱི་བྱིན་རླབས་ཡོད་མ་རེད་ཁྱོད་ར། འོ་དེ་གཅིག་ད། དེ་སངས་རྒྱས་ཀྱི་བྱིན་རླབས་བྱས། ད་འདི་འདུག་མི་འདུག་སོ་སོས་བརྟག་དཔྱད་བྱེད་ཤོག་ཨ། ད་ང་ཚོ་ཆོས་ཀྱི་བྱིན་རླབས་ཟེར་ཡག་ཤོར་བ། ཆོས་ཀྱི་བྱིན་རླབས་ཟེར་ཡག་འདི། ཆོས་ག་ཚད་བྱས་པ་དེ་གཅིག་གི་སེམས་པ་བཟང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 ་འགྲོ་མཁན་ཞིག་དགོས་རེད། ཁ་ཤས་ཁྱད་མཚར་ཞེ་པོ་ཅིག་ཡོད་ད། སྤུ་གུ་དེ་འདྲའི་ཁ་ཅིག་གིས་དེ་འདྲ་ཟེར་མཁན་ཡོང་། ངའི་ཨ་མ་ལགས་ཆོས་མ་བྱས་གོང་ལ་ཡག་པོ་བྱུང་ནས་ཆོས་བྱས་ནས་བྱས། ཨ་མ་ལགས་ཁ་ཡང་མང་རུ་ཕྱིན། ཟས་རྒྱགས་རུ་ཕྱིན། ད་དེ་ཤ་ཙ་ནི་པའི་རྒྱག་རེས་ད་གྲ་མ་འདྲ་རྒྱབ་ཅིག་ཨ་མ་ད་གང་ཞིག་དེ་གང་ད། ཨ་མ་ལགས་ཆོས་བྱེད་སྟངས་དེ་དཔེ་དེ་ནོར་དུ་ཡོད་པ་འདྲ་བཤད་བྱས། དེ་འདྲའི་ཟེར་དེ་ཉིད་ང་ཚོ་གཞོན་པ་དེ་འདྲ་ཡོང་བསྡད་ཀྱི་འདུག་ག། དེ་དངོས་གནས་རེད། ང་ཚོ་ཆོས་བྱས་པའི་ནང་ལ་གཟབ་གཟབ་བྱེད་མ་ཐུབ་བཞིན། ཨ་ནི་གཅིག་ཆོས་ཞེ་པོ་ཅིག་བྱས་ཤོག་བསམ་བསམ་ཅིག་སེམས་ནང་ལ་དྲན། ཞོགས་པ་ཡར་ལངས་མ་ཐག་ལམ་སང་ཡོན་ཆབ་ཕུལ། ཕྱག་འཚལ། མཎྜལ་བསགས། ཆུ་ཚོད་24ཆ་ཚང་ལ་ཆོས་བྱས་དུས་ཉིན་སོར་ཅིག་དྲན། མིག་གི་མདུན་ལ་བལྟས་དུས་དུས་ཞེ་པོ་ཅིག་བྱེད་ཉིན་སོར་ཅིག་དྲན། ཡིན་ནའི་དངོས་གནས་དཔེ་སེམས་ཀྱི་ནང་ལ་ཐེབས་ནས་ཅིག་ད། སེམས་ཀྱི་ནང་ལ་ནུས་པ་ཐོན་ངེས་ཤེས་པ་ཅིག་ཅི་ཡང་མ་བྱུང་བ་བྱས། སེམས་ཀྱི་ནང་ལ་བསྒྱུར་བཅོས་ཐེབས་ངེས་ཤེས་པ་ད་དེ་འདྲ་གི། སྔོན་མ་ཁ་མང་པོ་ཡིན་ན་ཁ་མང་ཉུང་ངུ་ཕྱིན་འདུག་གས། སྔོན་མ་ཟས་རགས་པོ་བྱུང་ན་ད་ཅིག་ཏོག་ཙམ་ལྷོབ་ཤིག་ཤིག་རེ་ཅིག་ཆགས་འདུག་གས། སྔོན་མ་རླུང་ཚ་པོ་ཞེ་པོ་ཅིག་ཡོད་ན་ད་ཏོག་ཙམ་ཁོག་པ་ཆེར་ཕྱིན་འདུག་གས། ག་འདྲས་ཆགས་འདུག་དེ་འདྲའི་འགྱུར་བ་རྒྱུན་ནས་ཕྱིན་བསྡད་ཡོད་མ་རེད། བྱས་ཤོག་བསམ་བསམ་ཅིག་ཅིག་དྲན། དེ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་ཤོག་མ་གཏོགས་ཅིག་གིས་ང་ཚོ་ནང་ཨ་མ་ལགས་ཚོ་དང་པཱ་ལགས་ཚོ་ལ་དེ་ཡོང་མདོག་ཁ་པོ་ལ། ལྷག་པར་དུ་རི་ཁྲོད་ལུང་པ་ལ་འཛུལ་སྡོད་མཁན་གྱི་ཅིག་ཁུག་ཁུག་ཀྱོག་ཀྱོག་ལ་འཛུལ་སྡོད་མཁན་དེ་ཤུགས་ཆེན་པོ་ཡོང་གི་རེད་ད། རྟག་པར་ཞིག་ཅིག་བསགས་སྡོད་དུས་ད་ཤུགས་བྱས་ཤོག་བསམ་བསམ་ཞིག་དྲན། དེ་བསགས་སྡོད་དུས་དངོས་གནས་ཕ་གིའི་ཅིག་སེམས་ལ་ཐེབས་ངེས་ཤེས་པ་ཅིག་དང་སེམས་ལ་བསྒྱུར་བཅོས་ཐེབས་ངེས་ཤེས་པ་ཅིག་རྩ་བ་ཉིད་ནས་མ་བྱུང་བ་བྱས། སེམས་ནང་ལ་ཞེ་པོ་བྱས་ཤོག་བསམ་བསམ་ཅིག་ནི་དྲན། ཨ་ནི་མིས་བལྟས་དུས་ད་སྡུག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 ་འགྲོ་གི་ཡོད་རེད། ཆོས་རྒྱུན་ནས་མེད་པའི་ཆ། དེའི་ཆོས་ཀྱི་ནོར་འཁྱོག་མ་རེད། ཆོས་བྱེད་སྟངས་ནོར། བྱེད་སྟངས་ཏག་ཏག་ཉིད་ནས་རྩ་བ་ཉིད་ནས་མ་བསྡད་པ་རེད། ད་ང་ཚོ་ཨེ་འདྲས་ཅིག་དགོས་ད། ཆོས་ཇི་ཙམ་བྱེད་པ་དེ་ཙམ་གྱིས་ཉམ་ཆུང་ཆུང་སེམས་པ་བཟང་བཟང་བཟང་ཁ་ཉུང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 ་འགྲོ་མཁན་བྱུང་ན་ད་ཆོས་ཀྱི་བྱིན་རླབས་ཞུགས་བསྡད་ཡོད་རེད། དཔེར་ན་ང་ཚོ་ཆོས་བྱེད་མཁན་ཚོ་སོ་སོ་སོ་ཡིག་ཚད་གཏོང་ད། ང་ཚོ་དེ་ཆོས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། སྣང་རྫོང་གི་ཁྱེད་རང་ཆོས་བྱེད་སྟངས་འགྲིག་འདུག་འགྲིག་མི་འདུག་ཡིག་ཚད་གཏོང་གི་མ་རེད་ད། ད་ང་ཚོ་སོ་སོས་སོ་ཡིག་ཚད་གཏོང་ད། ད་ཉིན་ང་ཆོས་བྱས་པ་རེད། སེམས་པ་བཟང་ལོས་དེ་ག་གེ་ཙི་ཞིག་ཏོ། ངའི་ཁ་དེ་སྡོད་མ་ཚུགས་པ་ཞིག་གནས་ཚུལ་ག་ཚད་ཙི་ཞིག་བཟོས་སོ། ད་ད་ལོ་ངས་ག་ཚད་ཙི་ཞིག་ཆགས་སོ། ད་ལོ་ངས་ཆོས་ཟིན་ཟླ་བ་འདི་ནང་ལ་ག་ཚད་ཅིག་བདུན་ཕྲག་འདི་ནང་ལ་ག་ཚད་ཅིག་ཐ་ན་དེ་རིང་ངས་ག་ཚད་ཅིག་བྱས་སོ། སོ་སོས་ཡིག་ཚད་བཏང་དགོས་རེད། ཆོས་ཇི་ཙམ་ཆོས་བྱས་པ་དེ་ཙམ་གྱིས་སེམས་པ་བཟང་བཟང་རེད། མི་ལ་ཉམ་ཆུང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 ་རེད། ང་རྒྱལ་སྤོབས་པ་དེ་མར་གཞོམ་འགྲོ་ཡི་འདུག་ན་འོ་ད་དེ་ཆོས་ཀྱི་བྱིན་རླབས་ཡོད་རེད། ག་ཚད་ཆོས་བྱས་པ་དེ་ཙམ་གྱིས་ཁ་མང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 ་ཕྱིན། ང་རྒྱལ་ཚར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 ་ཕྱིན། ཨ་ནི་མི་ལ་བསམ་ནག་སྐྱེ་ཡ་དེ་གོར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 ་ཕྱིན་མེད་ན་འོ་དེ་ཆོས་ཀྱི་བྱིན་རླབས་ཡོད་མ་རེད། ཆོས་ཀྱི་བྱིན་རླབས་ཞུགས་དང་མ་ཞུགས་དེ་ཆོས་བྱས་པའི་སྟོབས་ཀྱིས་སེམས་པ་བཟང་ཕྱོགས་ལ་ཚུར་ཁ་བསྒྱུར་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་འོ་འདི་ལྟ་ཡ་དེར་ལྟ། ད་དེ་ང་ཚོ་སོ་སོས་ལྟོས་ཤོག་ཨ། ད་ང་ཚོ་ཆོས་ཟེར་དེ་འདྲ་རེད། སོ་སོའི་ཡིག་ཚད་སོ་སོས་དང་སོ་སོའི་དགེ་རྒན་སོ་སོས་མཐོང་རྒྱུ་རེད། ང་ཚོ་ཁྲིམས་ལ་གཉིས་འདུག་ཨ། མི་ཡིས་བཟོས་ཤིང་འཇོག་གི་ཁྲིམས་གཅིག་དང་དངོས་པོའི་གནས་ཚུལ་གྱི་ཁྲིམས་ཟེར་གཅིག་བྱེད་ཀྱི་གཉིས་འདུག་ཨ། དཔེར་ན་དབྱར་ཁ་རྩྭ་སྔོན་པོ་ཆགས་ཀྱི་ཡོད་རེད། ལྕང་མ་དང་བཅས་པ་གང་སྔོན་པོ་ཆགས་ཀྱི་ཡོད་རེད། ང་ཚོས་མིས་ཁྲིམས་བཟོས་རྗེས་ད་ལོ་དབྱར་ཁ་སྔོན་པོ་ཆགས་མ་ཆོག་ཟེར་དེ་བཟོ་ཡ་ཡོད་མ་རེད། བཟོས་ནས་ལས་ཕིང་མ་རེད། དེ་སྔོན་པོ་ཆགས་ཡོང་གི་རེད་ནི། ཁོ་རང་སྔོན་པོ་ཆགས་ཡག་གི་རྒྱུ་རྐྱེན་དེ་གས་ཚང་བསྡད་ཡོད་ཙང་། དེ་དངོས་པོའི་གནས་ཚུལ་གྱི་ཁྲིམས་ཀྱི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ། ཁ་ནས་ད་ལབ་ཆོག་གི། རྣ་བས་སྣ་ཚོགས་ལབ་ཆོག་གི་རེད། སྔོན་པོ་ཆགས་མ་ཆོག་ད་ལོ་ལྕང་མ་སྐྱེ་མ་ཆོག་རྩྭ་སྐྱེ་མ་ཆོག་ལབ་ཆོག་གི་རེད། དེ་ལ་ཕན་ཡག་ཡོད་མ་རེད། སྐྱེ་གི་རེད། དེ་དངོས་པོའི་གནས་ཚུལ་གྱི་ཁྲིམས་ཟེར་བཞག་པ་རེད། ད་ང་ཚོ་དགོངས་པ་བཞེས་ཨ། ཉེན་རྟོག་པ་ལ་གཉིས་འདུག་གོ། ཕྱོགས་གཅིག་ནས་ཉེན་རྟོག་པ་ཟེར། གཅིག་ནས་ང་ཚོ་ད་པུ་ལི་སུ། པུ་ལི་སུ་ལ་གཉིས་ཡོད་རེད། པུ་ལི་སུ་གཅིག་ག་རེ་ཟེར་འདུག་ཕྱི་ལོགས་འདི་ནས་མི་གཞན་དག་ཅིག་གིས་མི་གཞན་དག་ཞིག་བཀྲོངས་བསྡད་ཡོད་རེད། ཁོས་རྐུན་མ་རྐུ་གི་འདུག་གས། ཁོས་སྐྱག་རིགས་རྒྱག་གི་འདུག་གས། དེ་ཁག་པོ་ཡོད་རེད་ད། པུ་ལི་སུས་མདུན་དེ་རྐུན་མ་རྐུ་གི་མ་རེད། མདུན་དེ་སྐྱག་རིགས་རྒྱག་གི་མ་རེད་དེ། པུ་ལི་སུ་རྒྱབ་ལོགས་ཟ་སོང་རྐུ་ཡ་ཉེན་ཁ་ཆེན་པོ་རེད་པ་ད། མི་གཞན་དག་ཅིག་གིས་མི་གཞན་དག་ཅིག་བཀྲོངས་དགོས་པ་ཁུ་ཐུག་སླེབས་དུས་ད་རྩ་བ་ཉིད་ནས་བཀྲོངས་ཐུབ་ཀྱི་མ་རེད་ད། དཔེར་ན་ང་ཚོ་སྤུ་གུ་དང་གཅིག་པ་རེད། སྤུ་གུ་ཁོ་རའི་སེམས་ཀྱི་ནང་ནས་སློབ་སྦྱོང་ལ་རྩ་བ་ཉིད་ནས་དགའ་གི་མེད་ན་པ་ཕ་ཨ་མས་བཀྲོངས་བསྡད་པའི་ཕན་ཡག་ཅི་ཡོད་མ་རེད། པ་ཕ་ཨ་མ་རྒྱབ་ལོག་ཚར་ད་ཁོ་ལམ་སང་བསྟན་ཤིག་ཡག་པོ་ཚུར་ལེན་གི་རེད། དེ་ལེན་རྗེས་ལམ་སང་ཁ་ཕྱེ་གི་རེད། ད་དུང་མི་ནས་འགྲོ་ཏོག་འགྲོ་ཏོག་སོང་ལམ་སང་མ་བསད་བྱས་དེ་བཞག་རྗེས་བྲིས་སྡོད་ག་བྱེད་ཀྱི་རེད་པ། རྩ་བ་ཉིད་ནས་དཀྲུག་ཐུབ་མ། ཨ་ནི་པ་ཕ་ཨ་མ་ཡོད་ས་ལ་ཁོས་ཐོག་མ་འཐེན་གི་མ་རེད། རྒྱབ་ལོགས་ལ་ཐོག་མ་འཐེན་གི་རེད། པ་ཕ་ཨ་མ་ཡོད་ས་ལ་ཁོས་སྐྱག་རྫུན་བཤད་གི་མ་རེད། པ་ཕ་ཏོག་ཙམ་རྒྱབ་ལོགས་ཚར་དུས་ཁོས་ལམ་སང་སྐྱག་རྫུན་བཤད་གི་རེད། རྩ་བ་ཉིད་ནས་དཀྲུག་ཐུབ་ཡ་མ། ད་ཏིག་ཏིག་དཀྲུག་ཐུབ་ཀྱི་རེད། ཞེ་དྲག་དཀྲུག་ཐུབ་ཀྱི་མ་རེད། 100%་འགན་ལེན་རྩ་བ་ཉིད་ནས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་ཡང་ང་ཚོ་ཆོས་ཀྱི་ཁྲིམས་ཟེར་ཡ་དེ་ག་འདྲ་ཞིག་གི་ཐོག་ནས་འགྲོ་དགོས་ཟེར་དུས་སོ་སོས་སོ་སོ་དཀྲུག་ཡ་དེ་རེད་ད། སོ་སོའི་དགེ་རྒན་སོ་སོ་དང་སོ་སོའི་པུ་ལི་སི་སོ་སོས་མཐོང་རྒྱུ་རེད། སོ་སོའི་ཉེན་རྟོག་པ་སོ་སོས་མཐོང་རྒྱུ་རེད། ངས་སྐད་བཤད་སྟངས་ཀྱི་ཐོག་ལ་འགྲིག་གི་འདུག་གས། ལས་ཀ་བྱེད་སྟངས་ཀྱི་ཐོག་ལ་འགྲིག་གི་འདུག་གས། བསམ་བློ་བཏང་སྟངས་ཀྱི་ཐོག་ལ་འགྲིག་གི་འདུག་གས། ཆོས་དང་མཐུན་འདུག་ཆོས་དང་འགལ་འདུག་ཁ་སང་བླ་མས་གསུང་ཡག་དེ་དང་མཐུན་སོང་། ཁ་སང་བླ་མས་གསུང་ཡག་དེ་དང་འགལ་སོང་། དེ་རིང་བླ་མས་གསུང་ཡག་དེ་དང་མཐུན་སོང་། དེ་རིང་བླ་མས་གསུང་ཡག་དེ་དང་འགལ་སོང་། ག་རེ་བྱས་སོང་། ད་སོ་སོའི་ཉེན་རྟོག་པ་སོ་སོས་མཐོང་ཡག་དེ་རེད། དེ་ཡག་པོ་ཞེ་པོ་ཅིག་ཡོད་རེད། པ་ཕ་ཨ་མ་མདུན་ལ་ཡོད་ནའི་ཁོས་རིག་པ་སྒྲིམ་གི་རེད། མདུན་ལ་མེད་ནའི་ཁོས་རིག་པ་སྒྲིམ་གི་རེད། ད་དེ་དངོས་གནས་དཀྲུག་ཐུབ་ཀྱི་རེད། དེ་འདྲས་བྱུང་རོགས་བྱས་ན། དཔེ་ལུང་ཁུག་ཞེ་པོ་ཅིག་ནང་སླེབས་དུས་ནས་ཁོས་དཀྲུག་ཐུབ་ཀྱི་རེད། མི་གཞན་དག་ཅིག་གིས་མི་གཞན་དག་ཅིག་དཀྲུག་གི་སོང་། ལུང་ཁུག་ནང་སླེབས་ཚར་སོང་། ཁོས་སྐད་རྒྱག་གི་རེད། འདྲ་མ་ནི་གང་ག་ཅིག་བེད་སྤྱོད་གཏོང་གི་རེད། རྒྱག་གི་རེད། རྒྱག་གི་རེད། གང་ག་ཅིག་རེད། དེ་དཀྲུག་ཐུབ་ཡག་ཁོ་བསྡད་ཤོག་མ་ཕན་ཐོགས་མ། ད་ང་ཚོ་སོ་སོའི་ཉེན་རྟོག་པ་སོ་སོས་མཐོང་ཡག་དེ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད་ད། ཆོས་བྱས་སོ་སོ་བ་ད་དེ་ཤེས་རྒྱུ་རེད། སོ་སོའི་སྐྱོན་ཆ་དེ་སོ་སོས་རྩད་ཞིབ་ལ་བྱས། ངའི་ངོས་ནས་མ་དག་པ་ག་རེ་འདུག་ཞན་ཆ་ག་རེ་འདུག་ཐོས་བསྡད་པ་རེ་ཅིག་ག་རེ་འདུག་ཆད་བསྡད་པ་རེ་ཅིག་ག་རེ་འདུག་དེ་བྱས་ཡིན་རྩད་གཅོད་བཏང་། རྩད་གཅོད་བཏང་ཚར་ནས་ད་སོ་སོས་རིག་པ་སྒྲིམ་འདུག་མི་འདུག་བལྟས། ཨ་ནི་ཡང་ང་ཚོ་སྤྱི་ཚོགས་སྒང་ཡིག་ཚད་གཏོང་མཁན་རེ་ཤེས་ནས་རྒན་ལགས་ཅིག་ཞིབ་ཚགས་དེ་ནས་གདན་འདྲེན་ཞུས་རྗེས་ཡིག་ཚད་གཏོང་མ་དགོས་བྱས། ཨ་ནི་སོ་སོ་ཡིག་ཚད་སོ་སོས་གཏོང་ད། ད་འདུག་སེ་བྱས་ནས་ཆོས་ཀྱི་ཅིག་བྱིན་རླབས་རེ་ཅིག་ཞུགས་བྱས། ཆོས་ཇི་ཙམ་བཤད་པ་དེ་ཚོད་ཀྱི་ཆོས་ཕ་གི་ཡར་ཕྱིན་བྱས་ལམ་ཁ་ལ་ཕྱིན་བྱས། ཨ་ནི་ཉམ་ཆུང་རུ་ཕྱིན། ཁ་ཉུང་རུ་ཕྱིན། སེམས་པ་བཟང་རུ་ཕྱིན། ཡག་པོ་ཆགས་ཀྱི་འདུག་ན། ཆོས་ལམ་ལ་འགྲོ་གི་ཡོད་པའི་རྟགས་རེད། ཆོས་ཀྱི་བྱིན་རླབས་ཞུགས་ཡོད་པའི་རྟགས་རེད། ཆོས་ག་ཚད་བྱས་པ་དེ་ཚོད་ཀྱི་ཨ་ནི་སེམས་པ་སྡུག་སྡུག་སྡུག་ཕྱིན། ཁ་མང་མང་ཕྱིན། ཟས་རག་རག་ཕྱིན། ཨ་ནི་ཟ་མ་ནུས་འཐུང་མ་ནུས། སྤུ་གུ་ལ་བལྟས་མ་ནུས། རོགས་པ་ལ་བལྟས་མ་ནུས། སྡུག་ཅག་ཞེ་པོ་ཆགས་སོང་། ཆོས་དེ་ལམ་ལ་བཅད་འགྲོ་གི་མེད་པའི་རྟགས་དེ་གསལ་པོ་ཆགས་འགྲོ་གི་ཡོད། ཆོས་ཡོང་གི་མེད་པའི་རྟགས་རེད། འོ་ད་དེ་ཆོས་ཀྱི་བྱིན་རླབས་ཟེར་དེ་འོ་དེ་ཡིན་ད། སེམས་པ་བཟང་བཟང་འགྲོ་གི་འདུག་གི་ལྟ་རོགས་ཨ། དེ་ཡིག་ཚད་བཏང་དེ་ང་ཚོ་དེ་ཡིན་ད། ཆོས་ཀྱི་བྱིན་རླབས་ཟེར་དུས་ད་ཡིན་གཅིག་མིན་གཅིག་གི་ཅིག་པུ་ཏི་མང་པོ་ཅིག་གི་སྟེང་ནས་མ། ཅིག་ལག་པ་ཞིག་འཐམས་བྱས་དེའི་ལས་ལ་ཕྲེང་ངར་དེ་ཅིག་བྱུག་བྱུག་རེ་ཞིག་བཏང་བྱས། བེ་བེ་རེ་ཞིག་བཏང་དུས་ཨ་དེ་ལ་ཡ། ཆོས་ཀྱི་བྱིན་རླབས་ཟེར་གི་ཟེར་གི་མ་རེད་ད། དེ་གཅིག་རེད། ད་དེ་ནས་ང་ཚོ་དགེ་འདུན་གྱི་བྱིན་རླབས་ཟེར་ཡ་ཞོར་བ། དགེ་འདུན་ཟེར་ཡ་འདི་གཞན་དག་ག་གེ་ལ་ང་ཚོ་ངོས་འཛིན་བྱ་ཡ་ཡོད་མ་རེད། གྲྭ་པ་ནི་འདི་ག་རེད། ཞོགས་པས་བླ་མ་ལ་སྐྱབས་སུ་མཆི་བ། སངས་རྒྱས་ལ་སྐྱབས་སུ་མཆི་བ། ཆོས་ལ་སྐྱབས་སུ་མཆི་བ། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་ཅིག་རེད་བ། མིག་གཡས་བཙུམ་བཙུམ་ཟེར་ཅིག་སྐྱོ་བ་ཅིག་རེད། ང་ཉིན་གུང་དུ་གྲྭ་པ་དེ་ནས་ད་ཨ་འདྲས་མཐོང་གི་འདུག་ན་འབར་གོ་ཅིག་བྱས་མ་བྱས་ཟེར་ནས་ཡང་ཁྱད་མཚར་ཅིག་རེད། གཅིག་བྱེད་དུས་ནི་མིག་བཙུམ་བྱས་སྐྱིད་སྡུག་གང་གི་དེའི་སྤྲད་ཀྱི་དོན་དག་རེ་བྱས་སྐྱབས་སུ་མཆི་ད་བྱེད་ཀྱི་ཡིན་ཞེས་ལབ། གཅིག་བྱེད་དུས་ནི་ཡང་འབར་གོ་དང་འབར་གོ་ཟེར་ནས་ཡང་ཁ་ཡི་དང་། ད་ང་ཚོ་དེ་ཁྱད་མཚར་ཞིག་ཡོད་རེད། ཞོགས་པས་དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་ལབ་པའི་ཐལ་མོ་ཞིག་བཏགས་ཙང་མིག་ཆུ་དེ་འདྲ་ཞིག་བཏང་། ཉིན་གུང་དུ་དགེ་འདུན་དེ་འདྲའི་ཐུག་བྱས་གྲྭ་མ་འགྲིག་མ་འགྲིག་མཐོང་བ་མེད་ཁུ་དེ་འདྲ་ནི་འབར་གོ་དང་གཅིག་གྲྭ་མ་དང་གང་ག་ལབ། ཚོགས་ཐེངས་ཀྱི་རྐུབ་འཚིང་སྐྱོ་ད་དཔེ་གྲྭ་མ་དང་གང་ག་ལབ་བྱས། ད་དེ་ལབ་རྒྱུ་མ་རེད། ད་དེ་རྩ་བ་ཉིད་ནས་ལབ་རྒྱུ་མ་རེད། དགེ་འདུན་དགེ་འདུན་ཟེར་དེ་གཞན་དག་ག་གེ་ཅིག་མ་གྲྭ་པ་ནི་འདི་གས་རེད། རྐྱང་དུ་ཡང་གྲྭ་པ་ནི་ལ་ཁ་མ་གཏོང་མ་གཏོགས་ཅིག་གི་གྱོང་སོ་སོ་རག་གི་རེད། ཉེས་དམིགས་སོ་སོ་ཟ་གི་རེད། ཡང་གྲྭ་པ་ནི་གྲྭ་པ་ནས་གཟབ་གཟབ་བྱེད་དགོས་རེད། མང་ཚོགས་ང་ཚོ་གོང་ལ་ཡང་བཞག་བྱས། དུས་རྒྱུན་དུ་ནས་ང་ཚོའི་སྒོའི་རྒྱབ་ཀྱི་ཕྱགས་མ་ཡན་ཆད་ནས་བྱས་གང་ག་མང་ཚོགས་བཀའ་དྲིན་བརྟེན་ནས་བྱུང་དུས་ཡོད་རྐྱང་རྐྱང་ཆགས་བསྡད་ཡོད་རེད། ཏོག་ཙམ་ཅིག་མང་ཚོགས་ཀྱི་འཁྲིས་ནས་མར་སླེབས་དུས་སྤྱོད་ལམ་རེད། གང་ས་ཅི་ཐད་ཀྱི་ཐོག་ནས་ག་ཚོད་འུ་ཐུག་ནས་ལ་ལྟོ་དེ་ཉིད་དེ་ལ་ཡང་སྡུག་པོ་བྱེད་ཀྱི་ཡོད་མ་རེད་ད། ཨ་ལས་ང་ཚོ་ཁྱི་ཡིན་པ་ཆགས་ཟེར་ན་ལས་སོ་སོ་བདག་པོ་སོ་རྒྱག་ཉེན་མེད་པ། ང་ཚོ་ལྟོ་དེ་ཉིད་དེ་ག་ཚད་རེད་ག་ཚད་མ་རེད་ཟེར་ན་ལས་མང་ཚོགས་དེ་གས་རེད། བཀའ་དྲིན་ཆེ་ཤོས་ནང་གི་ཆེ་ཤོས་མང་ཚོགས་རེད། མང་ཚོགས་ལ་ང་ཚོས་མཐོང་ཆུང་འདྲ་བཤད། བརྙས་བཅོས་འདྲ་བཏང་། ཁོང་ཚོའི་ལག་པ་ནས་དཔེ་ལེན་ཤག་ཤག་ཁོང་ཚོའི་ལག་པ་ནས་དཔེ་ཟ་ཤག་ཤག་འཐུང་ཤག་ཤག་དེ་འདྲའི་གི་སོ་བྱེད་ཀྱི་དེ་ནི་ང་ཚོ་ཏག་ཏག་རང་སྟེ། དེའི་གྲས་ཀྱི་འདི་ཤཱཀྱ་ཐུབ་པའི་སྲས་ཆགས་ཀྱི་ཡོད་མ་རེད་ད། ཤཱཀྱ་ཐུབ་པའི་རྗེས་འཇུག་ཆགས་ཀྱི་ཡོད་མ་རེད། དེའི་གྲས་ཀྱི་འདི་བདུད་དགའ་རབ་དབང་ཕྱུག་གི་རྗེས་འཇུག་ཆགས་ཀྱི་ཡོད་རེད། མང་ཚོགས་ལ་བཤུ་གཞོག་བཏང་མཁན་ཟེར་ཆོག་དངོས་གནས་ཆགས་བསྡད་ཡོད་རེད་ད། ང་ཚོ་གཟབ་གཟབ་བྱེད་དགོས་རེད། གྲྭ་བས་གྲྭ་བའི་རིག་པ་སྒྲིམ་རྒྱུ་བྱས། ཨ་ནི་རིག་པ་སྒྲིམ་རྒྱུ་བྱས། མི་ནག་གིས་ཡང་དེ་ཏོག་ཙམ་བདག་པོ་རྒྱབ་བྱས་ན་ཡག་པོ་འདུག་ཡང་དཔེ་དེ་ཚོད་མེད་ཁོ་ར། ང་འདི་ནས་ཡང་ལབ་ཀྱི་ཡོད་ཟེར་ཡིན་སོ་ཞེས་འདི་ལབ་ཀྱི་མ་བསྡད་བྱས། ཏོག་ཙམ་རིག་པ་སྒྲིམ་དང་ཡག་པོ་འདུག་དེ་ང་ཚོ་ཨ་ལས་ང་ཚོ་དགོངས་པ་བཞེས་ཡང་ག་ཚད་མ་རེད་ག་ཚད་མ་རེད་ཟེར་ན་ལས་ཁོ་རང་ཚོའི་རྒྱུད་ལ་སྡོམ་པ་བྱེད་ཡོད་ད། ང་ཚོ་ད་ལྟ་ག་གེ་ཅིག་གསུང་ཐུབ་ཀྱི་མེད་པ། ཨ་ལས་གཞན་དག་ག་ཚད་མ་རེད་ག་ཚད་མ་རེད་ཟེར་ན་ལས་མི་ཚེ་གཅིག་ལ་ཡང་སོ་སོའི་ལུས་པོ་དེ་གཙང་མ་བྱས་བསྡད་བྱས་སྡོམ་པ་སྲུང་བྱས་ག་གེ་ཅིག་བྱེད་ཀྱི་ཡོད། ད་ང་ཚོ་ཨ་ལས་གཞན་དག་ཕར་བཞག་ནས་དེ་འདྲའི་གཙང་མ་བྱས་སྡོད་ཐུབ་ཀྱི་མ། ལུས་འབྲེལ་བྱེད་ཀྱི་བསྡད་ཀྱི་ཡོད་རེད། ལུས་འབྲེལ་བྱེད་ཀྱི་བསྡད་པ་ཙམ་དུ་མ་ཟད་པར་སོ་སོའི་བཟའ་ཟླ་ཕར་དེ་བཞག་བྱས་ཡང་གཞན་དག་ཅིག་ལུས་འབྲེལ་བྱེད་ཀྱི་བསྡད་ཀྱི་ཡོད་རེད། ཏོག་ཙམ་ཡང་བསམ་བློ་གཏོང་ལ། ང་ཚོས་མ་འཇོན་པ་མང་པོ་ཞིག་གྲྭ་པ་ནི་འཇོན་བྱས་སྡུག་རུས་རྒྱབ་བྱས་པས་རིག་པ་སྒྲིམ་བྱས་བསྡད་ཤོར་ད། རིག་པ་སོར་མོ་ར་ཞིག་སྒྲིམ་བྱས་བསྡད་ཤོར་རེད། ཞེ་པོ་ལབ་ཀྱི་བསྡད་ན་ཡང་དེ་དེ་ཡིན། ཡང་སོ་སོ་མི་ཞེ་པོ་ཅིག་སྦྱོང་དུ་ཡོད་ན་དེ་གཅིག་ལབ་བཞག་ནས་ཁོ་འདྲ་བ་རེ་ཞིག་ཡིན་འགྲོ། སོ་སོ་མི་གི་འོག་མི་གི་བལྟས་ནས་ཡིག་གང་ཡི་གེ་རྙོག་ལ་མ་རྙོག་གི་གཅིག་ལབ་ཀྱི་ལྟོས་ཡ་དེ་ཆོ་ཞེ་པོ་ཡོད་མ་རེད། དེ་སོང་ཏོག་ཙམ་ཁ་ལ་བདག་པོ་རྒྱབ་ཡང་གྱོང་སོ་སོ་རག་གི་རེད། མི་ནག་ཚོས་གྲྭ་མང་ནི་ལ་ཡང་དད་པ་དག་སྣང་ཡག་པོ་བྱས་རྩ་བའི་རྩེ་ལ་ཡག་གི། ག་ཚད་མ་རེད་ག་ཚད་མ་རེད་ཡོན་ཏན་ག་ཚད་ཡོད་ན་མེད་ན་མི་ཤེས་ཏེ། ཁོ་རང་རྒྱུད་ལ་སྡོམ་པ་ཡོད་རེད་ཨ་བསམ་དེ་བསམ་བཏང་ཤག་ད་ག་འགྲིག་གི་རེད། ང་ཚོ་ད་ལྟ་སྡོམ་པ་ག་གེ་མེད་པ། དཔེར་ན་ང་འདྲ་པོ་ཅིག་ཆ་མཚོན་པ་ཆ་མཚོན་ལས། དགེ་སློང་རེད། དགེ་སློང་ཟེར་དུས་ག་ཚད་ཁས་ལེན་ཤོག་ཟེར་ན་253ཁས་ལེན་ཤོག་རེད། འདི་བྱེད་ཀྱི་མེད། ཕ་གི་བྱེད་ཀྱི་མེད། འདི་བྱེད་ཀྱི་མེད། ཕ་གི་བྱེད་ཀྱི་མེད་ཟེར་ནས་253ཁས་ལེན་ཤོག་རེད། དགེ་འདུན་གྱི་བྱིན་རླབས་ཟེར་ནས་ང་ཚོ་ཀ་རུ་ཀུ་རུ་ཡང་ནོར་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་ད། གྲྭ་པ་སྐད་གྲགས་ཡིན་རྒྱུ་རེད་ཅེས་དང་གྲྭ་པ་རྫིག་པོ་རེད་ཅེས་ཅིག་ན་བཟའ་རྫིག་པོ་མཆོད་དེ་འཇོག་ཨ་ནི་དོ་ཅིག་དགེ་ཕྲུག་གི་མང་པོ་རེད་ཅེས་དང་ཅིག་འཁོར་དུ་ཚོ་མང་པོ་རེད་ཅེས་ཡོད་དེ་འཇོག་སླེབས་སོང་ན་སྐྱབས་ཆེ་སང་སང་ཞིག་དྲན། ཨ་ནི་ཅིག་ན་བཟའ་སྐྱོ་པོ་རེད་ཅེས་དང་ཞལ་རས་མདོག་སྐྱོ་པོ་རེད་ཅེས་ཡོད་པ་ཡིན་ན་སྤྲང་པོ་ལས་ཅིག་བསམ་བསམ་སོང་རེད། དེ་ནས་བསམ་བློ་མ་གཏོང་མ་གཏོང་ཅིག་གིས་དེ་སྐྱེས་བུ་དམ་པ་ཟེར་དུས་གུ་ལོག་ཡར་ལ་བལྟ་ཡོད་མ་རེད་ད། རྩ་བ་ཉིད་ནས་བལྟ་ཡོད་མ་རེད། སྔོན་མ་ང་ཚོ་ག་རེ། རྗེ་བཙུན་མི་ལ་ལམ་ཁ་གི་གྱལ་རེ་ཅིག་ལ་ཡང་མར་གཟིམ་བྱས་བཞུགས་དུས་དུས་དུ། བུ་མོ་ལོ་ཆུང་ཆུང་དེ་འདྲའི་ཨམ་ཅོག་དེ་དུ་བ་ཏག་ཡང་མང་པོ་ཡོད་དེ་འདྲའི་ཁག་ཅིག་ཁོ་ཚོ་གསུམ་ཙམ་ཅིག་ལམ་ཁ་གྱལ་ནས་ཚུར་སླེབས་དུས་དུ་བ། བུ་མོ་གཅིག་གིས་རྗེ་བཙུན་མི་ལ་སྔོན་དང་པོ་མཐོང་བ་རེད། མཐོང་དུས་དུ་བ། བུ་མོ་འདིས་བུ་མོ་རོགས་པ་དེ་གཉིས་ལ་ལབ་འདུག་ག་ཁོ་རང་ཚོ་གུ་ལོག་ཡག་པོ་རེད་ཅིག་ཁོ་ཨམ་ཅོག་ལས་འདྲ་མ་རེད་ད། ད་ཅི་ད་སྙིང་རྗེ་ད་ལོ་ཆུང་ཆུང་སོང་ཙང་རེད། ཞེ་དྲག་ཁེ་གི་མ་རེད། ཆོས་ལ་དད་པ་མེད་པ་ཡང་མ་རེད། ཡང་ཆོས་ལ་དད་པ་ཡོད་རེད། ད་ལོ་ཆུང་དྲགས་པའི་རྐྱེན་གྱིས། ལོ་ཆུང་ཆུང་ཟེར་དེ་ཡང་ག་འདྲས་བྱས་ན་ལས་ཀྲོག་ཀྲོག་རེ་ཏིས་ཡོད་རེད། ཕོ་གསར་གྱི་སྐད་དེ་སྨྱོ་སྐད་ཡིན་ཟེར་དེ་འོ་ཐུག་སི་རེད། ལོ་ཆུང་དྲགས་ན་ག་འདྲས་བྱས་ན་ལས་དེ་རྙོག་དྲ་ཆེ་ཡོད་རེད། ལས་ཀ་བྱས་ནའི་འདྲ་ག་རེ་བྱས་ན་ལས་དེ་ཙག་ཙིག་ཏིས་ཡོད་རེད། དེ་ཁོ་རེ་ཤེས་ཀྱི་ཁུར་ཐུག་སི་རེད། ད་བུ་མོ་གཅིག་གིས་རྗེ་བཙུན་མི་ལ་མཇལ་འདུག་ག་མཇལ་འདུག་ད་འོ་ཙི་ད་དེ་ག་རེ་མི་རེད་འབུ་རེད་ཟེར་ནས། འདི་མཐོང་དུས་དུ་བུ་མོ་གཞན་དག་དེ་གཉིས་ཀྱིས་མཐོང་དུས་ཨ་མ་ད་དེ་གཅིག་དེ་ཨེ་འདྲས་ཀྱི་ལུས་ལ་དེ་ནམ་ཡང་མ་སྐྱེས་པའི་ཤོག་ཅིག་ཟེར་ནས་དེ་ནས་སྨོན་ལམ་བརྒྱབ་འདུག་ག་རྗེ་བཙུན་མི་ལ་ཡང་ཙོག་ཙོག་ཞིག་ཡང་བཞེངས་བྱས་རྗེ་བཙུན་མི་ལ་རྡོག་ར་དེ་ཟ་བོའི་བུ་སོར་ཤོར་ས། རྗེ་བཙུན་མི་ལ་ཡང་ཙོག་ཙོག་ཞིག་བཞེངས་བྱས་ཨ་ནི་གསུངས་འདུག་ག་སྙིང་རྗེ་ན་ཕ་ཆེ་ཚུ་ཆེ་རེད། ཡ་ང་ནི་ཕ་ང་ཚུ་ང་རེད་གསུངས་པ་རེད། ཁྱེད་རང་ཚོས་ང་ཚུར་སྙིང་རྗེ་གི་ཡོད་དེ་ངས་ཁྱེད་རང་ཚོ་ལ་ཕར་སྙིང་རྗེ་གི་ཡིན། ངའི་ལུས་པོ་ལ་ཡང་མ་སྐྱེ་རོགས་བྱས་ན་ཟེར་ནས་སྨོན་ལམ་རྒྱག་གི་མ་རེད། ངའི་ལུས་པོ་ལ་སྐྱེ་རོགས་བྱས་ན་ཟེར་སྨོན་ལམ་རྒྱབ་ན་ལས་སྐྱེ་གི་མ་རེད་ད། ངལ་གསོ་ཁྱེད་རང་ཚོ་ཆགས་གྲོགས་ཁུར་ཡོད་མ་རེད། བོད་གངས་ཅན་གྱི་ལྗོངས་ལ་ཡང་ཆོས་པ་ང་འདྲ་པ་ཅིག་གཅིག་ལས་ཡོད་མ་རེད། ཁྱེད་རང་ཚོ་དེ་འདྲས་ཅིག་ཡོང་ཤོག་ཟེར་ནས་སྨོན་ལམ་རྒྱག་གི་ནས་ཡོང་འགྲོ་ལས་ཡོད་མ་རེད་ཟེར་བྱས་སེམས་ཁྲལ་རྒྱག་གི་མ་རེད། ཨོང་ཀོ་ཟེར་ནས་དེ་འདྲས་གསུངས་པ་རེད་ད། ཇི་ལྟར་ང་ཚོས་བླ་མ་རྩ་ཆེན་པོ་འདྲ་མཇལ་བའི་སྐབས་དུ་ལ་ཨ་ལས་ལམ་སང་འདི་རྡོག་ལ་བཏེགས་ཏེ། བླ་མ་མོ་ཊ་ཁྲིད་མགྱོགས། མོ་ཊ་ཁྲིད་པ་ཙམ་དུ་མ་ཟད་པར་མོ་ཊའི་ལ་གོས་ཆེན་ཞིག་བཏགས་ག་ཨ་ནི་གཅིག་སྒོ་གོང་མགྱོགས་འདི་བཏང་མགྱོགས་ཟས་སུ་གང་མགྱོགས། སྐྱོང་མེད་བློ་སྙིང་སུ་ཆེ། བླ་མ་བླ་མ་ཟེར་ནས་ལས་ཇག་པའི་སོ་ཆེ། དེ་འདྲས་ཀྱི་ལས་བྱུང་ལམ་སང་ཅི་ལས་མྱངས་བྱས་དཔྲལ་ཀོག་གཏུག་པ་ནི་འོ་དེ་མི་ལ་ལྐུགས་པ་ས། ད་ང་ཚོས་ཕལ་ཆེར་གཏུག་ཡག་ཉན་གི་ཡོད་ད། དེ་ན་ང་ཚོ་ཏོག་ཙམ་མཁྱེན་པ་གནང་དགོས་ད། ད་དགེ་འདུན་གྱི་བྱིན་རླབས་ཟེར་དེ་དེ་ཡིན་ད། སྔོན་མ་ང་ཚོ་ཅིག་ཆོས་འཁོར་གྱི་ཚུལ་ཁ་ཕྱེ་ནས་མཆོད་མཇལ་འགྲོ་ཡག་ད། དགོན་པ་ཡང་བཞེངས་ཡག་ད་དེ་གས་གང་སྒོར་ཅིག་ཚུགས་བྱས། ཨ་ནི་བར་ལམ་ཉེ་ཆར་ལོ་30ལྷག་ཙམ་ཅིག་གྲྭ་པ་མིག་གིས་མཐོང་མཐོང་མེད་པར་ཆགས། ད་བར་ནས་སུ་དེ་མ་ལྷ་ཅིག་མིག་གིས་མཐོང་ཡག་མེད་པར་ཆགས། ད་རེས་དེ་མིག་གིས་ཅིག་མཐོང་ཡིན་པའི་ཁུ་ཐུག་ལས་དེ་ད་དད་པ་རེ་ཤུགས་ཅིག་སྐྱེས་ནས་སྨྲ་མི་ཤེས་པའི་དད་པ་ལྟ་བུ་ཞིག་སྐྱེས་ཡིན་ཅིག་ཨ་ཙི་གྲྭ་པ་ནི་ས་དེ་ཞིབ་ཅིག་རེད་ཤག་སང་། ད་དེ་ནས་གྲྭ་པ་མང་པོ་མཐོང་ཨ་ནི་མང་པོ་མཐོང་དུས་ཨ་ནི་གང་ཚང་ངོ་ཅི་ནས་དད་པ་དེ་མར་མར་ཆུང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 ་རུ་ཕྱིན་བྱས། གང་ཚང་ཅི་ནས་གྲྭ་པ་ཨ་ནི་མཐོང་ཡིན་པའི་ཁུ་ཐུག་ལས་ད་ཡིན་ན་ཅང་མ་ཟིན་བསམ་སར་ཞིག་དེ་འདྲའི་སུ་བྱས་ཨ་ནི་དགེ་འདུན་གྱི་བྱིན་རླབས་བཅས་མེད་པའི་རྟགས། དགེ་འདུན་གྱི་བྱིན་རླབས་ཟེར་ལབ་ཡོང་དུས་དང་གྲྭ་པ་ཨ་ནི་མཐོང་ཡོང་དུས་དང་ད་འདི་སངས་རྒྱས་ཀྱི་ན་བཟའ་མཆོད་མཁན་རེད། འདི་སྡོམ་པ་ཁས་བླངས་མཁན་གྱི་མི་རེད། འདི་ཆོས་བྱེད་མཁན་གྱི་མི་རེད་ཨ་ས་བྱས་བྱས་ཅིག་དད་པ་དེ་ཡར་ཇེ་ཆེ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 ་ལ་དགའ་སྣང་དེ་ཡར་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་ཡར་ཡོང་གི་འདུག་ན། དགེ་འདུན་ལ་བརྟེན་པའི་དད་པ་དེ་ཡོང་གི་ཡོད་རེད། དགེ་འདུན་གྱི་བྱིན་རླབས་དེ་ཡོད་རེད། དགེ་འདུན་གྱི་བྱིན་རླབས་ཟེར་དེ་འོ་དེ་འདིར་ད་དེ་ཡོང་གི་ཡོད་རེད། ད་ཡིན་ནའི་ང་ཚོ་མཁྱེན་པ་གནང་ཨ། གྲྭ་ཆས་གོན་ཕྱོགས་ཤིག་དང་ཨོ་ཏོ་བཟོ་ཕྱོགས་ཤིག་མཐོང་པ་ཙམ་གྱིས་ང་ཚོས་དད་པ་བྱེད་དགོས་རེད། གྲྭ་པ་རེད་དེ་རེད་དེ། ཕྱོགས་གཅིག་ཏུ་ང་ཚོས་བརྟག་དཔྱད་བྱེད་དགོས་རེད། ཡང་ང་ཚོ་བོད་མི་རིགས་འདི་གྲྭ་པ་ཨ་ནི་ལ་ཞེ་པོ་ཅིག་བརྩི་སྙིང་ཆགས་བསྡད་ཀྱི་ཡོད་ཙང་། ཡང་འདི་ཤག་པ་ཕས་གྲྭ་ཆས་གོན། བུས་གསོལ་མོ་དོན་བྱས་ཨོ་ཏོ་བཟོས་བྱས་ཡོང་མཁན་འདི་འདྲའི་ཕྱོགས་བསྡུ་ཡོད་རེད། ཕྱོགས་བསྡུ་ཡོད་རེད། མང་ཐག་ཆོད་ཁུར་ཡོད་རེད། དེ་སོང་ཨོ་ཏོ་བཟོས་ཚད་ལ་གང་ག་ཡང་ང་ཚོས་བརྟག་དཔྱད་བྱེད་དགོས་ད་འདི་གཅིག་དཀྲུག་དེ་གཉིས་འདི་དཀྲུག་དགོས་རེད་ཟེར་སོང་ང་། ང་ཚོ་ཁྱིམ་ཚང་ཞེ་པོ་ཅིག་རྫུན་མ་ཅིག་ལས་བྱས་ནས་བཅད་མ་དཀྲུག་ག་བཞག་ཅིག་རེད། སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་ཡག་པོ་ཞེ་པོ་ཅིག་ལས་སོང་ཨ་ནི་ང་ཚོ་ལས་པ་དཀྲུག་ག་བཞག་ད་འདི་ག་འདྲ་ཡིན་ན་བསམ་བྱས། ཡང་ང་ཚོས་དཀྲུག་ག་ཞིག་རེད་བ། དངོས་གནས་བྱས་ན་ཕར་ཕྱོགས་དེ་དཀྲུག་དགོས་རེད་བ་ད། ང་ཚོ་དེ་དཀྲུག་དགོས་རེད། ཨ་ནི་ཡང་ང་ཚོ་དད་པ་སྐྱེ་གི་འདུག་ན་ང་ཚོ་ཁྱིམ་ཚང་ནང་ལ་ཡོད་དུ་ཉོ་གི་རྒྱུ་ཅ་ལག་དེ་བྱས་པ་གང་ག་ཆ་ཚང་ཁོའི་ལག་པར་སྤྲད་དགོས་ཟེར་མཁན་ཡོད་མ་རེད། དད་པ་བྱས། ད་ཁོ་དད་པ་བྱས་པ་དང་མཉམ་དུ་ཀླད་པ་དེ་དཀྲུག་ཤིང་པོ་ཞིག་དགོས་རེད། དད་པ་དེ་རྨོངས་དད་ལ་མ་ཕྱིན་པ་བྱིན་ད། ང་ཚོ་རྨོངས་དད་རྩ་བ་ཉིད་ནས་ཤེས་ཀྱི་ཡོད་མ་རེད། ཆོས་དད་དང་རྨོངས་དད་ཟེར་དེ་དཔེ་དེ་ལོགས་ཀ་རེད་ད། ཆོས་དད་ངེས་པར་དུ་བྱེད་དགོས་རེད། རྨོངས་དད་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། རྨོངས་དད་ལ་ང་ཚོའི་ཆོས་ལུགས་ནང་ནས་ངོ་རྒོལ་བྱེད་ཀྱི་ཡོད་རེད། ང་ཚོའི་ཆོས་ལུགས་ནང་ནས་རྨོངས་དད་ལ་དགག་པ་རྒྱག་གི་ཡོད་རེད། རྨོངས་དད་མ་བྱེད་ཕྱིན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད། ང་ཚོས་རྨོངས་པའི་དད་པ། བརྟག་དཔྱད་བཅས་མ་བྱས་པར་དད་པ་བྱེད་ཀྱི་དེ་ནི་འོ་དེ་མི་ལ་རྨོངས་དད་ཟེར། ཆོས་དད་ཟེར་དེ་འདྲ་མ་རེད། ཆོས་དད་དེ་ངེས་པར་དུ་དགོས་རེད་ད། ཡང་ང་ཚོ་སྐད་ཆ་ནོར་བྱས་ཆོས་ནང་དཀར་པོར་བྱེད་ད་ཆོས་དད་ཤུགས་ཆེན་པོར་བྱེད་ན་ད་མི་དེ་རྨོངས་དད་ཅིག་ཡོད་རེད། རྨོངས་དད་ཅིག་ཡོད་རེད་ཟེར་བྱེད་ཀྱི་རེད་པ། དེ་རྨོངས་དད་མ་རེད། དེ་རྨོངས་དད་ཟེར་གྱི་ཡོད་མ་རེད། འོ་ད་དུ་ཟིན་ད་ད་ང་ཚོ་བྱིན་རླབས་གསུམ་པོ་དེ་གས་ངེས་སོང་ངས་དུ་ཨ། སངས་རྒྱས་ཀྱི་བྱིན་རླབས་ཟེར་དུས་དུ་ཨ། ཆོས་ཇི་ཙམ་བྱས་པ་དེ་ཙམ་གྱིས་ཆོས་ལ་ཕར་གར་གར་གར་འགྲོ་ཡར་ཅིག་ད། ཆོས་ཀྱི་ཡོན་ཏན་རེ་ཅིག་མཐོང་བྱས་དབྱིངས་རེ་ཅིག་ཇེ་ཆེ་ཇེ་ཆེ་ལ་ཕར་འགྲོ་ཡར་ཅིག་ཡོང་གི་འདུག་ན། སངས་རྒྱས་ཀྱི་བྱིན་རླབས་དེ་སེམས་ནང་ལ་འཇུག་བསྡད་པའི་རྟགས་རེད། ཆོས་ཀྱི་བྱིན་རླབས་ཟེར་དུས་དང་ཆོས་ཇི་ཙམ་བྱས་པ་དེ་ཙམ་གྱིས་ཉམ་ཆུང་ཆུང་ཆུང་ད་སེམས་པ་སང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 ་འགྲོ་ཡར་ཅིག་ཡོང་གི་འདུག་ན། ཆོས་ཀྱི་བྱིན་རླབས་སེམས་ནང་ལ་འཇུག་བསྡད་པའི་རྟགས་རེད། དེ་ནས་དགེ་འདུན་གྱི་བྱིན་རླབས་ཟེར་དུས་དུ་གྲྭ་པ་ནི་མཐོང་ཅིག་བླ་མ་རྩ་ཆེན་པོ་དེ་ལ་མཐོང་དེ་འདྲ་བྱས་མེད་ཁུ་ཐུག་ལ་ཡ། དད་པ་ཇེ་ཆེ་ཇེ་ཆེ་དང་དགའ་སྣང་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་འགྲོ་ཡ་ཅིག་ཡོང་གི་འདུག་ན། ཨ་ནི་དགེ་འདུན་གྱི་བྱིན་རླབས་ཞུགས་བསྡད་པའི་རྟགས་རེད། འོ་ད་འདི་གས་སོ་སོས་བརྟག་དཔྱད་བྱེད་རྒྱུ་རེད། དེ་འདྲ་ཡོང་གི་འདུག་ཡོང་གི་མི་འདུག་ད་སོ་སོས་ལྟ་ཡག་དེ་ཆགས་བསྡད་ཀྱི་ཡོད་ད། ད་གཙོ་བོ་སོ་སོས་ལྟ་རྒྱུ་དེ་རེད། འོ་འདུག་སེ་ཡིན་ད། འོ་ཐུགས་རྗེ་ཆེ། ད་ང་ཚོ་མཎྜལ་ཞིག་ཕུལ་ཤོག་ཨ། ཐུགས་རྗེ་ཆེ།